ལགས་སོ། ད་ང་ཚོ་འདུག་ཟིན་འདི་ད་ལྟ་དེ་ཡང་ཞོགས་ཀས་རྣམ་པ་ཚོའི་ནང་ལོགས་དང་ཕྱི་ལོགས་ཞུ་ལེན་དེ་ཞོགས་ཀས་སྔ་པོ་ཕེབས་མ་ཐུབ་མཁན་ཞིག་ཡོད་རེད། འོ་འདི་གཙོ་བོ་དེ་ཚོར་དམིགས་ནས་ཁོ་རང་ཚོར་དམིགས་ནས་ང་ཚོ་དེ་སྐྱབས་འགྲོ་སེམས་བསྐྱེད་དེ་ཆ་ཚང་ཞིག་མ་འདོན་གི་ཞོགས་ཀས་ཇུས་གཏོགས་གྲུབ་རེད་དེ། མཉམ་དུ་འདོན་མཁན་དང་འདོན་གནང་པའི་སྐབས་ལ་ནི་ད་དགོངས་པ་བཞེས་ཏེ་ཆུང་བ་མེད་གནང་རོགས་གནང་། སྐྱབས་ཡུལ་མ་ཚང་མེད་པའི་སྲས་དམ་པའི་ཁྱད་པར་དོན་སྟོན་པའི་ཐུབ་པ་མོ་སུ་སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད། ད་དེ་ག་ནང་བཞིན་ད་ང་ཚོ་ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་བྱས་ནས་འོ་དེ་ཡིན་གཅིག་མིན་གཅིག་གང་ལྟར་ཡིན་ང་རང་ཚོ་དེ་ག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ནི་རྒྱུ་གཉིས་ད་རྒྱུ་གཙོ་བོ་རུ་གཉིས་ཚོགས་དགོས་ཡོད་རེད། བསོད་ནམས་ཚོགས་ཡེ་ཤེས་ཚོགས་བྱས་ནས། ད་འདི་གཉིས་དེ་ནི་ཅིག་ཆ་འདབ་གཤོག་གཉིས་ལྡན་ཟེར་བ་ནང་བཞིན་བྱས་ནས་འདབ་གཤོག་གཡས་དེ་གལ་ཆེ་བ་གཡོན་དེ་ཁོང་གཉིས་གལ་ཆེ་ཟེར་མེད་པ་གཉིས་ཀ་ལོ་གལ་ཆེན་པོའི་ནང་བཞིན་བྱས་ནས་ཐབས་དང་ཤེས་རབ་གཉིས་ཟུང་འབྲེལ་ཞིག་དགོས་ཡོད་པ་ཡིན་ཙང་ཨ་ནི་ཅིག་རྒྱ་ཆེན་སྤྱོད་བརྒྱུད་བྱས་ནས་ཨ་ནི་རྒྱ་ཆེ་བ་ལམ་གྱི་རིམ་པ་རྒྱ་ཆེན་སྤྱོད་བརྒྱུད་བྱས་ནས་ད་འདི་གཙོ་བོ་དེ་རྒྱལ་བ་བྱམས་པ་མགོན་པོ་ནས་མར་བྱས་ནས་འོ་དེ་ང་ཚོ་ཅིག་མཁྱེན་དགོས་འདུག་རྒྱ་དེའི་ནང་ལ་གཙོ་བོ་བྱང་ཆུབ་སེམས། ཨ་ནི་ཕར་ཕྱིན་དྲུག་ཕར་ཕྱིན་དྲུག་ནང་ལོགས་ནས་ད་གང་ལྟར་ཡིན་ཐབས་ཀྱི་ཕྱོགས་དེ་ཆ་ཚང་ཅིག་བསྟན་གནང་གི་བྱས། དེ་ནས་ཨ་ནི་ཟབ་མོ་ལྟ་བརྒྱུད་བྱས་ནས་ཟབ་མོ་ལྟ་བའི་རྒྱུད་སྟོང་པ་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་ད་སྟོང་པ་ཉིད་ལྟ་བ་རང་བྱས། ད་དེ་བཞིན་སངས་རྒྱས་བཅོམ་ལྡན་འདས་མ་བཀའ་གནང་བ་དེ་བཀའ་བབས་ཨ་ནི་རྒྱལ་བ་རྗེ་བཙུན་འཇམ་པའི་དབྱངས་ལ་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་ནས་ཨ་ནི་མགོན་པོ་ཀླུ་སྒྲུབ། ད་སློབ་དཔོན་འཕགས་པ་ལྷ། ད་དེ་ནས་མར་བྱས་ནས་སློབ་དཔོན་ལེགས་ལྡན་འབྱེད། ཨ་ནི་སློབ་དཔོན་ཟླ་བ་གྲགས་པ། ད་དེ་ནས་མར་བྱས་ནས་ནི་མར་མཁན་ཆེན་ཞི་བ། ད་མཁན་ཆེན་བ་བུ་དེ་ག་ཚོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ། ཨ་ནི་མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བྱས་ནས་རབ་དང་རིམ་པ་བཞིན་མར་བརྒྱུད། ད་དེ་ནས་ངས་ཁ་སང་འོང་ཞུས་ནང་བཞིན་ནས་ད་ལྟ་དེ་ནཱ་ལེནྡྲ་ག་རེ་ཟེར། འདི་ཨིན་ཌོ་ནེ་ཤི་ཡ་གི་བླ་མ་བླ་མ་གསེར་གླིང་པ། ད་ང་ཚོ་ལྷག་པར་དུ་དྲིན་ཆེ་བ་འདི་འདྲ་ཞིག་རེད་དེ་ཡོད་རེད། ཨ་ནི་འདི་ག་ནང་དུ་རྒྱལ་པོའི་སྲས་བྱས། རྒྱལ་པོའི་སྲས་ཡིན་པ་ལ་དཔེ་སངས་རྒྱས་བསྟན་པ་ལ་བྱ་བ་ཆེན་པོ་མཛད་ནས་ཨ་ནི་ཅིག་བྱང་ཆུབ་སེམས་དཔའི་གི་གདམས་པ་དེ་དཔེ་གཙོ་བོ་འཛིན་སྐྱོང་སྤེལ་གསུམ་གནང་ནས། དེ་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཤྲཱི་མ་རྩིས་སྤྲོད་གནང་། ཇོ་བོ་རྗེ་དཔལ་ལྡན་ཤྲཱི་ཨ་ནི་རྒྱ་གར་ནས་བོད་ལ་ཡར་ཆིབས་བསྒྱུར་གནང་ནས་འོང་དུས་ད་ང་ཚོ་རེ་ད་ལྟ་དེ་སངས་རྒྱས་གཉིས་པ་ད་དངོས་གནས་རང་འཛམ་བུ་གླིང་འདི་ལ་ཉི་མ་ཤར་བ་ནང་བཞིན་སངས་རྒྱས་ད་དངོས་སུ་བཞུགས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲ་ཞིག་ང་རང་ཚོ་དུས་སུ་བརྒྱུད་ནས་ད་བླ་མ་བརྒྱུད་པར་བར་མ་ཆད་པ་ཞིག་བརྒྱུད་བསྡད་པ་དེ་གི་ཐོག་ནས་ཨ་ནི་ང་ཚོ་དེ་འདྲ་བྱུང་བསྡད་པ་ད་དེ་ཚང་མ་ག་ཚོད་ཐུབ་ཐུབ་ཀྱི་ད་ག་རེ་གསལ་བཏབ་ཕེབས་མེད་པ་རེ་བྱས་འདུག་ཞིག་གནང་། ད་དེ་ནས་སོ་སོའི་མཉམ་དུ་སོ་སོའི་དྲིན་ཆེན་ཕ་མ་གཉིས་སེམས་བསྐྱེད་ཡོད་བྱས་ནས་སོ་སོའི་དྲིན་ཆེན་ཕ་མ་གཉིས་བཟའ་ཚང་བུ་ཕྲུག་ནང་མི་བྱས་དེ་ག་ནས་སེམས་ཅན་གཅིག་ཀྱང་མ་ལུས་སེམས་ཅན་ཐམས་ཅད་སོ་སོའི་མཉམ་དུ་ལ་ཡོད་དགོངས་རོགས་བྱས། འོ་འདུག་བྱས། ད་འདུག་བྱས་ནས་ཨ་ནི་དགོས་པ་དེ་ང་རང་ཚོའི་རྒྱུད་ཀྱི་ད་ང་རང་ཚོ་ཚང་མ་ལོ་ལ་གང་ལྟར་ཡིན་ནི་འཇོན་མ་འཇོན་དང་ད་ལོ་རྒན་དང་གཞོན་དང་ཅིག་དེ་ལུང་པ་ག་རེ་ཡིན་མིན་དང་ཆོས་ལུགས་ག་རེ་ཡིན་མིན་ཁྱད་པར་མེད་པ་སེམས་ཅན་གཞན་ཕྱིན་ཆད་འདུལ་རྒྱུ་ལ་ནི་སངས་རྒྱས་ཁམས་བདེ་བར་གཤེགས་པ་སྙིང་པོ་སངས་རྒྱས་ཀྱི་རིགས་ཡོད་བསྡད་པ་ཞིག་དང་། འདི་སངས་རྒྱས་རིགས་དེ་ཡར་སད་པར་བྱེད་པ་ལ་སེམས་ཀྱི་སྐྱོན་དེ་ཕར་སད་སོང་ན་ཨ་ནི་སངས་རྒྱས་དེའི་སྒོ་ནས་སངས་རྒྱས་ནང་ལོགས་ལ་བཞུགས་ཡོད་རེད་ཟེར་གི། བྱང་ཆུབ་སུས་ཀྱང་བྱིན་མ་ཡིན། སུས་ཀྱང་ནི་བསྲུང་མ་ཡིན། རང་བྱུང་ཡོངས་རྫོགས་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད་གསུངས་པ་ནང་བཞིན་གྱི་ང་རང་ཚོ་མི་རེ་རེ་ལ་སངས་རྒྱས་ཐུབ་པའི་ནུས་པ་ཞིག་ད་དེར་མ་ཟད་ང་རང་ཚོས་འདུག་སེ་བལྟས་པ་ཡིན་ན་ད་མི་གཅིག་གཅིག་བལྟས་ཡོང་དུས་ཕར་ཕྱོགས་དེ་དཔེ་གཅིག་གིས་བ་ཐོ་ར་དཔལ་འབྱོར་ཡག་ག་ལ་ཨ་ནི་ཐོབ་གོ་ས་ཆེ་བ་ལ་ཨ་ནི་ལུས་ཐང་བདེ་བ་ལ་ཨ་ནི། ག་ཚོད་རེད། ཁྱིམ་ཚང་ཚང་མ་ལ་བས་ཁོང་འཆམ་མཐུན་དང་དེ་ཡག་ལ་ཅིག་ག་ཚོད་རེད། ཡིད་སྨོན་འདྲ་བོ་བྱེད་ཀྱི་ཡོད་རེད་དེ། ད་ཡང་ཕར་ཕྱོགས་ཡང་ཚུར་ཡིད་སྨོན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་པོ་ང་ཚོའི་དེ་རྙོག་དྲ་ལ་ཕ་གི་ཡག་ལ་སེམས་དེ་འདྲ་ཞིག་ད་དངོས་གནས་ཡིད་སྨོན་བྱེད་ས་ངོ་མ་དེ་སོ་སོའི་རྒྱུད་སངས་རྒྱས་རིགས་དེ་རེད། འོ་ད་མི་གིས་ག་རེ་ལབ་ནས་ལབ། ག་རེ་བྱས་ནས་མ་བྱས་ནས་མ་བྱས། སོ་སོའི་རྒྱུད་ཀྱི་སངས་རྒྱས་རིགས་དེ་སད་ནུས་པ་དེ་དེ་ག་ཚོད་ལས་འགན་སོ་སོའི་སྒང་ལ་ཡོད་རེད། འདི་སད་ཐུབ་ན་ནི་དགོས་དོན་ཆ་ཚང་འགྲུབ་འགྲོ་གི་ཡོད་རེད། འོ་འདི་ཐུགས་ལ་བཞག་པའི་ཐོག་ནས་ད་འདི་སད་པར་བྱེད་པ་ལས་སླ་པོ་ཡོད་མ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། རང་གི་སེམས་ནི་ཡོངས་སུ་འདུལ། དེ་མ་སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། རང་གི་སེམས་ནི་ཡོངས་སུ་འདུལ། ད་སེམས་འདུལ་ཟེར་གསུངས་པ་ལ་ད་མི་འདུལ་ཡོད་མ་རེད། སེམས་ཅན་འདུལ་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་མིན་པ་བྱས། སོ་སོའི་སེམས་རྒྱུད་དུ་ད་འདུལ་བ་དེ་ལ་སློབ་སྦྱོང་བྱེད་དགོས་ཡོད་རེད། སློབ་སྦྱོང་བྱས་སེམས་འདུལ་ཐབས་དེ་ཤེས་དགོས་ཡོད་རེད། འདུལ་ཐབས་ཤེས་ཚར་ནས་ག་ཚོད་ཐུབ་ཐུབ་ལག་ལེན་ལ་ཕར་སྐྱེལ་ཐུབ་ཡ་ཞིག་འོ་དེ་འདྲ་ཞིག་དགོངས་པ་བཞེས་ཀྱི་ཡོད་རེད། འོ་འདི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ད་ལྟ་དེ་ཅེས་སྐྱབས་འགྲོ་སེམས་མ་འདོན་པའི་བར་ཁྱེད་རང་གི་འདོན་པ་དབུ་བསྐུལ་གནང་གི་ཡོད་པ་བྱས་ན་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་ཡ་ ད་ཅིག་ག་ཚོད་རེད། གནས་མཆོག་གནས་རྩ་ཆེན་པོ་དེ་འདྲའི་ཅིག་གི་ཨ་ནི་ཅིག་ས་ལ་བསྡད་ནས་ད་གོ་སྐབས་ཟིན་བྱས། སེམས་ཅན་ཐམས་ཅད་ཁྱེད་རང་གིས་ཁོང་ཚོར་གོ་སྐབས་བྱིན། སངས་རྒྱས་གོ་འཕང་ཐོབ་པའི་གི་ལམ་ཁ་དེ་ག་ལ་ཁྲིད་ཡོད་དགོངས་ནས་དེ་འདྲ་མཉམ་དུ་འདོན་རོགས་གནང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པར། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན། ཤེས་ཉིད་ཀྱིས་ཉེར་ཞི་ཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི། ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡེ་ཝ་ཏ། ནི་རོ་དྷ། ཨེ་ཝཾ་བ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡེ་ཝ་ཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡེ་ཝ་ཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་དག་མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། འབྱུང་བ་ཆེན་པོ་དགྲ་ཡི་ནད། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས། ཆོས་ཉིད་བདེན་པ་བདེན་པས་གྲུབ་པར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། རང་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཆུང་ན་ལྟ་བ་མིན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མི་འདོར། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ད་ངས་ང་ཚོ་སློབ་ཚན་ངོ་ལ་མ་བྱས་གོང་དྲི་བ་ཁ་ཤས་ཤིག་འདུག། དྲི་བ་དེ་ཚོ་ངས་ཏོག་ཙམ་ཕུལ་གྱི་ཕུལ་ཞིང་ད་ལན་ཚུ་བྱས། དྲི་བ་དང་པོ་འདིར་བཞག། རྨི་ལམ་ནང་རྒྱུ་འབྲས་འཆལ་གསུང་ངམ་ས། རྒྱུ་འབྲས་ཆད། རྒྱུ་འབྲས་ཆད་ད་གསུང་ས། ད་རྨི་ལམ་ནང་ལོགས་ལ་རྒྱུ་འབྲས་དེ། ད་རྒྱུ་འབྲས་སྤྱིར་བཏང་བྱས་ན་མ་ད་ང་ཞིབ་ཚགས་གཅིག་མེད། ད་ཞིབ་དཔྱད་སོང་ན་ག་རེ་བྱས་ཡོང་དྲན་འདུག། མི་ཁ་ཤས་འཁྲུག་མི་ཡོང་བསམ་པ་ཞིག་འདུག། ད་འཁྲུག་ནི་འོས་མི་འགྲོ། ག་ནི་དེ་ཞིབ་ཚགས་བྱས་ཡང་ཁ་ཤས་ལོག་ཐུབ་པ་དེ་འདྲ་ཡོད། ལོག་ཐུབ་པ་སོགས་རེད། ལོག་ག་ཐུབ་པ་རེད་ལ། ཨ་ནི་དེ་ག་ནས་སློབ་སྦྱོང་དེ་གནང་ཚར་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཕན་གྱི་རེད་བ་ཡང་། ད་ཡང་དེ་དྲི་བ་སླེབས་སྲིད་ཀྱི་རེད་བ། ཨ་ནི་ཁོས་ཡང་གཉིད་ལམ་ལ་བབ་ཁ་ནས་རྒྱུ་འབྲས་གང་ཡོད་མ་རེད། གཉིད་སད་པའི་སྐབས་ལ་རྒྱུ་འབྲས་ཡོད་རེད་ཟེར་ནས་རྒྱུ་འབྲས་འཆོལ་བ་ཟེར། རྒྱུ་འབྲས་འཆོལ་བ་ཟེར། འའོ་ཆ་ལ་འཆོལ་ལ་འཆོལ། འཆོལ་བ་ཟེར་གྱི་རེད། འའོ་ཆ་ལ་ཆལ་འཆལ་བ་ཟེར་གྱི་རེད། ཨ་ནི་ཆད་པ་ཆ་ལ་ཆད་ད་ཟེར་གྱི་མ་རེད། ཆད་པ་མི་ཆོལ་འཆོལ་བ། འའོ་ཆ་ལ་འཆོལ། འཆོལ་བ་ཟེར་གོ་རིམ་འཁྲུག་པ་ཟེར་རེད་བ་ཞིག་དང་རེད་བ། ཉམས་པ་ཟེར་རོ། དེ་གོ་འཁྲུག་ཡོད་རེད། འཆོལ་བ་ཟེར་གོ་རིམ་འཆོལ་བ། གོ་རིམ་འཆོལ་བ་ཟེར་གོ་རིམ་འཁྲུག་པ། ད་ཡང་ཅིག་ཁ་ཚོད་སྤྱོད་པ་འཆལ་བ། སྤྱོད་པ་འཆོལ་བ་ཟེར་ན་སྤྱོད་པ་ཉམས་འགྲོ་བ། འཆོལ་བ་ཟེར་འཆོལ་བ་དང་འཆལ་བ་ཟེར་དུས་དོན་དག་གཅིག་པོ་གོ་འདུག་བ། འོ་དེ་འདྲ་ཅིག་རེད། ད་འདི་ད་ངས་ཞིབ་ཏུ་དཔྱད་པ་ཡིན་ན། ད་རྨི་ལམ་ཁོ་རང་ནང་འདུས་བྱས། རྨི་ལམ་དེ་འདུས་བྱས་རེད་མ་རེད། འདུས་བྱས་ཆོས་རེད་བ། རྨི་ལམ་འདུས་བྱས་རེད་མ་རེད། དངོས་པོ་ག་ད་མི་རྟག་པ་རེད་མ་རེད། མི་རྟག་པ་རེད་བ་ད། རྨི་ལམ་ཁོ་རང་ག་ད་རྨི་ལམ་འདི་ཤེས་པའི་གི་རང་མདངས་རེད་དེ་ཡོད། ད་རྨི་ལམ་གི་ཤེས་པའི་གི་ཆ་ཤས་ཤིག་རེད་ད། ག་ད་ཤེས་པའི་ཆ་ཤས་རེད་དེ་ཡོད་རེད་བ། ཤེས་པ་ཡིན་པ་ཙང་ཤེས་པ་དེ་འདུས་བྱས་ཡིན་དགོས་ཀྱི་རེད། མི་རྟག་པ་ཡིན་དགོས་ཀྱི་རེད། ད་མི་རྟག་པ་ཡིན་པ་ནི་མི་རྟག་པ་དེ་ཡིན་གཅིག་མིན་གཅིག་རྒྱུ་འབྲས་ཀྱི་རྗེས་སུ་འབྲང་དགོས་ཀྱི་རེད། མི་རྟག་པ་དེ། མི་རྟག་པ་དེ་རྒྱུ་འབྲས་རྗེས་སུ་འབྲང་དགོས་རེད། རྨི་ལམ་དེ་རྒྱུ་འབྲས་རྗེས་སུ་འབྲང་གི་འདུག་བ། ཁྱེད་རང་གིས་ཁ་སང་བར་དུ་རྨི་ལམ་ལ་རྒྱུ་འབྲས་ཡོད་མ་རེད་ཟེར་གྱི་འདུག་བ་ཟེར་རེད། ད་རྨི་ལམ་དང་རྨི་ལམ་གྱི་ནང་དོན་དབྱེ་བ་ཕྱེ་དགོས་རེད། རྨི་ལམ་དང་རྨི་ལམ་གྱི་ནང་དོན། རྨི་ལམ་ཁོ་རང་ལབ་པ་ཡིན་ན་འདུས་བྱས་ཆོས་རེད་བ། མི་རྟག་པ་རེད་བ། མི་རྟག་པ་ཡིན་པ་ཙང་ཁོ་བད་ཁོ་རང་ནས་དཔེར་ན་ང་རང་ཚོ་མི་གཅིག་བད་དུ་སྒོམ་ཡག་པོ་རྒྱབ་བྱས་བད་དུ་སྒོམ་གྱི་ཡིན། ལྷག་པར་དུ་ད་ལྟ་སྟོང་པ་ཉིད་གཙོ་བོ་སྒོམ་པ་ན་ཁྱད་པར་ག་རེ་ཡོད་ན་ག་རེ་ཟ་ག་རེ་ཅིག་ཡོང་གི་ན། སྟོང་པ་ཉིད་པའི་རྩ་དོན་སྒོམ་བསྡད་པས་ན་ཨ་ནི་གཉིད་ལམ་ནང་སྟོང་ཉིད་སྒོམ་པའི་གཉིད་ལམ་ཤུགས་ཆེན་པོ་བཏང་ཡ་དེ་འདྲ་ཡོང་ཆོག་རེད་བ་ད། བྱང་ཆུབ་སེམས་རྩ་དོན་ཤུགས་སྒོམ་བསྡད་མཁན་ཡིན་པ་ཡིན་ན་ཨ་ནི་གཉིད་ལམ་ནང་ལོགས་ལ་མི་གཞན་པ་ལ་བརྩེ་བ་བྱེད་པ་དང་སྙིང་རྗེ་བྱེད་པ་དང་འོ་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་བཀའ་ཞིག་གནང་སོང་། སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་བཀའ་ཞིག་གནང་སོང་། དེའི་ངོས་ནས་དཔེ་གང་ཅིག་སྐྱབས་མགོན་ཞེ་ས་མ་ཞུས་ནས་བད་ཁོ་རང་ད་གཟིམ་ལམ་ནང་ལ་ཡ་ཅིག་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཞེས་པ་དེ་འདྲའི་སེམས་བཏང་དགོས་གསུངས་འདུག་སྐྱབས་མགོན་དེ་འདྲ་ཞིག་བཀའ་ཞིག་གནང་སོང་། དེ་དུས་གཉིད་ལམ་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་བྱང་ཆུབ་སེམས་དཔའི་སྡོམ་པ་དངོས་ཐུག་གི་རེད་ཐུག་གི་མ་རེད་དེ་འདྲ་ཞིག་བཀའ་ཞིག་གནང་སོང་། སོང་དེ་ཇི་ལྟར་བསམ་མི་ཁྱབ་པ་རེད་བ། བད་ད་བད་རྟོགས་པའི་གི་བད་ཅིག་ཉམས་མྱོང་བད་ཚད་མཐའ་དག་བད་མཐོ་དག་ཤོས་སད་པའི་ཚུལ་སོང་། དེ་ནས་བྱང་ཆུབ་སེམས་དཔའི་མྱོང་བ་ཚད་མཐོ་ཤོས་བྱས་པ་ཡིན་ཙང་། གཟིམ་ལམ་ནང་ལ་ཡིན་པ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཞེས་དེ་འདྲ་སེམས་བཏང་གནང་གི་ཡོད་རེད་བ། ད་ཡང་ནི་གཞན་ལ་ཕན་པ་བྱས་དང་དེ་འདྲའི་རྨི་ལམ་གང་ལྟར་ཡིན་ཞིག་ཉི་མའི་གུང་ལ་བྱང་ཆུབ་སེམས་ཤུགས་ཆེན་པོ་སྒོམ་བྱས་ཚོར་ཏེ་སྐྱེ་འགོ་རུ་བཙུགས་པས་ན་ནི་གཉིད་ལམ་ནང་ལ་སེམས་མི་གཞན་པ་ལ་རོགས་པ་བྱེད་པ་རོགས་ཕན་པ་བྱེད་པ་རོགས་དང་དེ་འདྲའི་གཉིད་ལམ་བཏང་དགོས་ཀྱི་རེད་བ་ད། ད་ཏིང་ངེ་འཛིན་ཤུགས་ཆེན་པོ་སྒོམ་པ་ཡིན་ན་ཏིང་ངེ་འཛིན་སྒོམ་མེད་རོགས་དེ་བྱས་པས་ན་གཉིད་ལམ་ནང་ལོགས་ལ་ཡང་ཅིག་ག་ཚོད་རེད། གཉིད་ལམ་ནང་ལོགས་ལ་གཉིད་ལམ་གསལ་པོ་ཞུ་བཏང་ཡ་རོགས་དེ་འདྲ་གཉིད་ལམ་ང་རང་ཚོ་ནམ་རྒྱུན་མིག་མཐོང་པ་མ་ཡིན་མིག་མཐོང་པ་ལས་ཀྱི་གསལ་ལ་དོན་མཐོང་ཡ་དེ་འདྲ་གཉིད་ལམ་ནང་ལོགས་དེ་འདྲ་མཐོང་ཡ་ད་ནི་གཉིད་ལམ་ད་སྡིག་པ་དག་འགྲོ་དུས། སྡིག་པ་དག་འགྲོ་བའི་སྐབས་ལ་ཡང་གཉིད་ལམ་བད་ཁོ་རང་འདྲ་མ་འདྲ་ཡོང་དགོས་ས་རེད། དཔེ་ཆའི་ནང་ལ་ཡོད་རེད་ད། སྡིག་པ་དག་པའི་སྐབས་ལ་ཨ་ནི་འོ་མ་འཐུང་བའི་གཉིད་ལམ་བཏང་ཡ་རོགས་དེ་འདྲ་དང་ཨ་ནི་ཟས་ཡག་པོ་དེ་ཟ་བའི་གཉིད་ལམ་བཏང་ཡ་རོགས་དེ་ཡང་སྐྱུག་པོ་སྐྱུག་པའི་གཉིད་ལམ་བཏང་ཡ་རོགས་དང་དེ་འདྲ་ཡོད་རེད་གསུངས། ད་སྡིག་པ་དག་པའི་རྟགས་དེ་ལ། ད་ཡང་འགའ་ཤས་བད་ཁོ་རང་ནས་སྡིག་པ་ཤུགས་སེམས་ཀྱི་སྡིག་པ་དེ་དག་དུས་ཨ་ནི་ཅིག་གཉིད་ལམ་དང་གཉིད་ལམ་ནང་ས་ཆ་རུ་བཞིན་ས་ཆ་ཁམས་དྭངས་མ་གཙང་མ་མི་རུ་མཐོང་པ་ནི་མི་དུ་པའི་ཁམས་དྭངས་མ་དེ་འདྲའི་གཉིད་ལམ་དང་དེ་འདྲའི་སྡིག་པ་དག་འགྲོ་དུས། ད་འདི་ཚོ་བར་དུ་གཉིད་ལམ་གྱི་རྟགས་ཟེར་དེ་ཞུ་དགོས་ཟེར་བ། ད་ཁོ་ག་ད་ཡིན་གཅིག་འགུལ་སྐྱོད་ཅིག་བརྒྱབ་ནས་ཨ་ནི་ཆོས་ཉམས་ལེན་ཅིག་བྱས་ནས་ཨ་ནི་དེ་འདྲའི་གཉིད་ལམ་སྐྱོ་བ་དེ་ད་གལ་མེད་པ་ནམ་རྒྱུན་ཆ་ཆེན་རོ་བྱས་བྱས་ཨ་ནི་ཧོབ་ཏེ་གཉིད་ལམ་བཟང་པོ་བཏང་པ་དེ་འདྲས་དང་གཉིད་ལམ་ཡག་པོ་ཞིག་བཏང་། གཉིད་ལམ་སུ་ཅི་ཙམ་རྒྱལ་བ་རིན་པོ་ཆེ་གཉིད་ལམ་བཏང་སོང་ཟེར་མང་པོ་ཡོང་གི་འདུག་བ། བསོད་ནམས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གཉིད་ལམ་བཏང་པ་ཁོ་རང་བསོད་ནམས་ཆེན་པོ་རེད། ལས་དང་བག་ཆགས་དེ་འདྲའི་འབྲེལ་བ་ཡོད་ན་ངེས་ཡོད་རེད་མ་གཏོགས་དེ་འདྲ་མེད་ན་ག་པར་བཏང་གི་རེད། འོ་དེ་རེད། ད་དེ་རེད་བ་ནི་ཡང་ཅིག་ལ་མར་ནང་ཕེབས་པ་རེད། དེ་རེད་ད་ཅིག་ཡིན་པ་རེད་ཟེར་དེ་ཚོའི་ཁ་བསམ་ཡས་ཁྱོད་མ་ད་ང་ཚོ་ཐ་མལ་པ་རེད། ཐ་མལ་པ་ལ་གཉིད་འདྲ་མ་བཏང་གི་རེད་བ། ད་བླ་མ་མཇལ་བ་རེད་དེ་འདྲས་དང་ད་ལྷག་པར་དུ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གཉིད་ལམ་བཏང་གི་འདུག་ཟེར་མང་པོ་ཡོང་གི་འདུག་བ། དེ་ང་རང་ཚོ་དེ་ད་ངས་ངོ་ཤེས་པའི་ཕྱི་རྒྱལ་རེད། རྒྱ་གར་རེད། བོད་རིགས་རེད། མང་པོས་བ་ཁོ་རང་ནི་སྐྱབས་མགོན་ཆེ་གཉིད་ལམ་བཏང་གི་འདུག་ཟེར་གི་དཔེ་མང་པོ་ཡོང་གི་འདུག་དཔེར་ན་ང་ཚོའི་འཛིན་གྲྭ་ཚོགས་པ་ཡིན་ནའི་ནང་ཆོས་འཛིན་གྲྭ་ཚོགས་དེ་འདྲ་བྱས་ནས་འཛིན་གྲྭ་ཚོགས་དེ་འདྲ་བྱས་བྱས་ཨ་ནི་དགོང་དག་གཉིད་ལམ་བཏང་དེ་སྐྱབས་མགོན་ཆེ་གཉིད་ལམ་བཏང་ཟེར་མཁན་དེ་ཡོང་གི་འདུག་ད་དེ་ང་ཚོ་དེ་ཡིན་ས་རེད། ད་ང་རང་ཚོ་ད་ལྟ་དཔེ་འཛམ་བུ་གླིང་གི་འཇིག་རྟེན་གྱི་འགྲོ་སྟངས་འདི་ལས་འདི་དཔེ་ཁོ་ཆེ་མ་ཟད་འགྲོ་ནས་ནི་དགེ་བའི་ལས་འདི་མ་ཟད་འགྲོ་ཞེས་ཐང་ཚོའི་དུས་སྐྱོ་པོ་ཞིག་ཆགས་འགྲོ་རེད་མ་གཏོགས་གཞན་འཛམ་བུ་གླིང་ག་པར་བལྟས་པ་ནི་འཛམ་བུ་གླིང་སུ་ད་ལྟ་ད་ལྟའི་འཛམ་བུ་གླིང་གི་མི་དེ་ཚོ་སྐྱབས་མགོན་ཆེ་ལས་ཀྱི་འབྲེལ་བ་ཞེ་པོ་ཅིག་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གཉིད་ལམ་བཏང་སོང་དཔེ་མང་པོ་ཡོང་གི་འདུག་བ། དེ་ཞེ་པོ་རྩ་ཆེན་པོ་ཞིག་རེད་ཤག་ད་དེ་གཅིག་བྱས། ད་དེ་ནས་ད་ངས་ད་ཞུ་རྨི་ལམ་དང་རྨི་ལམ་གྱི་ནང་དོན་ལ་ཁྱད་པར་ཡོད་རེད། རྨི་ལམ་བྱས་པ་ནི་རྨི་ལམ་དུ་མི་རྟག་པ་རེད་འདོད་རེད། རྨི་ལམ་ཁོ་རང་མི་རྟག་པ་ཤེས་པ་ཡིན་པ་ཡིན་ཙང་རྨི་ལམ་ཁོ་རང་ཤེས་པ་ཡིན་ཟེར་བ་རེད། ཤེས་པའི་ཆ་ཤས་ཤིག་ཡིན་ལབ་རེད་བ། ཤེས་པ་ཡིན་པ་ཡིན་ཙང་ཤེས་པ་དེ་མི་རྟག་པ་དེ་མི་རྟག་པ་དང་ཚུད་ཡོད་རེད། མི་རྟག་པ་དང་ཚུད་ཡོད་རེད། མི་རྟག་པ་ཡིན་ཙང་མི་རྟག་པ་དེ་ཨ་ནི་རྒྱུ་ལ་བརྟེན་ནས་འགྱུར་བ་ཟེར་བ་དང་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་བ་སོ་སོ་རྒྱུ་དང་རྐྱེན་གྱི་བྱ་བ་དེ་བྱེད་ཀྱི་ཡོད་རེད། རྒྱུ་འབྲས་བསླུ་བ་མེད་པ་དེ་ཡོད་རེད། རྨི་ལམ་ཁོ་རང་རྒྱུ་འབྲས་བསླུ་བ་མེད་པ་ཡོད། རྨི་ལམ་ནང་དོན་སྦྱོར་བ། ནང་དོན་ནང་ལ་ཨ་ནི། དཔེར་ན་ང་རང་ཚོ་ཅིག་ག་ཚོད་རེད། དཔེར་ན་དེ་ངའི་སྨྱུ་གུ་དེ་སྐྱ་ཀའི་རྒྱབ་ལ་ཧོབ་ཏེ་སྨྱུ་གུ་མེད་མདོག་ཆགས་འགྲོ། སྨྱུ་གུ་མེད་མདོག་ཆགས་ཡ་མེད་པ། སྨྱུ་གུ་རྒྱུ་བྱས་ནས་སྨྱུ་གུ་དེ་དངོས་རྒྱུ་བྱས་བྱས་ནས་དེ་སྐད་ཅིག་གཉིས་པ་དག་ལ་མེད་མདོག་ཆགས་འགྲོ། དེ་འདྲའི་རྒྱུ་དང་འབྲས་བུ་འགྲོ་སྟངས་རེ་ཡོད་མ་རེད་བ། ཡོད་མ་རེད། དེ་གཉིད་ལམ་འདིར་བཏང་གི་འདུག་བ། རྨི་ལམ་ནང་དོན་དེ། རྨི་ལམ་ནང་དོན་དེ་འཁྲུལ་བ་འཁྲུལ་བ་རེད། རྨི་ལམ་ནང་དོན་འཁྲུལ་བ་འཁྲུལ་བ་རེད། རྨི་ལམ་ཁོ་རང་འདུ་བྱེད་ཀྱི་ཆོས་ཡིན་ལབ་ར། རྨི་ལམ་ནང་དོན་དཔེར་ན་ཅིག་ག་ཚོད་རེད། ངས་དེ་ཤོག་གུ་དེ་བཀྱག་བྱས་ཨ་ནི་ཧོབ་ཏེ་ག་ནས་ཤོག་གུ་དེ་ཨ་ནི་དཔེ་ཆ་ཆགས་འགྲོ་ཡ། ཤོག་གུ་དེ་མེད་མདོག་ཆགས་འགྲོ་ཡ། དེ་འདྲ་མེད་པ་དེ་ཁོ་རང་ཅིག་ག་ཚོད་རེད། མེད་དེ་གན་ཅིག་གཉིད་ལམ་བཏང་གི་འདུག་བ། མེད་པ་ཅིག་གཉིད་ལམ་ཁོ་རང་མེད་ཟེར་ཡོད། རྨི་ལམ་ཁོ་རང་ཡོད་རེད་བ། རྨི་ལམ་གྱི་བརྗོད་བྱ་དེ། མང་ཆེ་ཡོད་མ་རེད་ད། ང་རང་ཚོ་རྨི་ལམ་བརྗོད་བྱ་མེད་རེད། རྨི་ལམ་ཁོ་རང་ཡོད་ལབ་རེད་བ། རྨི་ལམ་གྱི་བརྗོད་བྱ་མེད། ནང་དོན་དེ། ནང་དོན་མེད། ནང་དོན་འདྲ་མི་འདྲ་བཏང་གི་འདུག་བ། འོ་དེ་འདྲ་བྱས་ནང་དོན་ལ་རྒྱུ་འབྲས་ཡོད་མ་རེད། རྒྱུ་འབྲས་ཆག་ཏུ་ཉག་ཐུང་རེད་ད། རྒྱུ་འབྲས་འཆོལ་བ་ཟེར་དེ་རེད་བ། རྨི་ལམ་ཁོ་རང་མི་རྟག་པའི་ནང་ཚུད་པ་ཡིན་ཙང་རྨི་ལམ་ཁོ་རང་རྒྱུ་འབྲས་ཀྱི་རྗེས་སུ་འབྲང་གི་ཡོད་རེད། ངས་ད་ཞུས་པ་ནང་བཞིན་རེད། རྒྱུ་དེ་ཨ་ནི་ཅིག་ག་ཚོད་རེད། དེ་གཞན་ལ་སེམས་ཅན་ལ་སྙིང་རྗེ་ཞེ་པོ་སྒོམ་པ་ནས་དེ་རྒྱུ་བྱས་ནས་ཨ་ནི་གཉིད་ལམ་བཟང་པོ་བཏང་འགྲོ་ཡ། ད་མི་ཁ་ཤས་དེ་འདྲའི་ངོ་ཐུབ་པ་མི་ཡག་པོ་ཁོ་རང་ཅིག་དགེ་བ་ཞེ་པོ་བྱས་པ་ཨ་ནི་གཉིད་ལམ་རྩུབ་ཞུ་དང་དེ་འདྲས་ཨ་ནི་དེ་དུས་བས་ཁོ་རང་སེམས་ནང་ལ་བས་ཁོ་རང་རྣམ་རྟོག་ཟ་དེ་ངོ་ཐུབ་པ། ད་ངས་བས་གཉིད་ལམ་ནང་རྒྱག་རེས་རྒྱག་གི་འདུག་ངས་གཉིད་ལམ་སྡུག་ཅག་ཞེ་པོ་བཏང་སོང་ཟེར་ངོ་ཐུབ་པ། དེ་ཡང་དེ་ངས་ཅིག་ཞུ་གིན་ད་དེ་ཁ་ཐུག་དེ་ཞུས་ཤིག་དེ་སྐབས་སུ་བབ་པ་རེད་ཤག་ཁ་ཤས་རྨི་ལམ་སོ་སོའི་དགེ་སྦྱོར་ཡག་པོ་བྱས་ནས་རྨི་ལམ་རྩུབ་པོ་ཞུ་བཏང་དེ་འདྲ་ཡོད་རེད། རྨི་ལམ་རྩུབ་པོ་བཏང་སོང་མི་ཁ་ཤས་རྣམ་རྟོག་ཟ་ན་ཧ་ད་ངས་དགེ་སྦྱོར་བྱས་པ་དང་བར་ཆད་ཡོང་གི་ཡོད་ན་ངས་དགེ་སྦྱོར་བྱས་ཅིག་འགྲིག་གི་མེད་ན་དེ་འདྲ་ཟེར་མཁན་དེ་ཡོང་གི་འདུག་བ། ཁྱེད་རང་གིས་དགེ་སྦྱོར་བྱས་ནས་དགེ་སྦྱོར་བྱེད་པའི་སྐབས་ལ་ག་ནས་ཡིན་གཞན་ལ་ཕན་པ་སྒོམ་ཡིན་པས་སྙིང་རྗེ་སྒོམ་ཡིན་པས་སྒོམ་ཡིན་ན་འགྲིག་ས་རེད། སྟོང་པ་ཉིད་ག་ནས་ཡིན་ཨ་ལས་ཆགས་པའི་མཚན་དེ་དབུ་མ་འཇུག་པ་རེད་བ་དེ་འདྲ་དང་། ཨ་ནི་ཀུན་བཟང་བླ་མའི་ཞལ་ལུང་རེད་བ་དེ་འདྲ་དང་། འོ་ད་ག་ད་ཡིན་ལམ་འབྲས་དང་ག་རེ་ཡིན་པ་ནི་དེ་འདྲའི་གི་ཆ་བ་ཞིག་ཀློག་བྱས། དེ་འདྲ་ཞིག་ཀློག་ནི་ཀློག་པའི་རྐྱེན་གྱིས་བློ་ཡོད་ན། ད་ག་ན་རྩ་ཆེན་པོ་རེད། ང་རང་ཚོའི་བསམ་བློའི་སྟོང་ཉིད་རྟོགས་ཡོད་ནི་འདྲ་མེད་ནི་ཁྱད་མི་འདུག་དེར་ཀློག་ནས་དེ་ནས་དགོང་དག་གཉིད་ལམ་འདི་ལ་གཉིད་ལམ་རྩུབ་པོ་ཞིག་བཏང་བ་ཡིན་ན། ཨ་ནི་ཡང་རྨི་ལམ་རྩུབ་པོ་བཏང་ན་ཁག་གཉིས་ཡོད་རེད། རྨི་ལམ་རྩུབ་པོ་བཏང་ནས་རྨི་ལམ་རྩུབ་པོ་བཏང་དེ་ཅི་ཡིན་རྒྱུ་ང་རང་ཚོ་ལ་ཁོ་རང་ལྟས་བཟང་པོའི་ལྟས་བཟང་པོ་འདི་ཨ་ནི་རྨི་ལམ་རྩུབ་པོ་བཏང་འགྲོ་ཡ། ལྟས་ངན་པ་འདི་རྨི་ལམ་རྩུབ་པོ་བཏང་ཁག་གཉིས་ཡོང་གི་ཡོད་རེད། ལྟས་ངན་པ་དེ་རྨི་ལམ་རྩུབ་པོ་བཏང་ག་རེ་ཟེར་བ་ཡིན་ན་ཨ་ནི་སོ་སོས་བས་སྡུག་རུས་ཚོ་བཤད་བྱས་ཡོང་དུས་ཨ་ནི་གཉིད་ལམ་ནང་ལ་བས་རྩུབ་པོ་ཞེ་པོ་བཏང་ཐོན་གྱི་འདུག་བ། འདི་གི་འབྲས་བུ་ལ་བརྟེན་ནས་ཁ་ཤས་ཡག་པོ་ཞེ་པོ་བྱས་ནས་ཨ་ནི་བས་གཉིད་ལམ་ནང་ལ་གཉིད་ལམ་རྩུབ་པོ་ཞེ་པོ་བཏང་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ངའི་ངོ་ཤེས་པ་ཅིག་ཡོད་རེད། ཁོ་རང་བས་ཁོ་རང་ནི་དགུང་ལོ་བགྲེས་པོ་དགུང་ལོ་80་ཏག་ཏག་ཟིན་ཡོད་ས་རེད། ཨ་ནི་གྲོང་པ་ལྷ་མོ་དེ་ལ་འདི་ག་ཚོད་རེད། འདི་དེ་རེད། འདི་ངའི་གྲོགས་པོ་ཅིག་གི་པཱ་ལགས་རེད། གཉའ་ར་ལྷོ་ཕྱོགས་པ་ལ་འཁྲུངས་སྐར་ལ་མ་དེ་ལ་ཨ་ནི་ཁོ་རང་དཀར་སྐྱོང་རེད་ད། དཀར་སྐྱོང་ཟེར་ལབ་པ་ཡིན་ན་ཝེ་ཇི་ཊེ་རི་ཡན་རེད་བ། ཤ་མེད། དཀར་སྐྱོང་རེད། ཨ་ནི་རྨི་ལམ་ནང་ལོགས་ལ་ཤ་ཟ་གི་རྒྱུན་བཏང་གི་འདུག་ཟེར། ཨ་ནི་ཁོ་རང་གཉིད་སད་ཡོང་དུས་ཙམ་པ་ལ་མ་སྐྱིད་པོ་ཞིག་གནང་གི་འདུག་བ། ད་ང་བར་དུ་ཤ་ཟ་གི་ཡོད་མ་རེད། རྨི་ལམ་ནང་ཤ་ཟ་གི་ཡོད། དེ་འདྲའི་ལྟས་ངན་པ་ལྟས་ངན་པ་ཞེ་པོ་ཅིག་བྱུང་སོང་ཟེར་གསུངས་འདུག་ལྟས་ངན་པ་མ་རེད། དེ་ག་རེ་ཟེར་ན། ཁྱེད་རང་བར་དུ་དཀར་སྐྱོང་བྱེད་ཀྱི་ཡོད་རེད། རྨི་ལམ་ནང་ཤ་ཟ་བ་བལྟས་ན་ང་རང་ཚོ་ག་ནས་གནའ་སྔ་མོའི་གི་སྡིག་པའི་ལས་ཀྱི་རེད་བ། བག་ཆགས་ངན་པ་ད་དུང་ལྷག་བསྡད་པ་དེ་དེ་སྔོག་གི་ཡོད་རེད། བག་ཆགས་ངན་པ་བག་ཆགས་ངན་པ་དེ་ཡོད་པ་བག་ཆགས་དེ་ཡོད་པ་ཡིན་ཙང་འདི་བག་ཆགས་ཟད་ཅིང་རྨི་ལམ་བཏང་གི་ཡོད་རེད་མ་གཏོགས། བག་ཆགས་དེ་མེད་ན་རྨི་ལམ་བཏང་གི་མ་རེད་བ། བག་ཆགས་དེ་ཡོད་རེད། སོང་ཙང་ང་རང་ཚོ་ར་སྤྲོད་བྱེད་ཀྱི་ཡོད་རེད་བ། དཔེར་ན་སྨན་པ་གིས་ནད་པ་ལ་འོ་ད་དཔེར་ང་ཚོ་ལོ་ལོ་བྱས་ནས་ལོ་ལ་ཕ་གིར་ག་རེ་ཟེར་སྨན་པའི་སར་འགྲོ་བྱས་ཨེ་ནུ་ཨལ་ཅེག་ཨབ་ལབ་འདུག་བ། ད་ལོ་རེ་རེ་བརྟག་དཔྱད་བྱེད་ག་འགྲོ་འདུག་བ། ཨ་ནི་ང་ཚོ་ཅིག་ག་རེ་ཟེར་ཅིག་ལྟ་རོགས་ཞེས་ལབ་འདུག་བ། ང་ཚོའི་ན་ཚོད་ཧ་གོ་ཡོད་མ་རེད་བ། སྨན་པས་ཧ་གོ་ཡོད་པ་ཡིན་ཙང་སྨན་པས་བལྟས་ནས་ཧ་གོ་ཡོད་པ་ཡིན་ཙང་སྨན་པས་ཀྱིས་ར་སྤྲོད་ད་དེ་རྨི་ལམ་དེ་ར་སྤྲོད་བཏང་གི་ཡོད་རེད། ཁྱེད་རང་ལ་ཁྱེད་རང་ད་ལྟ་དཀར་སྐྱོང་བྱས་ནས་དཔེ་ཡག་པོ་འདུག་བ། ད་དུང་ཁྱེད་རང་དཀར་སྐྱོང་བྱས་ནས་ད་དུང་དཀར་སྐྱོང་བྱས་སོང་སེམས་ཅན་ལ་བརྩེ་བ་དེ་རེད། སེམས་ཅན་བརྩེ་བ་ཤུགས་ཆེ་རུ་སྒོམ་དགོས་རེད་ད། མ་སྒོམ་ན་ཁྱེད་རང་རྒྱུད་ལ་ད་དུང་བག་ཆགས་དེ་ཡོད་རེད་ད། བག་ཆགས་དེ་ཁྱེད་རང་ཧ་ར་མ་འཕྲོད་ན་དེ་རྨི་ལམ་ལྟ་དང་། རྨི་ལམ་ཤ་ཟ་རྨི་ལམ་བཏང་གི་ཡོད་རེད་བ། ཨོ་དེ་བག་ཆགས་དེ་ཡོད་རེད་ད། ཡོད་པ་ཡིན་ཙང་ད་བག་ཆགས་དེ་མེད་པ་བཟོས་ལ་ད་ཁྱེད་རང་ད་ལྟ་དཀར་སྐྱོང་བྱེད་པ་རྩ་ཆེན་པོ་རེད། ད་དུང་དགེ་བ་བྱེད་པ་འདི་ལས་ཀྱང་དགེ་བ་ཤུགས་ཆེ་རུ་བཏང་ཐུབ་འདུག་བས་ལྟ་ཞོག་དེ་སུ་ཡོད་རེད་བ། དེ་དགེ་སྦྱོར་གྱི་བསམ་བཏང་བ་རེད། ད་དུང་བཟང་ཕྱོགས་བསམ་བཏང་བ་རེད། ཨོ་ད་ང་བལ་གཡེམ་དེ་འདྲ་འདུག་བྱ། ད་ངས་དེ་འདྲའི་དཀར་སྐྱོང་བྱེད་ཀྱི་ཡོད་བསམ་ན་སེམས་ཅན་བརྩེ་བ་དེ་འདྲ་བྱེད་ཀྱི་ཡོད། ག་ཚོད་དུ་ཕན་པ་བྱེད་ཀྱི་ཡོད་དེ་རྨི་ལམ་དེ་འདྲ་འདུག་བྱ་བསམ་སོང་། ད་དེ་རྨི་ལམ་དེ་ང་ལ་ཅིག་ཟེར་ངས་བག་ཆགས་སད་ཀྱི་ཡོད་རེད་ད། ངས་བག་ཆགས་ངན་པ་ངས་དེ་འདྲ་ཡག་པོ་བྱས་པ་རེད་དེ། སྡུག་ཅག་ངས་ག་ཚོད་ག་ཚོད་བྱས་པ་རེད། སྐྱེ་བ་སྔོན་མ་སྐྱེ་བ་སྔོན་མ་དེ་བག་ཆགས་སད་ཀྱི་འདུག་བ། ད་བག་ཆགས་དེ་དེ་འདྲའི་སད་ན། ད་བཀའ་གདམས་ཀྱི་ཆོས་ཚོས་གསུང་གི་ཡོད་རེད་བ། ཉོན་མོངས་ཁོ་ཟབ་ན་ང་ཟབ་གསུངས་རེད་ད། ཉོན་མོངས་ཁོ་ལྷོད་ན་ང་ལྷོད་ཟེར་ནས། ཉོན་མོངས་ཁོ་ཟབ་པ་ཡིན་ན་ཉོན་མོངས་ཟབ་ཚགས་བྱེད་པ་ནི་ངས་ཟབ་ཟབ་ངས་དེ་བས་ཀྱང་སྒྲིམ་གྱི་ཡིན། ཉོན་མོངས་དེ་ལྷོད་སོང་ན་ང་ཡང་ལྷོད་ཀྱི་ཡིན་གསུངས་ནས་སྐྱེས་བུ་དམ་པ་བཀའ་གདམས་ཀྱི་ཆོས་ཚོས་བཀའ་གནང་བ་ནང་བཞིན་བྱས་ནས་ད་དེ་ཅིག་ཁ་སོར་ང་ཚོའི་དགེ་བའི་བློ་དེ་གིས་དཔེར་ན་རབ་དྲག་དང་ཁྱེད་རང་ད་ལྟ་ཡག་པོ་ད་བྱེད་ཀྱི་འདུག་འདི་ལ་ཡག་ག་བྱེད་ཤོག་ཨ། ད་ཁྱེད་རང་ཚོས་ཡག་ག་མ་བྱས་ན་སྡིག་པའི་གི་བག་ཆགས་ད་ལྟ་ཡོད་རེད་ད། ད་ལྟ་ཁྱེད་རང་རྨི་ལམ་བཏང་གི་འདུག་ཨ། ཨོ་འདི་གིས་སོ་སོའི་རྒྱུད་ལ་ན་ཚ་ཡོད་པ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། དཔེ་རྩ་ཆེན་པོ་རེད། དེ་འདྲའི་རྣམ་རྟོག་མ་བྱེད་པ་བྱས། རྨི་ལམ་དགེ་སྦྱོར་བྱས་ནས་རྨི་ལམ་ངན་པ་བཏང་གི་རྨི་ལམ་རྩུབ་པོ་བཏང་གི་འདུག་ན་རྣམ་རྟོག་མ་བྱེད་པ་བྱས། ད་དུང་བས་ད་དེ་བས་ཁོ་རང་ང་ཚོ་རྐྱེན་ངན་ལམ་དུ་འཁྱེར་ཐུབ་ཡ་ཞིག་དགོས་ཀྱི་ཡོད་རེད། འོ་དེ་རིང་ད་དཔེ་རྩ་ཆེན་པོ། ཨོ་ད་ང་སྟབས་ཡག་སོང་། ད་ངས་ད་ལྟ་ངོ་ཆ་མ་འཕྲོད་རེད་མ་རེད། ངའི་རྒྱུད་ལ་ད་དུང་ད་དེ་འདྲའི་གི་སྡིག་པའི་ལས་བསགས་པའི་གི་བག་ཆགས་ད་དེ་འདྲ་འདུག་ཨ། ད་ངས་ཟབ་ད་ནི་ཟབ་པའི་གི་དུས་ཚོད་རེད། ད་སྙིང་རྗེ་ནི་སྙིང་རྗེ་ཤུགས་ཆེ་སྒོམ་དགོས་འདུག་ཨ། ད་བྱང་ཆུབ་ཤུགས་ཆེ་སྒོམ་དགོས་འདུག་ཨ། ད་སྟོང་ཉིད་ནི་ཤུགས་ཆེ་སྒོམ་དགོས་འདུག་ཨ་ནི་འདི་གར་ཁྱུག་སེ་སྙིང་རྗེ་སྒོམ་ད་སྙིང་རྗེ་ཅིག་སྒོམ་འདི་ཞུས་སམ་སེམས་གར་ཞུགས་འདུག་སེམས་ནང་ལ་བེད་ཅིག་ལུས་ཅིག་ད་གྲང་ཤུ་ཤུ་ཆགས་རུ་སེམས་ཅན་ལ་དུས་ལུས་ཕོ་བོ་དང་འགྲོ་རུ་དེ་འདྲས་དང་སྙིང་རྗེ་བསམ་ལ་བེད་གཟུགས་པོ་ཅིག་ད་བེད་ཁོ་གྲང་ལོང་ལོང་བྱེད་རུ་དེ་འདྲས་དེ་འདྲས་ཡོང་གི་འདུག་ན་ད་ཁོ་ག་རེ་བྱེད་རེད། རྨི་ལམ་རྩུབ་པོ་བཏང་ཡ་དེ་གི་ཁྱེད་རང་ཡང་བསྐྱར་ཐོས་པ་ཅིག་སྒོམ་བཅུག་རུ། ཁྱེད་རང་ཐོས་པ་སྒོམ་པ་དེ་གི་སེམས་ནང་འགྱུར་བ་ཞིག་འགྲོ་གི་འདུག་བ། འོ་འདི་འགྱུར་བ་འགྲོ་གི་ཡོད་ར། འོ་འདི་འགྱུར་བ་འགྲོ་དེ་རྨི་ལམ་དེ་གི་ཅིག་གི་རྐྱེན་བྱས་ནས་ད་ང་བོད་དོན་ཤུགས་རྒྱག་དགོས་འདུག་བ་ལ་ཨ་ནི་ཤུགས་རྒྱག་ན་སྒོམ་མི་འདུག་ཨ་ནི་ཚོར་བ་སླེབས་ཀྱི་ཡོད་རེད། འོ་འདི་ཨ་ནི་དགའ་བདེ་དགའ་བདེ་ཚོ་རྨི་ལམ་དེ་རྐྱེན་བྱས་སོང་། དཔེར་ན་ང་རང་ཚོ་ན་ཚ་རེ་རེ་མ་སོང་ནས་ན་ཚ་སྡུག་ཅག་མ་ཆགས་གོང་ནས་ངོ་ཆ་འཕྲོད་ཐུབ་སོང་ན་ཁོ་སྨན་བཅོས་བྱས་འདུག་བ། སྨན་བཅོས་བྱས་ཨ་ནི་ན་ཚ་སངས་འགྲོ་ཡ་འདུག་བ། སོང་ཙང་ན་ཚ་ངོ་ཆ་འཕྲོད་མཁན་དེ་ངོ་ཆ་འཕྲོད་བཅུག་མཁན་དེ་རྩ་ཆེན་པོ་རེད་བ། སྨན་པས་འཕྲོད་བཅུག་འདུག་བ། ནོ་དེ་རྨི་ལམ་ངན་པ་བཏང་ཡོང་དུས་རྨི་ལམ་ནི་སྨན་པ་ནང་བཞིན་ལས་ཀ་བྱེད་ཀྱི་ཡོད་རེད། འོ་དེ་ཚོ་དགོངས་པ་བཞེས་ཨ་ནི་སེམས་ནང་ལ་ཡ་ད་དུང་དགའ་བ་སྒོམ་ནས་འོ་ད་ང་སྟབས་ཡག་སོང་། ངའི་རྒྱུད་ལ་དེ་འདྲའི་བག་ཆགས་ངན་པ་ཡོད་དེ་ར་འཕྲོད་སོང་བ་ད། ད་ཁོས་དེ་འདྲ་བྱས་ནས་ཁོས་དེ་འདྲ་སྤྱོད་པ་ད་དུང་ཁོའི་ནང་ལ་འཛུལ་བསྡད་ཡིན་ན་ཁོ་ང་སྟོན་གྱི་ཡིན་ད་ས། བག་ཆགས་ངན་པ་དེ་མར་སྟོན་གྱི་ཡིན་ཟེར། འོ་འདུག་བྱས་ནས་དགོངས་པ་བཞེས་ཤིག་འདུག་བ། ལགས་སོ། འདི་འཕྲོས་ཤོག་ཡིན། ད་གཉིས་པ་དེ་ལ། རྨི་ལམ་སྐབས་སྲོག་གཅོད་ན་སྡིག་པ་ཡོད་དམ་མེད། དེ་བཞིན་དགེ་བ་བསགས་ན་དགེ་བ་ཡོད་དམ་མེད་ཟེར། འོ་ད་འདི་འདི་རེད། འདི་དབུ་མ་ག་ཚོད་རེད། མངོན་རྟོགས་རྒྱན་ནང་ལོགས་ལ་དོགས་གཅོད་ཅིག་གནང་ཡོད་རེད། མངོན་རྟོགས་རྒྱན་ནང་ལོགས་ལ་ད་རྒྱལ་བ་བྱམས་པ་མགོན་པོས་བཀའ་གནང་བ་རེད་བ། མངོན་རྟོགས་རྒྱན་དེའི་ནང་ལོགས་ལ་ཅི་བྱ་ནི་མདོ་ནས་མར་གསུངས་བྱས། ཨ་ནི་འཕགས་པ་ཤཱ་རིའི་དེ་ཤཱ་རིའི་བུ་གིས་དུས་ཚོད་བགྲོ་གླེང་གནང་བཞིན་ཡོད་རེད་ད། དཔེར་ན་ང་རང་ཚོ་རྨི་ལམ་ནང་ལ་མི་བསད་པའི་རྨི་ལམ་བཏང་བ་ཡིན་ན་ཨ་ནི་སྡིག་པ་ཡོད་རེད་ཡོད་མ་རེད་དོགས་གཅོད་གསུངས་གནང་ཡོད་རེད། ད་དེ་འདི་རེད་བ། གང་ལྟར་རྨི་ལམ་ལ་ལས་བྱས་པ་སྤྱིའི་ཆ་ནས་བྱས་པ་ཡིན་ན་རྨི་ལམ་ལ་ལས་བྱས་པ་དེ་ལས་དེ་ད་ག་ཚོད་རེད། ལས་བསགས་མ་བསགས་སྤྱིར་བཏང་བྱས་ན་ལས་མ་བསགས་པ་ཡིན་ལབ་པ་རེད། ལས་མ་བསགས་པ་ཡིན། ད་རེད་དེ་ཡིན་ན་ཡང་རྨི་ལམ་བཏང་ནས་གཉིད་སད་ཡོང་དུས་ཙམ་པ་ལ་ཨ་ནི་དཔེར་ན་མི་བསད་པའི་རྨི་ལམ་བཏང་ཨ་ནི་གཉིད་སད་ཡོང་དུས་སེམས་ནང་ལ་དགའ་བ་སྒོམ་པ་ཡིན་ན། ད་ངས་མི་ངས་དཔེ་ད་ངས་མི་འདི་དཔེ་ད་ངས་ད་ཁོ་རྨི་ལམ་ནང་ཏག་ཏག་བསད་བྱུང་སོང་ཨང་སེམས་ནང་ཁོ་ནག་པོ་ཞིག་གི་བྱུང་ཨང་སེམས་ནང་དགའ་བ་སྐྱེ་བ་ནི་སྡིག་པ་བསགས་ཡོད་རེད་ད། རེད་བ། ད་ཡང་རྨི་ལམ་ནང་ལ་ཡག་པོ་ཞེ་པོ་བྱས་པའི་རྨི་ལམ་བཏང་ཡོང་དུས་ཙམ་པ་ལ་འདི་དགེ་བ་རེད་པས་ཟེར་དཔེ་ཆའི་ནང་ལ་ཡོད་རེད། དགེ་བ་རེད། ཡིན་ནའི་རྨི་ལམ་ནང་ལ་དཔེ་ཅིག་ག་ཚོད་རེད་དགེ་བ་བྱས་པའི་རྨི་ལམ་བཏང་བ་དང་དཔེར་ན་མཆོད་འབུལ་བྱས་པ་དང་དེ་འདྲ་རྨི་ལམ་དང་ཡང་སྟོང་ཉིད་སྒོམ་པར་རྨི་ལམ་བཏང་བ་དང་གཉིད་སད་པའི་སྐབས་ལ་སྟོང་ཉིད་སྒོམ་པ་ཡིན་ཞེ་ན་གཉིད་སད་པའི་སྐབས་སྟོང་ཉིད་སྒོམ་པའི་ནུས་པ་ཆེ་ཡོད་རེད། གཅིག་བྱས། རེད་བ། ཡིན་ནའི་དགེ་བ་རེད། དགེ་བ་ཡིན་པ་ཙམ་དུ་མ་ཟད། དཔེ་སྤྱིར་བཏང་དཔེ་རྨི་ལམ་སྐབས་ལ་ཁྱེད་རང་གི་སྟོང་པ་ཉིད་སྤྱིའི་ཆ་ནས་རེད་ད་སྤྱིར་བཏང་ཆ་ནས་ཡང་དཔེ་ཐེངས་མ་གཅིག་གཉིས་ལ་ལྟ་ཡ་ཡོད་མ་རེད་གསུངས་པ་རེད། སྤྱིར་བཏང་ཆ་ནས་རྨི་ལམ་ནང་ལ་སྟོང་པ་ཉིད་སྒོམ་འདི་གི་ཡང་སེ་ཡང་སེ་བཏང་དགོས་པ་དང་བྱང་ཆུབ་སེམས་སྒོམ་པ་ཡང་སེ་ཡང་སེ་བཏང་དགོས་དེ་འདྲ་ཡིན་པ་ནི་མི་དེ་དཔེ་བསོད་ནམས་ཆེན་པོ་རེད་ཟེར་གྱི་ཡོད་རེད། ཁ་ལ་དུས་དེ་སྐྱེ་བ་འདི་གཅིག་པོ་མ་སྐྱེ་བ་སྔ་མ་རྣམས་སུ་ཡིན་པ་ནི་བྱང་ཆུབ་སེམས་སྟོང་ཉིད་ལྟ་བ་མང་པོ་སྒོམ་པའི་རྟགས་རེད། དེ་མང་པོ་སྒོམ་པའི་རྟགས་དེ་རྨི་ལམ་ནང་དེར་བྱུང་གི་ཡོད་རེད་ཟེར། ད་རྨི་ལམ་ཐེངས་མ་གཅིག་གཉིས་ད་ཁྱད་ཡོད་མ་རེད། དཔེར་ན་ང་ཚོ་དེ་འདྲའི་ཅིག་ག་ཚོད་དེ་འདྲའི་གི་ཟབ་སྦྱོང་དུ་ཚུད་པའི་སྐབས་ལ་ཨ་ནི་ཧོབ་དེ་ག་ལ་དེ་ག་ཚོད་རེད་དེ་འདྲའི་དགོང་དག་ང་སྟོང་ཉིད་སྒོམ་པའི་རྨི་ལམ་བཏང་སོང་མང་པོ་ཡོད། ངས་ངོ་ཤེས་པའི་ནང་ལ་ད་2012་ནས་བྱས་ནས་ངོ་ཤེས་པ་དེ་འདྲའི་གི་དགོང་དག་པ་དེ་རྨི་ལམ་སྟོང་ཉིད་སྒོམ་པའི་རྨི་ལམ་བཏང་སོང་ཟེར་མཁན་འདྲ་པོ་དེ་བྱང་ཆུབ་སེམས་སྒོམ་པའི་རྨི་ལམ་བཏང་སོང་དེ་འདྲའི་མང་པོ་ཡོད། སྤྱིར་བཏང་ཆ་བསོད་ནམས་ཆེན་པོ་རེད། རེད་དེ་ཡང་ཐེངས་མ་གཅིག་གཉིས་བཏང་རྨི་ལམ་བཏང་པ་ལ་ཡང་དེ་འདྲའི་དེ་འདྲ་བྱས་རེད། ད་ཡང་སེ་བཏང་གི་འདུག་ན་ཨ་ནི་ཅིག་བག་ཆགས་བཟང་པོ་ཡོད་པའི་རྟགས་རེད། ལགས་སོ། ད་འདི་ཅི་རེད་སོང་། ད་དེ་དོན་དག་རྡོག་རྡོག་རྨི་ལམ་ནང་སྡིག་པ་བསགས་པ་ཡིན་ན་འདི་ད་ག་ན་ཡིན་སད་པའི་སྐབས་ལ་ཨ་ནི་མངོན་པར་དགའ་བ་དང་། འོ་དེ་འདྲས་བྱས་ན་ཨ་ནི་སྡིག་པ་དེ་སྡིག་པ་གྱུར་པ་ཡིན་གསུངས་པ་རེད། དེ་མ་གཏོགས་ཡང་རྨི་ལམ་དུ་ད་དཔེ་སྐོར་འགྲིག་མ་སོང་རྨི་ལམ་ང་ཤ་ཟ་བའི་རྨི་ལམ་བཏང་སོང་ཟེར་ཨ་ནི་གཉིད་སད་པའི་སྐབས་ལ་སེམས་དཔེ་སྐོར་ཨ་ནི་མ་སྐྱིད་པ་བྱས་ནས་འགྲིག་མ་སོང་བསམ་པ་བྱུང་བ་ཡིན་ན་སྡིག་པ་བྱས་པ་དེ་འགྲིག་མ་སོང་དྲན་པ་འདི་དགེ་བ་རེད། སྡིག་པ་བྱས་པ་དེ་ལ་ད་ལྟ་བས་སུ་ངས་ཁོ་ཁ་གཏད་བཅག་ཐུབ་རྨི་ལམ་ནང་ངས་ཁ་གཏད་བཅག་སོང་དེ་བཞིན་སེམས་དགའ་ལྷང་ལྷང་ཅུང་སྡིག་པ་རེད་འདི་རེད་བ། འོ་ད་ངས་འགྲིག་མ་སོང་ད་ཡིན་རྨི་ལམ་ནང་ལ་ངས་བས་ཁོ་ལ་སེམས་ཅན་ཐམས་ཅད་དོན་དུ་ངས་ཁོ་བས་ཁོ་སེམས་ཅན་ཐམས་ཅད་ཚུད་ཀྱི་ཡོད་རེད། ད་རྨི་ལམ་ནས་ངས་ཁོ་ལ་ནག་པོ་བྱས་སོང་དྲན་ནས་སེམས་པ་འདི་འགྲིག་མ་སོང་བསམ་པར་བྱུང་འདི་དགེ་བ་རེད། འོ་ལགས་སོ། ད་དེ་ནས། མི་རྟག་པའི་རྟོགས་ཚད་གང་ཡིན་ནམ། ད་མི་རྟག་པ་རྟོགས་པའི་ཚད་ག་རེ་རེད། ད་མི་རྟག་པ་རྟོགས་པའི་ཚད་ད་ང་ཚོས་འདིར་བ་སྐད་ཅིག་གིས་འཇིག་པ་ལ་ད་མི་རྟག་པ་ཕྲ་མོ་རྟོགས་དགོས་ཡོད་རེད་བ། ད་མི་རྟག་པ་རགས་པ་རྟོགས་དགོས་རེད། ད་མི་རྟག་པ་རགས་པ་རྟོགས་དགོས་ཡོད་རེད། ད་མི་རྟག་པ་རགས་པ་རྟོགས་པ་ཙམ་གྱིས་ཨ་ནི་ཡང་མི་རྟག་པ་ཅིག་མི་རྟག་པ་རྟོགས་པའི་ཚད་ད་བཞག་གི་མ་རེད་བ། མི་རྟག་པ་ཕྲ་མོ་རྟོགས་དགོས་ཡོད་རེད། ད་མི་རྟག་པ་ཕྲ་མོ་དེ་ལ་ནི་སྐད་ཅིག་གིས་འཇིག་པ་ཟེར་རེད། སྐད་ཅིག་མ་ཟེར་བ། མི་དེ་སྐད་ཅིག་གིས་ཞིག་འགྱུར་བྱས་འགྱུར་དུ་ད་ག་ན་ཡིན། ཀ་བ་དང་ང་ཚོས་ཐུགས་སེམས་བཙུགས་ཡིན་དེ་རང་ཀ་བ་དང་ཁང་པ་དང་ག་བ་ཨར་དེ་ནི་འགྱུར་དུ་ཡོད་པ་ད་དབང་པོའི་ཤེས་པ་མཐོང་གི་ཡོད་མ་རེད་བ། ཡིད་ཤེས་པ་མཐོང་གི་ཡོད་རེད་བ། ཡིད་ཤེས་པ་དེ་སྒོམ་ཆེ་དྲགས་པ་ཡིན་ན་ཨ་ནི་དེ་འདྲའི་ཉམས་མྱོང་དེ་སྐྱེ་གི་ཡོད་རེད་གསུང་གི་ཡོད་རེད། དེ་སྐྱེ་བྱ་ནི་ཅིག་ང་ཚོ་དེ་གི་འགྱུར་བ་འགྲོ་ནི། འདི་གི་རྐྱེན་བྱས་ནས་སེམས་ནང་ལོགས་ལ་ནི་ད་ཆགས་འདི་ག་ཚོད་ད་ག་ན་ཡིན་ཆོས་བྱས་ཀྱི་བསམ་བློ་ཅིག་རྩ་དག་ཚོར་བ་ལས་དང་། ང་ཚོ་མི་རྒྱུས་མེད་ཀྱི་འདི་ག་ཚོད་རེད་ཆགས་སྡང་བྱས་བསྡད་ཀྱི་འཐེན་འཁྱེར་བདག་གཞན་ཟེར་བདག་དང་གཞན་ཟེར་དེ་འདྲའི་འཐེན་འཁྱེར་བྱས་ཚང་མ་མར་ནུབ་འགྲོ་དེ་སྤུ་གུ་ཆུང་ཆུང་ལས་ཀ་ནང་བཞིན་རེད། ད་དེ་བྱེད་རིན་མི་འདུག་ཨ། ཁོ་ད་སྐད་ཅིག་སྐད་ཅིག་འགྱུར་འགྲོ་འདུག་ཨ། ཁོ་ལ་དཔེ་ཤུགས་ཆགས་རིན་མི་འདུག་ཨ་ཟེར་ནས་འོ་དེ་འདྲ་ཅིག་བསམ་བློའི་ནང་ལ། འགྱུར་འགྲོ་དེ་དེ་འདྲ་དང་། ཨ་ནི་ཡིན་ཆོས་བྱེད་ལ་ཛ་དྲག་གི་ཚོར་བ་ལས་དང་། ཨ་ནི་ཅིག་ག་འདྲ་ཡིན་ང་རང་ཚོ་མི་རྒྱུས་མེད་དེ་ཚོ་ཐང་ཐང་རང་རང་དེ་དེ་མཐོང་དེ་དེ་པ་ཏུ་རྒྱུག་འགྲོ་ཡོད་པ་ཞིག་འོ་དེ་འདྲའི་དེ་ཚོ་ཨ་ནི་མི་རྟག་པ་རྟོགས་ཟིན་གྱི་ཡོད་རེད་ད། མི་རྟག་པ་རྟོགས་ཟིན་གྱི་ཡོད་རེད། ད་དེ་ནི་འདི་ཞིག་མི་རྟག་པ་རྟོགས་པར་བྱ་བ་དང་སྟོང་ཉིད་ཀྱི་གྲོགས་གང་འདྲ་བྱེད་དགོས། ད་སྤྱིར་བཏང་བྱས་མི་རྟག་པ་རྟོགས་པ་ལ། ཅིག་ཅེས་དང་མེད་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར། ད་བདག་མེད་ད་སྟོང་ཉིད་ལ་ཕར་བཞག་པས་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་བྱས་ནས། ཨ་ནི་ཅིག་མི་རྟག་པ་རྟོགས་ནས་མི་རྟག་པ་རྟོགས་པ་དེ་ཨ་ནི་ཚད་མཐོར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 ་བཏང་བྱས་ཨ་ནི་བདག་མེད་གོ་བ་ཆགས་པ་རེད་གསུངས་པ་རེད། ད་བདག་མེད་གོ་བ་དེ་མི་རྟག་པ་ལ་ཚུར་སྦྱར་ཡ་ད་མ་འོངས་པ་ལ་ཡོང་ཆོག་རེད་བ། ཨ་ནི་དང་པོ་མི་རྟག་པ་རྟོགས་དགོས་ཀྱི་རེད། མི་རྟག་པ་རྟོགས་ནས་ཨ་ནི་ཡང་བདག་མེད་ཤོར་འགྲོ། དེ་ནས་ཡང་བདག་མེད་ནས་ཡང་མི་རྟག་པ་ལ་མར་ ཅིག་གང་ཐུབ་ཅིག་གཅིག་ཕན་གཉིས་གྲོགས་བྱས་ཅིག་ཡོང་གི་ཡོད་རེད། གཅིག་ཕན་གཅིག་གྲོགས་བྱས་ཡོང་གི་ཡོད་རེད་ད། འོ་དེ་རེད་མ་གཏོགས་ཡང་དེ་མི་རྟག་པ་རྟོགས་པའི་ཆེད་དུ་བདག་མེད་སྒོམ། ཨ་ནི་བདག་མེད་རྟོགས་ནས་གཞན་མི་རྟག་པ་དེ་ཡོད་མ་རེད། མི་རྟག་པ་སྔོན་རྟོགས་དགོས་ཡོད་རེད། མི་རྟག་པ་དེ་རགས་པ་རེད་བ། བདག་མེད་ཕྲ་མོ་ཆགས་ཡོད་རེད། འོ་དེ་ཅིག་ཡག་པོ་འདུག་ད་དེ་ཡང་འོ་ད་ང་ཚོ་དེ་ནས་ཁ་སང་དྲི་བ་མང་པོ་ཞིག་འདུག་ཁ་སང་དྲི་བ་དེ་དྲི་བ་ཡག་པོ་ཞེ་པོ་ཞིག་འདུག་ད་དུང་དྲི་བ་མུ་མཐུད་ནས་དེ་འདྲ་ཡོད་པ་ཡིན་ན། དྲི་བ་དེ་བྲིས་བྱས་དེ་ཨ་ཅག་སྐལ་བཟང་ལ་ཕུལ་རོགས་གནང་། དྲི་སོང་། འོ་ལགས་སོ། ད་ང་ཚོས་དེ་ཁ་སང་གི་འཕྲོ་དུ་མ་འགྲོ་གི་ཡིན་ད། ཁ་སང་འཕྲོ་ག་པར་སླེབས་སོང་། འོ་རྟེན་འབྱུང་རིམ་པ་གསུམ་ཟེར་བ་ད། འོ་རེད། ད་རྟེན་འབྱུང་རིམ་པ་གསུམ་འདི་གང་ལ་ཅིག་འགྲོ་གི་ཡིན་ད། ད་རྟེན་འབྱུང་ད་ཨ་ལས་དང་ཁ་སང་ང་ཚོ་འདི་བཤད་རེད་བ། སྟོང་པ་ཉིད་ཀྱི་སྐད་ཆ་བཤད་པར་བྱེད་པ་ལ་ཨ་ནི་ཨ་ལས་དང་པོ་དྲི་བ་གཉིས་ལན་ཐེབས་དགོས་རེད་ཅེས། དྲི་བ་དང་པོ་ད་ག་རེ་ཡིན་པ། ཀྱེ་ཉི་མ་ལ་ཡིན་ད། འོ་ལགས་སོ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། དགེ་བཤེས་ལགས་ཆོས་ཐམས་ཅད་ཡོད་རེད་པས། དང་པོ་དེ་དྲི་བ་དང་པོ་དེ། དྲི་བ་དང་པོར་ཆོས་རྣམས་ཡོད་རེད་པས། དེ་ལ་ལན་ག་རེ་རྒྱག་དགོས་རེད། ཡོད་རེད་ཟེར། ཡོད་རེད་མ་རེད། ཆོས་ཐམས་ཅད་ཡོད་མ་རེད། ཨ་ནི་གཟུགས་མེད་སྒྲ་མེད་གསུངས་འདུག་བ་ལབ་པ་ཡིན་ན་ག་རེ་ཆགས་རེད། ཆད་ལྟར་ལྷུང་བ་རེད། རེད་བ་ད། ཆད་ལྟ་རེད། ཆད་ལྟ་རེད་གསུངས་ནའི་འགྲིག་རེད། ཆད་ལྟར་ལྷུང་བ་རེད་གསུངས་ནའི་འགྲིག་རེད། ཆད་ལྟ་རེད་དྲི་བ་བྱས། ད་དྲི་བ་དང་པོ་དེ་ལ་ཡེ་རེད། ཆོས་ཐམས་ཅད་ཡོད་རེད་བྱས་པ་ཡིན་ན་ཨ་ནི་དྲི་བ་གཉིས་པ་ད་ག་རེ་ཆགས་ཀྱང་ཡོད་པས། མགྱོགས་པོ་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 ཆགས་ཏེ་གྲོགས་པོ་འཇིགས་མེད་རེད་པས། ཡ་འཇིགས་མེད་ལ་ཡིན་ད། འོ་ཆོས་རྣམས་ཡུལ་གྱི་ངོས་ནས་ཡོད་དམ་ཟེར་བ་ད། ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ཡོད་དམ། ཡུལ་གྱི་ངོས་ནས་ད་རྟོག་པའི་ཡུལ་ཅན་གྱིས་ཕར་བཏགས་པ་མ་ཡིན་པ། ར། ཡུལ་ཅན་ཕར་བཏགས་པ་མ་ཡིན་པ། ཡུལ་དཔེར་ན་གློག་བརྙན་འདྲ་བོ་ཆ་བཞག་ན། གློག་བརྙན་འདི་ཅིག་ཡུལ་ལྟ་བའི་སོ་སོའི་གི་ཅིག་ག་ཚོད་རེད། གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས། འཕྲུལ་ཆས་དེ་ཁྱེད་རང་རྒྱབ་ཏུ་ཡོད་རེད། དེ་ནས་བསྟན་གྱི་ཡོད་རེད། གློག་བརྙན་དེ། ད་གློག་བརྙན་དེ་རེ་ཞིག་ཁོ་རང་ནས་ཤར་གྱི་འདུག་དྲན་པ་ཡིན་ན། ཕ་གིའི་པྲོ་ཇེག་ཊར་མ་ཡིན་པ་བྱས། རེ་ཞིག་ཁོ་རང་ནས་ཤར་གྱི་འདུག་དྲན་པ་ཡིན་ན་ནོར་བ་རེད་བ། འོ་དེ་ནང་བཞིན་བྱས་ནས་ཆོས་རྣམས་ཡུལ་གྱི་ངོས་ནས་ཡོད་རེད་པས། ལབ་པ་ཡིན་ན་ལན་ག་རེ་རྒྱག་དགོས་རེད། ཡུལ་གྱི་ངོས་ནས་ཡོད་མ་རེད། རེད་བ། ཆེན་ཆུ་ལ་ག་རེ། འོ་ཆོས་རྣམས་དང་པོ་དེ་དྲི་བ་དང་པོ་ཆོས་རྣམས་ཡོད་དམ་ཟེར་དུས་ཡོད་རེད། དྲི་བ་གཉིས་པ་ཆོས་རྣམས་བདེན་པར་གྲུབ་པ་ཡོད་རེད་པས། བདེན་པར་གྲུབ་པ་ཡོད་མ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། འོ་འདི་གསུང་ཐུབ་པ་ཡིན་ན། ཆོས་རྣམས་ཡོད་རེད་ཟེར་དུས་རྟགས་འདི་ག་རེ་ཆད་ལྟ་ལས་སྐྱོབ། ཆོས་རྣམས་བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་རྟག་ལྟ་ལས་སྐྱོབ། མཐའ་གཉིས་ལས་སྐྱོབ་རེད་བ། མཐའ་གཉིས་ལས་སྐྱོབ་པ་དེ་ཨ་ནི་དབུ་མའི་ལམ་དུ་འཇུག་པ་ཟེར། ད་སྟོང་པ་ཉིད་ཟེར་དུས་སྟོང་པ་སྟོང་དང་སྟོང་རྐྱང་མ་རེད། ཆད་སྟོང་མ་རེད། དབུ་མའི་ལམ་རེད་ཟེར་ནས་འདི་འགྲིག་པ་བྱས། ད་འདི་ཆགས་ཚར་སོང་ན་ཨ་ནི་འདི་ད་འདི་ག་ཚོད་རེད། འདི་སྟོང་པ་ཉིད་ཟེར་དུས་ད་ཆད་སྟོང་མ་ཡིན་པ་འདི་ཨ་ནི་གཙོ་བོ་ག་རེ་ཐོག་ནས་བཤད་དགོས་རེད་ཟེར་ན་རྟེན་འབྱུང་ཐོག་ནས་བཤད་དགོས་ཡོད་རེད། སྟོང་པ་དང་རྟེན་འབྱུང་དོན་གཅིག་པ་རེད། འདི་གཅིག་འགྲོ་དགོས་རེད་ད། ཆད་སྟོང་ཡིན་པ་རྟེན་འབྱུང་འབྲེལ་བ་མེད་མཁན་ཆགས་འགྲོ་གི་ཡོད་རེད། ཆད་སྟོང་མ་རེད། རྟེན་འབྱུང་དང་དོན་གཅིག་པ་རེད། རྟེན་འབྲེལ། སྟོང་པ་དང་རྟེན་འབྲེལ། སྟོང་པ་དང་རྟེན་འབྱུང་། རེད་བ། རྟེན་འབྱུང་དང་རྟེན་འབྲེལ་དེ་གཅིག་པ་རེད་བ། སོང་ཙང་སྟོང་པ་དང་རྟེན་འབྲེལ་གཉིས་དོན་གཅིག་པ་བསམ་བཏང་དགོས་ཡོད་རེད། དེ་བསམ་བཏང་མ་ནི་ཆད་ལྟར་ལྷུང་གི་མ་རེད་ཟེར། ད་ཨ་ནི་སྟོང་པ་རྟེན་འབྱུང་བྱས་པ་ལ་ག་རེ། ཨ་ལས་དང་པོ་ལ་སྟོང་པ་དང་ཨ་ལས་སྟོང་པ་ཉིད་དེ་དབུ་མའི་ལམ་རེད། ཆད་ལྟ་མ་རེད་ཟེར་བ་ལ། སྟོང་པ་དང་རྟེན་འབྱུང་གི་དོན། དང་པོ་སྟོང་པ་དང་རྟེན་འབྱུང་དོན་གཅིག་པ་རེད་ཟེར། གཉིས་པ་དེ་ལ། རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད་ཟེར། ད་གསུམ་པ་དེ་ལ། དེ་འདྲ་སོང་ཙང་སྟོང་པ་ཉིད་དང་དབུ་མའི་ལམ་དོན་གཅིག་པ་རེད། ད་འདི་རུ་བཤད། ད་འདི་རུ་བཤད། ད་དེ་ནས་སྟོང་པ་ཉིད་དང་ཨ་ནི་རྟེན་འབྱུང་གི་དོན་གཅིག་དང་ག་རེ་ཟེར་ན་དོན་ཚན་ལྔ་གཅིག་གི་དོན་འགྲོ་བ་རེད་བ། རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་ཡིན་ཚུལ་ག་རེ་ཟེར་ན། དོན་ཚན་གཉིས་ཀྱི་འགྲོ་དགོས་ཡོད་རེད་བ། རེད་སོང་རེད་བས། སྟོང་པ་ཉིད་དང་རྟེན་འབྱུང་དོན་གཅིག་པ་རེད་ཟེར་དེ་དོན་ཚན་ལྔ་ཡི་ཐོག་ནས་འགྲོ་དགོས་འདུག་བ། ད་རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད་ཟེར་དོན་ཚན་གཉིས་ཀྱི་འགྲོ་དགོས་ར། རྟེན་འབྱུང་ཟེར་གཉིས་ཐོག་འགྲོ་དགོས་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྟོང་པ་ཉིད་དང་རྟེན་འབྱུང་གི་དབུ་མའི་ལམ་དོན་གཅིག་པ་རེད། ད་སྟོང་པའི་ལམ་ཟེར་སྟོང་པ་ཉིད་ཟེར་ཆད་སྟོང་མ་རེད། དབུ་མའི་ལམ་རེད། ད་འདི་བ་བཤད། ད་རྟེན་འབྱུང་འདི་ལ་ད་རྟེན་འབྱུང་ཟེར་ག་རེད། རྟེན་འབྱུང་འདི་ལ་རིམ་པ་གསུམ་གསུངས་པ་རེད་བ། ད་རིམ་པ་གསུམ། རིམ་པ་དང་པོ་ད་ག་རེ་ཡིན་པ། རྒྱུ་འབྲས་རྟེན་འབྱུང་བྱས། ད་གཉིས་པ་དེ་ག་རེ་ཡིན་པ། ཆ་ལ་བཏགས་པའི་རྟེན་འབྱུང་བྱས། ད་གསུམ་པ་དེ་ རྟེན་དང་བཏགས་པའི་རྟེན་འབྱུང་གསུམ་བྱས། ད་དེ་ལ་དེ་ཡིན་གཅིག་མཁྱེན་དགོས་ད། རྟེན་འབྱུང་དང་རྟེན་འབྲེལ། རྟེན་འབྱུང་དང་རྟེན་འབྲེལ་དོན་དག་གཅིག་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་མདོ་སྤྱི་དང་ད་རྟེན་འབྲེལ་ཞུ་མུ་བཀའ་གནང་ཡོད་རེད་བ། ད་རྟེན་འབྲེལ་མདོ་གཅིག་དེ་ད་ང་རང་ཚོ་གི་ད་ལྟ་དེ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཟེར་རྟེན་འབྲེལ་སྙིང་པོ་གཟུངས་སྔགས་བརྗོད་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་མདོའི་ནང་ལ་གསུངས་ཡོད་རེད་བ། དེ་གཅིག་རེད། ད་དེ་ནས་ས་ལུ་ལྗང་པའི་མདོ་ཟེར་ཅིག་ཡོད་རེད། ས་ལུ་ལྗང་པའི་མདོ་ཟེར་ནས། ས་ལུ་ལྗང་པའི་མདོ་ཟེར་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་ག་ཚོད་རེད། ཕར་ད་ཞོགས་ཀས་ཅིག་ལ་མར་ཅིག་ག་ཚོད་ད་གནས་གཟིགས་སུ་མར་ཆིབས་བསྒྱུར་གནང་པའི་སྐབས་ལ་ཕ་གི་དེའི་ག་ཚོད་ད་ས་ལུ་ཤིང་། ས་ལུ་ནི་འབྲས་ཟེར་ཡོད་རེད་བ། འབྲས་ཤིང་། དེའི་འབྲས་ཤིང་ཅིག་བརྒྱུད་ནས་ཕེབས་རེད། ཕེབས་ནས་ནི་འདི་བཀག་གནང་བྱས། ཞོགས་ཀས་དེ་བཀག་གནང་བྱས་ནི་ཁོ་ད་སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་ལ་དགེ་སློང་མང་པོ་ཡོད་རེད་བ། བཀག་གནང་བྱས་ནི་འབྲས་ཤིང་དེ་བཙུགས་བཙུགས་གནང་ནས་སངས་རྒྱས་བཅོམ་ལྡན་འདས་ཕྱག་མཛུབ་བཙུགས་གནང་བྱས། ཨ་ནི་སངས་རྒྱས་འདི་བཀའ་གནང་རེད་བ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཞེས། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་གསུངས་པ་རེད། ད་གོ་ནི་ཡིན་ད། འོ་དེ་ཚོ་ཡིན་གཅིག་མཁྱེན་གནང་དགོས་རེད་ད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་རྟེན་ཅིང་འབྲེལ་བར་འབྱུང་བར་མཐོང་བ་དེས་ཆོས་མཐོང་ངོ་། སུས་ཟེར་སུས་རོ་ཆེ་ར་རྒྱག་པ་རེད་བ། སུས་རྟེན་ཅིང་འབྲེལ་བར་འབྱུང་བར་མཐོང་བ་དེས། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས། ད་རུང་དེ་ས་དེས་ཆོས་མཐོང་ངོ་ཞེས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། ད་གཉིས་པ་དེ་ལ། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཟེར་ནས་འོ་གསུངས་གནང་རེད། ད་དེ་ནས་འདི་གསུངས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཞེས། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་འདྲི་བ་བྱས། ད་ཡང་འདི་བྱས་ལ་ཡང་བསྐྱར་འདི་ཅིག་བཀའ་གནང་བ་རེད། འདི་ཡོད་པས་འདི་བྱུང་། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གོ་ནས་འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། ཨ་ནི་གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། འོ་རེད། ད་དེ་མ་ལེ་ཚན་ཆ་ཚང་ཅིག་མ་བཀའ་གནང་། ད་དེ་ནས་ག་རོ་བྱས་ནས། གང་དེ་མ་རིག་པ་འགགས་པས་འདུ་བྱེད་འགག། འདུ་བྱེད་འགགས་པས་རྣམ་ཤེས་འགག། འོ་འདུ་བྱེད་ད་གོ་ནས་ཞུ་ཡིན་ད། དང་པོ་དེ་ཡིན་པ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་བཤད། ཡང་ལེ་ཚན་གཉིས་པ་དེ་ལ། འདི་ཡོད་པས་འདི་བྱུང་། མ་རེད་ག་རེ། འདི་ཡོད་པས། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། འདི་སྐྱེས་པའི་ཕྱིར་ས་ག་ལ་ག་རང་སྐྱེ་ས་སྐྱེ་རེད་བ། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་སྲིད་པ། མ་རེད། རྣམ་པར་ཤེས་པའི་རྐྱེན་གྱིས་དེ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས། འོ་འདུག་སེ་ད་ཞེས་སོགས། ཨ་ནི་སྐྱེ་བ་ཡོད་པས། ཨ་ནི་སྐྱེ་བ་ཡོད་པས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། རྒ་ཤི་ཅི་རིགས། ཨ་ནི་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འབྱུང་བར་འགྱུར་རོ་ཟེར་ནས་འོ་འདུག་སེ་བཀའ་གནང་། ད་དེ་ནས་འདི་རྗེས་ལ། གང་དེ་མ་རིག་པ་འགགས་པས་འདུ་བྱེད་འགག། འདུ་བྱེད་འགགས་པས་རྣམ་པར་ཤེས་པ་འགག། རྣམ་པར་ཤེས་པ་འགགས་པས་མིང་གཟུགས་འགག། མིང་གཟུགས་འགགས་པས། འདི་སྐྱེ་མཆེད་འགག། སྐྱེ་མཆེད་འགགས་པས་རེག་པ་འགག། རེག་པ་འགགས་པས་ཚོར་བ་འགག། འོ་དེ་ད་ཚོར་བ་འགགས་པས་སྲེད་པ་འགག། སྲེད་པ་འགགས་པས་ལེན་པ་འགག། ལེན་པ་འགགས་པས་སྲིད་པ་འགག། སྲིད་པ་འགགས་པས་སྐྱེ་བ་འགག། སྐྱེ་བ་འགགས་པས་རྒ་ཤི་ཅི་རིགས་འགག། དེའི་རྐྱེན་ཕུང་པོ་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་འདི་འགག་པར་འགྱུར་རོ་གསུངས་པ་རེད་ད། ད་དེ་ཚང་མ་ལོ་དེ་ད་ནི་ངས་ལབ་དེ་ཚང་མ་ལོ་ངས་ཞུས་དེ་ཚང་མ་ལོ་འདི་ན་ཡོད་རེད། འདི་ན་ཡོད་རེད། འདི་ན་བྱས་པའི་འདི་སི་ཡ། ད་འདི་ན་བྱས་པའི་ན་ག་བ་དོ། ས་ལུ་ལྗང་པའི་མདོ་ན་ཡོད་རེད། ས་ལུ་ལྗང་པའི་མདོ། ཡ་གི། ཤོ་ལོ་ཀ་ཚོད་དོ། 77། འོ་ཤོ་ལོ་ཀ་བདུན། ད་འདི་ན་ཕྱག་དཔེ་འདི་རྣམ་པ་ཚོས་འདི་སོ་སོའི་ད་ནི་ཕྱག་དཔེ་རྣམ་པ་ཚོས་ཕྱག་འདུག་བ། འདི་ཁྱེད་རང་རང་གི་ཕྱག་དཔེ་ཆགས་ཀྱི། སོ་སོ་རང་གི་ཕྱག་དཔེ་ཆགས་ཀྱི་ཡོད་རེད། འདི་སོ་སོའི་བདག་པོ་ཡག་པོ་སྐྱོན་རོགས་གནང་། འདི་ག་བ་ས་རག་གི་མ་རེད། ཨ་ནི་འདི་ནང་ལོགས་ལ་དཔེ་གནད་འགག་ཆེན་པོ་ཡོད་རེད། ངས་ཁ་སང་ཞུས་ཡིན་པ། ད་ང་ཚོ་འདི་ཕྱོགས་སྒྲིག་བྱས་རང་ལ་ལོ་20ལྷག་ཙམ་འགོར་རེད། ག་ལེ་ག་ལེ་ཕྱོགས་སྒྲིག་བྱས་བསྡད་རེད་བ། ད་ས་ལུ་ལྗང་པའི་མདོ་ལས་ཟེར་འདི་སི་ཡ། ས་ལུ་ལྗང་པའི་མདོ་དེ་མར་ཀློག་པ་ཡིན་བྱས་པ་ཡིན་ན་འདི་འདྲ་ཅིག་ཡོད་རེད། རྒྱབ་ལྗོངས་རུ་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞོགས་ཀས་ཆིབས་བསྒྱུར་གནང་པའི་སྐབས་ལ་བཀའ་གནང་བཞག་པ་དེ་ཨ་ནི་རྗེས་ལ། ཨ་ནི་རྗེས་ལ་འདི་ག་ཚོད་རེད། འདི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཡང་། ཅིག་ས་ཆ་དེ་ས་གནས་ཅིག་ལ་བཞུགས་གདན་འཇགས་པའི་སྐབས་ལ་ཨ་ནི་རྒྱལ་བ་བྱམས་པ་མགོན་པོ་འདུག་ཨ། ཨ་ནི་ཤཱ་རིའི་བུ་འདུག་ཨ། ཨ་ནི་ཤཱ་རིའི་བུ་ག་དེ་ག་དེ་རྒྱལ་བ་བྱམས་པའི་སྐུ་རྒྱབ་ལ་བསྡད་བྱས་རྒྱལ་བ་བྱམས་པ་མགོན་པོ་བཀའ་འདྲི་ཞུས་རེད། ད་ཅི་ཞུ་བས་སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཅིག་བཀའ་གནང་སོང་ཨ། བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་བཀའ་གནང་སོང་ཨ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་བཀའ་གནང་སོང་ཨ། དེ་ག་ནི་བཀའ་གནང་ཡས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཟེར་རྟེན་ཅིང་འབྲེལ་བར་འབྱུང་བ་ག་རེ་རེད། ཆོས་མཐོང་ཟེར་ཆོས་དེ་ག་རེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་མཐོང་ན་ག་རེ་རེད། ཆོས་མཐོང་བ་ཡིན་ན་སངས་རྒྱས་མཐོང་ན་ག་རེ། སངས་རྒྱས་ག་རེ་ཟེར་གྱི་རེད། དེ་ག་གཅིག་དང་གཉིས་བཀའ་འདྲི་ཞུ་གི་འདུག་ཨ། ཤཱ་རིའི་བུ་གིས་རྒྱལ་བ་བྱམས་པ་མགོན་པོ་ལ། ཨ་ནི་རྒྱལ་བ་བྱམས་པས་བཀའ་ལན་གནང་གི་འདུག་ཨ། ཡིན་རྒྱུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་ཞོགས་པ་དེ་ལ་སངས་རྒྱས་བཅོམ་ལྡན་བཀའ་གནང་བ་དེ་ཨ་ནི་ཤཱ་རིའི་བུ་གིས་ཡང་རྒྱལ་བ་བྱམས་པ་ལ་ཞུས་རེད། རྒྱལ་བ་བྱམས་པས་བཀའ་ལན་གནང་བཞག་པ་འདི་ཆ་ཚང་འདི་ཚུད་དེ་ཡོད་རེད། རྟེན་འབྲེལ་མདོ་དེ་ཤོག་རྩ་ཆེན་པོ་རེད། ཚ་རུ་ཆེན་པོ་མདོ་དེ་ཧ་ལས་པའི་རྩ་ཆེན་པོ་རེད། ཤོག་གྲངས་འདི་ནང་འདུག་ཨ། ད་དེ་ནས་ད་ལྟ་ང་ཚོའི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཡེ་དྷརྨ་ཧེ་ཏུ། འོ་འདི་རྩ་ཆེན་པོ་ཡིན་ན་འདི་ཤོག་གྲངས་73་སྒང་ལ་འདུག་ཨ། དེ་ཡང་མདོ་རེད། འཕགས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་དེ་རེད། ད་འདི་མདོ་ཉུང་ཉུང་མ་གཏོགས་ཡོད་མ་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། ཨ་ནི་འདི་དེ་གི་བྱས་པས་ན་དེ་བས་མ་འཕགས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དེས་བཅོམ་ལྡན་འདས་སུམ་ཅུ་རྩ་གསུམ་ལྷ་ཡི་གནས་ན་ཟེར་ནས། འོ་ད་སུམ་ཅུ་རྩ་གསུམ་དགའ་ལྡན་ལ་བཀའ་གནང་ར། འདི་ག་ཚོད་ལྷ་ཡུལ་ལ། སུམ་ཅུ་རྩ་གསུམ་ལྷ་ཡུལ་ལ་བཀའ་གནང་བ་རེད། འོ་འདི་ཤོག་གྲངས་འདི་ཡིན་པ། 73་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་རྩ་ཆེན་པོ་ཡིན་ནའང་འདི། ད་ད་ལྟ་ངས་ཞུས་དེ་འདི་མ་བརྗེད་པ་འདི་ཟེར་ཡ། མ་གི་ཤོག་གྲངས་77་གྱི་གཤམ་ནས་བརྩིས་པའི་ཡིག་ཕྲེང་བཞི་པ་འདི། འོ་འདིར་མ་རེད། ཡིག་ཕྲེང་ད་འདིར་གསུམ་དྲུག་བདུན། བདུན་བརྒྱད་དགུ། ད་དཀྱིལ་འདིར་འདུག་ཨ། འོ་ཤོག་གྲངས་77། གཤམ་ནས་བརྩིས་པའི་ཤོག་གྲངས་ཡིག་ཕྲེང་དགུ་པ་འདི། དེ་ནས་ཟེར་འདུག་ཨ། དེ་ནས་ད་མ་གཞི་གང་དེ་མ་ཧྲོག་སུ་ཀློག་པས་ན་རྒྱབ་ལྗོངས་ཚང་མ་འདི་ན་གསུང་གི་རེད། དེ་སྐད་བདག་གིས་ཐོས་པ་དེས་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་ད་ཁ་སང་ང་རང་ཚོ་ག་ཚོད་ཡ་གི་དེ་བྱ་རྒོད་ཕུང་པོ་རི་བཅར་ས་དེ། འོ་ད་ག་རང་ཁ་སང་ཁྱེད་ག་ཕུང་པོ་རི་ལ་ནོ། བྱ་རྒོད་ཕུང་པོ་རི་ལ་དགེ་སློང་2250འི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་ན་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འོ་ད་སེམས་དཔའ་ཆེན་པོ་བྱམས་པས་བགྲོད་པར་བྱ་བའི་ས་ཕྱོགས་ག་ལ་བ་དེར་སོང་སྟེ། ད་ཅིག་རྒྱལ་བ་བྱམས་པ་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཕ་གི་དེ་ཕེབས་ཡོད་རེད་བ། དེ་སྐབས་ལ་མཉམ་དུ་ལྷན་རྒྱས་རྒྱལ་བ་བྱམས་པ་མགོན་པོ་ཡོད་པ་ཡིན། རྒྱལ་བ་བྱམས་པའི་སྐུ་མདུན་ལ་ཨ་ནི་ཤཱ་རིའི་བུ་ཕེབས་པ་རེད། ཕྱིན་ནས་ཟེར་བ་ད་ཤཱ་རིའི་བུ་ཕར་ཐེག་བྱས་ཕྱིན་ནས་ཕན་ཚུན་ཡང་དག་པར་དགའ་བར་བྱ་བའི་གཏམ་རྣམ་པ་མང་པོ་བྱས་ནས་འདུས་ཏེ་གཉིས་ཀ་རྡོ་ལེབ་ལ་འཁོད་དོ། རྡོ་ལེབ་ཅིག་ག་ནང་བཞུགས་ན་བཞུགས་ན་ནི་དེ་དང་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་སྐད་ཅེས་སྨྲས་སོ། ད་ཡང་རྒྱལ་བ་བྱམས་པ་ལ་ཡང་འདི་བཀའ་འདྲི་ཞུས་རེད། བྱམས་པ་ཟེར། རྒྱལ་བ་བྱམས་པ་ཟེར། དེང་འདིར་བཅོམ་ལྡན་འདས་ཀྱིས་ཟེར་བ་ད་ད་ཅི་བཅོམ་ལྡན་འདས་ཀྱིས་ས་ལུ་ལྗང་པར་གཟིགས་ཏེ། ད་དེའི་འབྲས་ཞིང་དེར་ཕར་གཟིགས་གནང་བྱས། ཨ་ནི་དགེ་སློང་རྣམས་ལ་མདོ་འདི་གསུངས་སོ། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་བཀའ་སྩལ་ནས། བཅོམ་ལྡན་འདས་ཅང་མི་གསུང་བར་གྱུར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བྱས་ནི་གལ་ཁུ་ཞིག་མ་གསུངས་པ་ཞིག་འདུག་བཞུགས་སོང་། ཨ་ནི་བྱམས་པ་བདེ་བར་གཤེགས་པས་བཀའ་སྩལ་བའི་མདོའི་དོན་འདི་ཅི་ཡིན། རྟེན་ཅིང་འབྲེལ་བར་འབྱུང་བ་ནི་གང་། སངས་རྒྱས་བཅོམ་ལྡན་འདས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། རྟེན་ཅིང་འབྲེལ་བར་འབྱུང་བ་ག་རེ་རེད། ཆོས་མཐོང་ཟེར་ཆོས་དེ་ག་རེ་རེད། སངས་རྒྱས་མཐོང་ཟེར་སངས་རྒྱས་དེ་ག་རེ་རེད། སངས་རྒྱས་ནི་གང་ཡིན། ཇི་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་ཆོས་མཐོང་། ཇི་ལྟར་ཆོས་མཐོང་ན་སངས་རྒྱས་མཐོང་། འདི་སྐད་ཅེས་སྨྲས་པ་དང་། འོ་འདུག་ཟེར་ད་དེ་ཞིབ་ཚགས་པོ་ཞེ་པོ་བཀའ་འདྲི་གནང་ཡོད་རེད། ད་ཕྱིའི་རྟེན་འབྲེལ་ནང་གི་རྟེན་འབྲེལ། ཨ་ནི་རྒྱུའི་རྟེན་འབྲེལ་རྐྱེན་གྱི་རྟེན་འབྲེལ། འོ་དེ་འདྲ། ཨ་ནི་ཕྱི་ནང་རྟེན་འབྲེལ་རེ་རེ་ལ་ཨ་ནི་རྒྱུའི་རྟེན་འབྲེལ་དེ་རྐྱེན་གྱི་རྟེན་འབྲེལ་རེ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 ་བཀའ་གནང་ཞིང་། འོ་དེ་རེ་བཞིན་ད་དེ་རྣམ་པ་ཚོས་རྗེས་མ་ཆུང་གསུམ་སོང་ན་འཛིན་གྲྭ་ཚུགས་ཐུབ་ན་ཡག་པོ། ད་ཡིན་ཕྱིན་ད་ལྟ་འཛིན་མང་པོ་ཚུགས་ཡོད་རེད། ས་ལུ་ལྗང་པ་མདོ་དེ་ང་ཚོ་འཛིན་གྲྭ་མང་པོ་ཚུགས་ཡོད་རེད། ད་ཐུགས་རྗེ་མི་ད་འདི་སོང་ཨ། ད་རྟེན་འབྲེལ་མདོ་འདི་རེད། ད་བྱས་ནས་ད་ལྟ་འདིའི་རྟེན་འབྲེལ་ནང་ལ་གཙོ་བོ་རྟེན་འབྲེལ་ཡན་ལག་12་གསུང་གི་རེད། རྟེན་འབྲེལ་ཡན་ལག་12། ད་ང་རང་ཚོ་རྟེན་འབྲེལ་གསུམ་བརྗོད་པ། རྟེན་འབྲེལ་གསུམ། རྟེན་འབྲེལ་གསུམ་ག་རེ་ཡིན་པ། རྒྱུ་འབྲས་རྟེན་འབྲེལ། ཆ་ལ་བཏགས་པའི་རྟེན་འབྲེལ། རྟེན་བཏགས་པའི་རྟེན་འབྲེལ། འོ་ད་འདི་རྟེན་འབྲེལ་བར་དུ་ཕྱོགས་འགྲིག་པོ་བྱས་ནས་འདུག་བྱས་ནས་བར་དུ་ཕྱོགས་གསུམ་ཀ་ལོ་གཅིག་ནང་བསྡུས་བྱས། བཀའ་གནང་ཡ་འདི་ང་འདི་སྔོན་ནས་ཙམ་གོ་མ་མྱོང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་འདུག་བ། དཔེ་ཞེ་པོ་ཅིག་སྡོམ་ཆེན་པོ་རེད་ཤག་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི། སོ་རྟེན་འབྲེལ་གསུམ་བཀའ་གནང་ཡ་འདི་དཔེ་ཞེ་པོ་སྡོམ་ཆེན་པོ་ཡིན་རྒྱུ་དཔེ་ཆ་ནང་ཡོད་རེད་དེ། ཡིན་ན་ཡང་ཕྱོགས་སྡོམ་གནང་བྱས་གསུང་ཡ་འདི་ཕལ་ཆེར་ང་ཚོ་གཅིག་གོ་མ་མྱོང་། སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་འདི་མ་གཏོགས། སོང་ཙང་དཔེ་ཕྱོགས་སྡོམ་ཞེ་པོ་ཡག་པོ་འདུག་བ། འོ་དེ་བྱས་ནས་ད་རྒྱུ་འབྲས་རྟེན་འབྲེལ། ད་རྒྱུ་འབྲས་རྟེན་འབྲེལ་ཟེར་དུས་ཙམ་པ་ལ་རྒྱུ་འབྲས་རྟེན་འབྲེལ་ཟེར་ད་འདི་རེད་དེ་ཟེར། ཨ་ནི་སྟབས་བདེ་རུ་ཞུས་ནས་དཔེ་མེ་ཏོག་རེ་སྐྱེས་པ་ཡིན་ནའི། ཨ་ནི་མེ་ཏོག་ཅིག་ད་མེ་ཏོག་དེ་མེ་ཏོག་རེད་བ། མེ་ཏོག་དེ་འབྲས་བུ་བྱས། རྒྱུ་འབྲས་ཟེར་འབྲས་བུ་བྱས། ད་མེ་ཏོག་དེ་བྱུང་བ་དེ་ལ་ཨ་ནི་རང་གི་རྒྱུ་མེ་ཏོག་གི་སོན་དེ་ལ་བརྟེན་དགོས་ཡོད་རེད། སོན་དེ་ལ་བརྟེན་ནས་ཨ་ནི་འབྲས་བུ་མེ་ཏོག་དེ་བྱུང་བ་རེད། རྟེན་འབྱུང་ཟེར་བ་རེད་སོང་། རྟེན་འབྱུང་རྒྱུ་འབྲས་རྟེན་འབྱུང་ཟེར། ད་དེ་ནས་ཆ་ལས་བཏགས་པའི་རྟེན་འབྲེལ་ཟེར་བ་ཆ་ཤས་ལ་བཏགས་པ། ད་མེ་ཏོག་མེ་ཏོག་སུ་མེ་ཏོག་དེ་ལ་དེ་བྱས་པ་ན་ནི་མེ་ཏོག་གི་ད་ལོ་མའི་གི་འདབ་མ་མེ་ཏོག་རེ་རེ་མེ་ཏོག་གི་འདབ་མ་དེ་ཡོང་གི་འདུག་རེད་བ། འདབ་མ་ཡོང་གི་འདུག་ད་འདི་འདབ་མ་ཚང་མ་ཆ་ཤས་རེད་བ། དེའི་ནང་ནས་ཟེའུ་འབྲུ་དང་དེ་ད་ཁོ་རང་མེ་ཏོག་གི་ཆ་ཤས་མང་པོ་ཞིག་འདུག་བ། ད་ཅིག་སུ་རེད། འདབ་མ་དང་ཟེའུ་འབྲུ་དེ་འདི་ཚོའི་ནང་ལོགས་ལ་ཡར་ཆད་འགྲོ་བས་ནས་ཡང་སྐྱེ་རྡུལ་ཕྲ་གཟུགས་སེལ་སི་ཡོད་རེད་བ། ད་སྐྱེ་རྡུལ་ཕྲ་གཟུགས་རེ་རེ་བྱས་ནས་འདིའི་ནང་DNA་molecule ཟེར་གྱི་ཡོད་རེད། DNA་molecule ད་DNA་གི་ད་ཀྱི་དེ་རུ་འདུས་རྡུལ་ཟེར་བ་རེད། ད་འདི་གྲུབ་ཆ་ནས་ཡང་འདི་ཚོ་ནང་ལོགས་གྲུབ་ཆའི་དེ་ལ་ནི་རྡུལ་ཕྲན་atoms ཡིན་གྱི་འདུག་བ། ཨ་ནི་atom་རེ་རེ་ནང་ལོགས་ལ་རྩོམ་བྱེད་ལ་བྱེད་པ་ནི་electrons, protons, neutrons དེ་ཚོ་ཡིན་གྱི་འདུག་བ། སོང་ཙང་འདིའི་ནང་ལོགས་ལ་ཡག་པོ་བལྟས་པ་ནི་འདི་ནང་ད་ཆ་ཤས་མང་པོ་འདུས་ནས་ཨ་ནི་མེ་ཏོག་ཚོ་གྲུབ་ཀྱི་ཡོད་རེད་བ། སོང་ཙང་མེ་ཏོག་འདི་ཆ་ཅན་བྱས། མེ་ཏོག་འདི་གང་ལ་བརྟེན་ནས་གྲུབ་པའི་ཆ་ཤས་འདི་ཚོ་རེད་བ། ད་ག་ནས་རྡུལ་ཕྲན་འདི་ཚོ་ལ་ཆ་ཤས་ཟེར་ཆ་བྱས། སོང་ཙང་ཆ་ཅན་མེ་ཏོག་དེ་རང་གི་ཆ་ཤས་རྡུལ་ཕྲན་དང་ད་ཨ་རེ་འདབ་མ་དང་རགས་པ་ཞིག་ནི་འདབ་མ་དང་ཟེའུ་འབྲུ་དང་འོ་འདི་ཚོ་ལ་བརྟེན་ནས་བཏགས་པ་རེད་ཟེར་བ། ཆ་ལ་བརྟེན་ནས་བཏགས་བརྟེན་ནས་བྱུང་བ། རང་གི་ཆ་ཤས་འདི་ཚོ་ལ་བརྟེན་ནས་བྱུང་བ་རེད། ཆ་ལ་དེ་བཏགས་པའི་རྟེན་འབྲེལ་དེ་རྟེན་འབྱུང་ཞེས་ཆ་ལ་བཏགས་པའི་རྟེན་འབྱུང་ཞེས། ད་མེ་ཏོག་ལ་བལྟས་པས་ན་རྒྱུ་འབྲས་རྟེན་འབྱུང་འདུག་ཆ་ལ་བཏགས་པའི་རྟེན་འབྱུང་འདུག་ད་དེ་ནས་ཨ་ནི་གསུམ་པ་ག་རེ། བརྟེན་ནས་བཏགས་པའི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ་ད་བར་དུ་ཆ་ཤས་དེ་ལ་བརྟེན་ནས་དེ་བྱུང་བ་རེད་ཟེར། དེ་ཆ་ལ་བཏགས་པའི་རྟེན་འབྲེལ་བྱས། ད་དེ་ནས་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དུས་ཤེས་པ་ལ་སུ་གོ་བ་རེད། ད་ཡུལ་ཅན་རྟོག་པ་ལ་བརྟེན་ནས། ཡུལ་ཅན་རྟོག་པ་ལ་བརྟེན་ནས་ཨ་ནི་མེ་ཏོག་ཏུ་བཏགས་ཀྱི་འདུག་ཕ་གི་ལ་རྡུལ་ཕྲན་མ་གཏོགས་མི་འདུག་བ། ཕ་གི་ཡོད་བསྡད་པ་རྡུལ་ཕྲན་མ་གཏོགས་མི་འདུག་བ། རྡུལ་ཕྲན་མ་གཏོགས་ཡོད་མ་རེད། ཡིན་ན་བལྟས་ཡོང་དུས་མེ་ཏོག་མཐོང་གི་འདུག་བ། མེ་ཏོག་མཐོང་བསྡད་ཀྱི་འདུག་བ། ཕ་གི་ལ་རྡུལ་ཕྲན་སུ་མེ་ཏོག་ཅིག་ཡོད་མ་རེད། རྡུལ་ཕྲན་ནང་ལོགས་ལ་མེ་ཏོག་ཅིག་ཡོད་མ་རེད། ཨ་ནི་ཞོགས་ཇ་ག་རེ་མཆོད་ཡིན། ལ་ཕ་རེ་མཆོད་ཡིན། ལ་ཨ་ནི་ཆོས་སྒྲོན་ལ་ཞོགས་ཇ་ག་རེ་མཆོད་ཡིན། ཕ་རེ་མཆོད་ཡིན། བག་ལེབ་ག་རེ། འགྲིག་ཡས་རེད་ཟ་ཡས་རེད། བག་ལེབ་ག་རེ། ཟ་ཡས་རེད་བ། ཆུ་ཆུང་འགྲིག་ཡས་དེ་མ་རེད་བ། ཟ་ཡས་རེད་བ། ཁོ་ཟ་ཡས་དང་དེའི་ཤུགས་ཟ་ཡས་རེད་ཟ་ཡས་མ་རེད་བ། ཤུགས་ཟ་ཡས་མ་རེད། བག་ལེབ་ཟ་ཡས་རེད། ཁྱད་པར་ཞིག་འདུག་བ། ཁྱད་པར་འདུག་ད་དངོས་གནས་ད་དེ་ཁྱད་མཚར་པོ་ཞིག་འདུག་བ། བག་ལེབ་ཟ་ཡས་རེད། ད་བག་ལེབ་ནང་ལོགས་བལྟས་པ་ཡིན་ན་རོ་མ་བལྟས་ན་ཨ་ནི་བག་ལེབ་དང་པོ་དེ་ཁོ་རང་གི་འདི་ཁ་སོ་ད་ཅིག་འདུས་རྡུལ་མོ་ལེ་ཁྱུ་ལ་མང་པོ་ཅིག་གྲུབ་བཞག་ཡོད་རེད་བ། དེ་ནས་མར་འགྲོ་བ་ཨ་ནི་དེ་རྡུལ་ཕྲན་གྲུབ་བཞག་ཡོད་རེད། ད་རྡུལ་ཕྲན་མར་འགྲོ་ཨ་ནི་རྡུལ་ཕྲན་རིམ་པ་ག་ལེ་ལེ་དུ་ཟ་ཡ་ཅིག་ཡོད་མ་རེད། རྡུལ་ཕྲན་ག་ལེ་ཟ་ཡ་ཅིག་ཡོད་མ་རེད། ད་བག་ལེབ་བཟོ་ཡས་ཀྱི་རྡུལ་ཕྲན་འདི་ཚོ་རྡུལ་ཕྲན་དེའི་ནང་ལོགས་ནས་ཨེ་ལེག་ཊོན་སི་དེ་ག་ད་མ་རྡུལ་ཟེར་བ། ཨེ་ལེག་ཊོན་མ་རྡུལ། པྲོ་ཊོན་སི་ཕོ་རྡུལ། ནིའུ་ཊོན་ལབ་པ་ནི་ཚད་མེད་རྡུལ་ཟེར་བ། ད་ཕོ་རྡུལ་མ་རྡུལ་ཚད་མེད་རྡུལ་དེ་ཚོ་དང་རྡོ་གི་ཨ་ནི་ཕོ་རྡུལ་མ་རྡུལ་ཚད་མེད་རྡུལ་ཁྱད་པར་ཅི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ད་རྡོ་ཟེར་ན་ཟ་ཡ་མ་རེད་བ། བག་ལེབ་ཟེར་ན་ཟ་ཡ་རེད་འདུག་བ། ཡང་ཟ་ཡ་དང་ཟ་ཡ་མ་དབྱེ་བ་ཞིག་འདུག་བ། ཡང་མང་ལྟ་ཡོང་དུས་ཙམ་མ་གི་ལ་ཟ་ཡ་དང་ཟ་ཡ་མ་དབྱེ་བ་ཁོ་རང་མི་འདུག་བ། དབྱེ་བ་ཁོ་རང་མེད་པ་ཡིན་ཙང་ད་དེ་ག་རེ་རེད། ཨ་ནི་གཅིག་ག་ནས་རྡོ་གྲུབ་ཡ་གི་ད་ཕོ་རྡུལ་མ་རྡུལ་ཚད་མེད་རྡུལ་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཕ་གི་ནང་ལ་ཆ་ཚང་ཞིག་ཨ་ནི་ཧོབ་ད་བལྟས་ཡོང་དུས་ཙམ་པ་ལ་བག་ལེབ་རེད་འདོད་རེད། ཡང་ཁོ་ཟ་ཡ་རེད་འདོད་རེད་ད་རེད་བ། ཁྱད་མཚར་ཞིག་འདུག་བ་དེ། འོ་འདི་སོང་ཙང་འདི་ག་རེ་ལབ་མཁན་འདི་བག་ལེབ་ས་ཕ་གི་རྩེ་ག་འགྲོ་ན་རྡོ་གི་རྡུལ་རྡོ་གི་ཕོ་རྡུལ་མ་རྡུལ་དང་བག་ལེབ་ཀྱི་ཕོ་རྡུལ་མ་རྡུལ་ཁྱད་པར་ཅི་ཡོད་མ་རེད། ད་ཕལ་ཆེར་ང་ཚོས་རྡོ་གི་ཕོ་རྡུལ་མ་རྡུལ་དང་བག་ལེབ་ཀྱི་ཕོ་རྡུལ་མ་རྡུལ་བརྗེ་པོ་བརྒྱབ་པ་ཡིན་ན་བག་ལེབ་བག་ལེབ་རང་བསྡད་བསྡད་རེད། རྡོ་རྡོ་རང་བསྡད་བསྡད་རེད། ད་ཁོ་རང་ནང་ལོགས་སྒྲུབ་བྱེད་ཀྱི་ད་འདི་ཡོང་གི་རེད་བ། དེ་ཕོ་རྡུལ། ད་དེ་ག་ནས་གཏེར་རྡུལ་ཟེར་བ། ནིའུ་ཀི་ལི་ཡ་སི། གཏེར་རྡུལ། གཏེར་རྡུལ་ནང་ལོགས་དེ་ལ་ཨ་ནི་ཕོ་རྡུལ་དང་ཚད་མེད་རྡུལ་འདུས་ནས་ཡོད་རེད་བ། ད་པྲོ་ཊོན་སི་ནིའུ་ཊོན་སི་འདུས་ནས་ཡོད་རེད་བ། འདུས་ནས་ཡོད་པ་ཡིན་ཙང་ད་དེ་ག་ཚོད་རེད། ཕོ་རྡུལ་གྱི་གྲངས་ཀ་མང་ཉུང་གི་སྐད་ཆ་རེད་ད། ཕོ་རྡུལ་གྲངས་ཀ་གཅིག་ལོངས་པའི་སྐབས་ལ་གསེར་ཆགས་འགྲོ་གི་ཡོད་རེད། ཕོ་རྡུལ་གྲངས་ཀ་ཉུང་དུ་འགྲོ་བའི་སྐབས་ལ་ཨ་ནི་རླུང་རྫས་དང་ད་ག་ཚོད་རེད། ད་ལྟ་ཨོག་སི་ཇན་དང་ཧའི་ཌྲོ་ཇན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཡིན་རྒྱུ་སྒྲུབ་བྱེད་གཅིག་པ་ཞིག་ཡང་རེད། ཨ་ནི་གཅིག་དེ་བག་ལེབ་རེད། གཅིག་དེ་རྡོ་རེད་ཟེར་ཏེ་གོ་རྒྱུ་ཅིག་མེད་མཁན་ཆགས་བསྡད་ཀྱི་ཡོད་རེད། དེ་ནོར་བསྡད་པ་ཡིན་ན་ཡང་བག་ལེབ་རེད་ཟེར་ན་དེ་ཨ་ནི་རྡོ་དེ་བག་ལེབ་རེད་བ་ཟེར་ན་ད་ནི་འགྲིག་གི་ཡོད་མ་རེད་ཡང་། མདོ་སྡེ་པ་རེད་མ་རེད། ད་དེ་ག་རེ་ལབ་གི་ཡིན་ན་ཨ་ནི་རྟོག་པས་བཏགས་ནི། རྟོག་པས་བཏགས་པ་ལྟར་བྱ་བྱེད་ཏག་ཏག་ཐེག་གི་རེད། ཕ་ལེ་ཕ་ལེ་བསྡད་ཀྱི་རེད། རྡོ་རྡོ་བསྡད་ཀྱི་རེད། རྟོག་པས་བཏགས་པ་རེད། ཕ་གི་ཡུལ་ངོ་རྩེ་ག་འགྲོ་ན་ཁྱད་ཡོད་མ་རེད། ཕ་གི་ཚང་མ་རྡུལ་ཕྲན་གཅིག་པོ་རེད་མ་གཏོགས་ཁྱད་པར་ཅིག་ཡོད་མ་རེད། ཡིན་ན་ཡང་རྟོག་པས་ཅིག་བཏགས་ཀྱི་ཡོད་རེད། རྟོག་པས་བཏགས་གཅིག་ཕ་ལེ་མཐོང་གི་ཡོད་རེད། གཅིག་རྡོ་མཐོང་གི་ཡོད་རེད། ཕ་ལེ་མཐོང་དེ་ཕ་ལེ་རེད་ལབ་དགོས་ཡོད་རེད། རྡོ་མཐོང་པ་དེ་རྡོ་རེད་ལབ་དགོས་ཡོད་རེད། དབྱེ་བ་དེ་བཞག་དགོས་ཡོད་རེད། འདི་ག་རེ་ལབ་ཀྱི་ཡིན་ན། རྟོག་པས་བཏགས་པ་རྟོག་པ་ཡུལ་ཅན་རྟོག་པས་བཏགས་པ་རེད། རྟོག་པས་བཏགས་པའི་སྒང་ལ་བྱ་བྱེད་བས་ཁོ་འཐད་ལྡན་དུ་ཐེག་གི་རེད། བྱ་བྱེད་འཐད་ལྡན་དུ་ཐེག་གི་རེད། འཐད་ལྡན་ལབ་པ་ཡིན་ན་རེད་བ། བྱ་བྱེད་འཐད་ཀྱི་རེད། རེད་བ། ཨ་ནི་རྟོག་པས་བཏགས་ན་ག་རེ་བཟོས་བཟོས་རེད་འདུག་བ་ཟེར་ཏེ། འདི་མ་རེད། ག་རེ་བཟོས་བཟོས་མ་རེད། འོ་དེ་བྱས་ན་ནི་ག་རེ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཟིན་པ་ལ། ཡུལ་ཁོ་རང་ངོས་ནས་གལ་ཡོད་མ་རེད་དེ། ཡུལ་དེ་ཚོ་ལ་བརྟེན་ནས་ཡུལ་ཅན་གྱིས་བཏགས་ཡོད་རེད། ཡུལ་ཅན་གྱིས་བཏགས་ཡོད་རེད། རེད་བ། ཡུལ་ཅན་གྱིས་བཏགས་ནས་ཡུལ་ཅན་ལ་བརྟེན་ནས་གྲུབ་པ་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དུས་ཡུལ་ཅན་རྟོག་པ་ལ་བརྟེན་ནས་གྲུབ་པར་ཤེས་དགོས་ཀྱི་ཡོད་རེད། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡུལ་ཅན་རྟོག་པ་ལ་བརྟེན་ནས་ཨ་ནི་མེ་ཏོག་དང་འོ་ད་ཁང་པ་དང་གང་ཟག་དང་ག་རེ་ཡིན་པ་ཆོས་གང་དང་གང་ཡིན་པ་ཡིན་ནའི་ཡུལ་ཅན་རྟོག་པ་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད་བྱུང་གི་ཡོད་པ་དེ། བྱུང་བ་དེ་ལ་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར། རྟེན་འབྱུང་རིམ་པ་གསུམ་འདུག་བ། འོ་ཡ་ད་འདི་ངེས་དགོས་འདུག་བ། འདི་ཅི་རེད་ཤག་ད་ཏན་ཏན་སི་ཡ། ང་རང་ཚོའི་ལས་རྒྱུ་འབྲས་ཚང་མ་ལོ་ལས་རྒྱུ་འབྲས་རྣམ་གཞག་སྦྱོར་བ། ལས་རྒྱུ་འབྲས་རྣམ་གཞག་ཡོངས་སུ་རྫོགས་པ་འདི་རྟེན་འབྱུང་དང་པོ་ནང་ཚུད་བསྡད་ཡོད་རེད། ལས་རྒྱུ་འབྲས་རྣམ་གཞག་ཡོངས་སུ་རྫོགས་པ་འདི། རྟེན་འབྱུང་དང་པོ་འདི། རྟེན་འབྱུང་དང་པོ་དེ་ག་རེ། རྒྱུ་འབྲས་རྟེན་འབྱུང་། འོ་ད་རྒྱུ་འབྲས་རྟེན་འབྱུང་ནང་ལོགས་ལ་ལས་རྒྱུ་འབྲས་ཆ་ཚང་རྒྱུ་འབྲས་རྟེན་འབྱུང་ཚུད་ཡོད་རེད། ད་ངས་འདི་ཡང་ཞིབ་ཅིག་དཔྱད་ཀྱིན་ད། ཞིབ་ཅིག་དཔྱད་བྱས། ཞིབ་ཅིག་དཔྱད་བྱས་ཡང་འདི་ཕྱག་དཔེ་གི་འགྲོ་སྟངས་ལ་མཐུན་པ་ཞིག་ནས་ངས་ཞིབ་ཅིག་དཔྱད་པ་ཡིན་ན། ད་འདུག་སེ་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་བྱས། ཨེ་རོ་ཁོ་ཚོ་གསུམ་སྡེ་ཚན་ཞིག་བཞག་ཨ་ནི་དབུ་མ་པ་སྡེ་ཚན་ཞིག་དབུ་མ་པ་ན་དབུ་མ་ཐལ་རང་གཉིས་ཡོད་རེད་བ། ཐལ་རང་གཉིས་མཉམ་དུ་དབུ་མ་པ་ཟེར་ལབ། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་དེ་ཚོ་གསུམ་ག་རེ་ཟེར་གྱི་ཡོད་རེད། རྟེན་འབྱུང་རྟེན་འབྱུང་ཟེར་ཡ་དེ། རྟེན་འབྱུང་རྟེན་འབྱུང་ཟེར་ཡ་དེ། རྒྱུ་འབྲས་རྟེན་འབྱུང་ལ་གོ་གི་རེད། རེད་བ། རྒྱུ་འབྲས་རྟེན་འབྱུང་འདི་ག་རེ་རྟག་པ་དང་མི་རྟག་པ་གཉིས་ནང་དུ་མི་རྟག་པ་འབའ་ཞིག་རེད། རྒྱུ་འབྲས་རྟེན་འབྱུང་དང་མི་རྟག་པ་གཉིས་དོན་གཅིག་པ་རེད། རྒྱུ་འབྲས་རྟེན་འབྱུང་དང་མི་རྟག་པ་གཉིས་དོན་གཅིག་པ་རེད། རྒྱུ་འབྲས་དང་མི་རྟག་པ་དོན་གཅིག་པ་རེད། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་ག་རེ་ཟེར་གྱི་ཡོད་རེད། རྟེན་འབྱུང་ཟེར་དུས་ཙམ་པ་རྒྱུ་འབྲས་རྟེན་འབྱུང་མ་གཏོགས་གཞན་པ་གཉིས་རྟེན་འབྱུང་མ་རེད་ཟེར་གྱི་ཡོད་རེད། རྟེན་འབྱུང་ཟེར་དུས་ཙམ་པ་ལ་རྒྱུ་འབྲས་རྟེན་འབྱུང་འབའ་ཞིག་ཁས་ལེན་གྱི་ཡོད་རེད། གཞན་པ་ལ་རྟེན་འབྱུང་ཟེར་གྱི་མ་རེད། སོང་ཙང་། རྟེན་འབྱུང་རྟེན་འབྱུང་ཡིན་པ་ཡིན་ན་རྒྱུ་འབྲས་རྟེན་འབྱུང་ཡོང་དགོས་ཀྱི་ཡོད་རེད། རྒྱུ་འབྲས་རྟེན་འབྱུང་ཡིན་པ་ཡིན་ན་ཨ་ནི་མི་རྟག་པ་ཡིན་དགོས་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་རྟེན་འབྱུང་འདི་མི་རྟག་པ་ལ་མ་གཏོགས་རྟག་པ་ལ་བྱ་གི་ཡོད་མ་རེད། རྟག་པའི་ཆོས་ལ་བྱ་གི་ཡོད་མ་རེད། ད་རྣམ་པ་ཚོས་དྲི་བ་བཏང་གི་རེད། རྟག་པ། རྟག་པའི་ཆོས་ཡོད་རེད་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་མི་རྟག་པ་ཡིན་གསུངས་པ་རེད་པ། མ་རེད་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་མི་རྟག་པ་ཡིན་གསུངས་རེད་པ། ལ། རེད་གསུངས་ཤག་ཅིག་ཀྱང་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་མི་རྟག་པ་གསུངས་པ་རེད་གསུངས་ཤག་ཆོས་ཐམས་ཅད་མི་རྟག་པ་རེད་གསུངས། ཨ་ཅག་གནམ་ས་གཅིག་བྱས། ཨ་ཅག་ལྷ་མོ་ལ་རེད་པ། ཆོས་ཐམས་ཅད་མི་རྟག་པ་རེད། ཨ་ཅག་ལྷ་མོ་བོད་སྐད་ཉན་གྱི་ཡོད། ལ་དྭགས་སྐད་ཉན་གྱི་ཡོད། བོད་སྐད་ཉན་གྱི་ཡོད། ལ་དྭགས་སྐད་ཉན་གྱི་ཡོད། ཉན་ག་ལ་སོང་། ཆོས་ཐམས་ཅད། All phenomena are impermanent. རེད་མ་རེད། རེད་པས། འོ་ཡ། ད་དེ་ནཱ་ལེནྡྲ་མཱ་སི་ཊར་ཀོར་སི་སློབ་ཚན་ཕར་སི་ལོ་དེར་ད་ནཱ་ལེནྡྲ་ཐོན་རིམ་དང་པོ་དེར་ད། ཐོན་རིམ་དང་པོའི་ནང་all phenomena impermanent ལ་སོན་བྱེད་པ་ཅིག་ཡིན་ད། འོ། འོ། ད་ཆོས་ཐམས་ཅད་མི་རྟག་པ། སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད་མི་རྟག་པར་གསུངས་པ་རེད། ཐམས་ཅད་མི་རྟག་པར་སངས་རྒྱས་ཆོས་ཐམས་ཅད་མི་རྟག་པར་གསུངས་པ་རེད་པ། མི་རྟག་པ་རེད་པ། ཆ་ཞིག་ཀྱང་ད། འོ་ཡ་གཉིས་གསུམ་བྱས། འོ་ཡ་ད་གསར་པ་ཚོ་ངས་ཆེ་བ་བཏང་མ་རེད་ད། རྙིང་པ་ཚོ་རྒན་པ་ཚོ་ཆེ་བ་བཏང་རེད། ཨ་ཅག་ལྷ་མོ་དེ་གཅིག་བྱས། འོ་ཡ་ཨ་ཅག་ལྷ་མོ་རེད་མ་རེད། མ་རེད་པས། ག་རེ་བྱས་མ་རེད། དེ་ཚང་མ་གསན་ཨ། ཚང་མ་གསན་ཨ། དེ་འདི་ན་ལྷག་པར་དུ་དེ་ཆོས་ཐམས་ཅད་མི་རྟག་པ། སངས་རྒྱས་ཆོས་ཐམས་ཅད་མི་རྟག་པར་གསུངས་པ་རེད། ཁ་ཤས་བརྗོད་པ་འདི་གསན་ཨ། ཨ་ཅག་ལྷ་མོ་ལ་ཡིན་ད། ཨོ། གོང་བུ་ཚོ་འདུ་བྱེད། འདུ་བྱེད་རིགས་དེ་མི་རྟག་པ་རེད་མ་གཏོགས་འདུས་མ་བྱས་ཆོས་རྣམས་འདུ་བྱེད་དང་འདིའི་ལྡོག་ཕྱོགས་འདུས་མ་བྱས། འདུ་བྱེད་དང་མི་རྟག་པ་དོན་དག་གཅིག་པ་རེད་པ། འདུ་བྱེད་རིགས་དེ་ཨ་ནི་མི་རྟག་པ་རེད་གསུངས་པ་རེད་མ་གཏོགས་འདུས་མ་བྱས་དེ་མི་རྟག་པ་གསུངས་ཡོད་མ་རེད། ཨ་ནི་ཆོས་ག་ནས་ཡོད་རེད། ཡོད་པ་ཚང་མ་ལོ་འདུས་བྱས་མ་རེད། ཡོད་པའི་ནང་འདུས་བྱས་དང་འདུས་མ་བྱས་གཉིས་ཀ་ཡོད་རེད། ཡོད་པའི་ནང་རྟག་པ་དང་མི་རྟག་པ་གཉིས་ཀ་ཡོད་རེད། ད་དེ་ཟེར་རྟག་པ་ག་རེ་ཡིན་ན་ཨ་ཁྱད་མཚར་དེ་འདྲ་གོ་མ་མྱོང་། ད་ཡང་རྟག་པ་ཟེར་གྱི་རེད་གསུངས། གཞན་ནམ་རྒྱུན་རྟག་པ་ཡོད་མ་རེད་ཟེར་གྱི་རེད། ཆོས་ཐམས་ཅད་མི་རྟག་པ་རེད། གང་ཡང་ཡོད་མ་རེད། མི་རྟག་པ་རེད། དཔེར་ན་ཇ་དམ་ཆག་པ་ནི་འདི་མི་རྟག་པ་རེད། རེད་བ། ག་རེ་ཆག་པ་ནི་མི་རྟག་པ་རེད། འོ་འདི་ཆོས་ཐམས་ཅད་མི་རྟག་པ་རེད་བ། དམ་ཆོས་འདི་འདྲའི་གོ་བཞག་མ་གཏོགས་རྟག་པ་ཅེས་གོ་མི་ད་འདི་ཡང་རྟག་པ་ཟེར་སླེབས་སོང་བ་དེ་ཟེར་འདི་ན། རྟག་པ་འདི་སོང་ས་རྟག་པ་ད་གན་རྟག་པ་ག་འདྲ་ཡོད་ན་དྲན་གྱི་ག་ཚོད་ཆགས་ཀྱང་ད་རྟག་པ་ཅེས་གོ་འདི་ག་འདྲ་ཡོད་ན་བསམ་པ་རེད་ལ། རྟག་པ་ཡོད་རེད་ཟེར་བ། རྟག་པ་ཡོད་རེད་ཟེར་ག་འདྲ་ཡོད་ཡིན་ན། ཨོ་ཡ། དེའི་དྲི་བ་སླེབས་མཁན་ག་ཚོད་ཆགས་ཀྱང་ད། རྟག་པ་ག་འདྲ་ཡིན་ན་བསམ་ནས་རྒན་ལགས་པ་ལ་གཅིག་བྱས་གཉིས་བྱས་རེད། ཨོ་འདི་པར་མ་ནེན་ཊི་ག་འདྲ་ཡོད་རེད་ཟེར་བ། ཨོ་ལགས་སོ། ད་འདི་ཨང་རེད། ད་འདི་ནང་ལོགས་ངས་འདུག་ཟེར་བ་ན། ཨོ་རེད། ཨོ་རེད། རྟག་པ་ཡོད་རེད་ཟེར་མཁན་ཆགས་ཀྱང་ན། རྟག་པ་ཡོད་རེད་ཟེར་མཁན་ཆགས། ཡ་རྒན་ལགས་ཚོ་རྟག་པ་ཡོད་ཟེར། རྟག་པ་ཡོད་དོགས་པ་ཡོད་མ་རེད། རྟག་པ་ཡོད་ན་དོགས་པ་ཟ་གི་ཡོད་མ་རེད། རྟག་པ་ཡོད་གསུངས་པས། ཨོ་རེད། རྟག་པ་ཟེར་ག་འདྲ་ཡོད་ན་ཟེར་དོགས་པ་རེད། རྟག་པ་ཡོད་ན་མེད་ན་དོགས་པ་ཟ་ཡིན་ཟེར། འདི་བཤད་ད་ག་ན་ཡོད་ན་དེ་མི་རྟག་པ་ཡིན་དགོས་རེད་བ་ཟེར་ཆགས་ཀྱང་ན། ཡོད་ན་མི་རྟག་པ་ཡིན་དགོས་རེད་བསམ་པ་རེད། ཡང་ཁྱོད་རང་རེ་ཞིག་ཅིག་ལ་ཁ་ནས་ཡོད་ན་མི་རྟག་པ་ཡིན་དགོས་རེད། ཡོད་ན་མི་རྟག་པ་ཡིན་དགོས་རེད། ད་དེ་སེ་ཡ་ད་དེར་འཚེར་སྣང་མ་གནང་ང་། ང་རང་ཚོ་ཨོ་ད་དེ་ནོར་ཡིན་ས་རེད། རྟག་པ་ཡོད་ས་རེད་དྲན་དགོས་ཡ་ཡོད་མ་རེད། རྟག་པ་ག་འདྲ་ཡོད་རེད། འདི་ད་ལྟ་ལྷ་མོ་ལགས་ཀྱིས་འདུས་བྱས་འདུས་མ་བྱས་གཉིས་བྱས་སོང་། འདུས་བྱས་ཟེར་ག་རེ་འདུས་མ་བྱས་ཟེར་ག་རེ་སོང་། དེ་སྦྱང་དགོས་ཡ་རེད། ལབ་ལབ་ག་ལ་དོགས་གཅོད་གནང་རོགས་གནང་། འོ་ན་ད་ང་ཚོ་ཆུ་ཚོད་ཡིན་ད། ད་ཅི་ང་ཚོ་འཛིན་གྲྭ་ཚོ་ཆུ་ཚོད་ཕྱེད་ཀ་མ་འགྱངས་པ་རེད། ད་དེ་རིང་ཉི་མ་ཉིན་གང་འགྲོ་ཞིག་མཛད་རིམ་ཚང་མར་ཆུ་ཚོད་ཕྱེད་ཀ་མ་འགྱངས་ཤིང་ད། ཞལ་ལག་འཐུས་ཤོར་འགྲོ་མ་རེད་པ། ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་འཐུས་ཤོར་མ་འགྲོ་ན་ཕ་གི་ངས་འདི་ཞུ་ཡོད། ཕ་གི་མ་བྱན་ཚོ་ཡང་། མ་བྱན་ཚོ་སྒུག་དགོས་ད། དེ་ནས་དཀའ་ངལ་མེད་ན་རེད་པ། ང་ཚོ་ཆུ་ཚོད་ཕྱེད་ཀ་མ་འགྱངས་ཤིང་ད་རིང་རེད་ད་དེ་རིང་། བྱས་ནས། ད་འདུག་བྱས་ནས་ག་ཚོད་རེད། འོ། དེ་ཡིན་པ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་ཨ་ནི་རྟེན་འབྱུང་ལ་དེ་གསུམ། རྟེན་འབྱུང་ཟེར། རྟེན་འབྱུང་དང་རྟེན་འབྲེལ་ཟེར་ཡོང་དུས་ཡིན་གཅིག་མིན་གཅིག་འདུ་བྱེད་ལ་མ་གཏོགས་མི་རྟག་པ་ལ་མ་གཏོགས་རྟག་པ་ལ་སྦྱར་གྱི་ཡོད་མ་རེད། ད་དབུ་མ་པས་རྟེན་འབྱུང་ཟེར་ཆོས་ཐམས་ཅད་ལ་སྦྱར་གྱི་ཡོད་རེད། རྟག་པ་དང་མི་རྟག་པ་གཉིས་ཀ་ལ་སྦྱར་གྱི་ཡོད་རེད། དབུ་མ་པས་རྟེན་འབྱུང་ཟེར་རྟེན་འབྱུང་དེ་ཡིན་གཅིག་མིན་རྟེན་འབྱུང་དང་པོ་དེ་ཡིན་དགོས་མ་རེད། རྟེན་འབྱུང་དང་པོ་དེ་ཡིན་དགོས་ཡོད་མ་རེད། རྟེན་འབྱུང་རིམ་པ་གསུམ་ཡོད་རེད། དེ་དབུ་མ་པའི་གསུང་སྟངས་རེད། ད་འདི་ད་ལྟ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་རྟེན་འབྱུང་ཟེར་དུས་རྟེན་འབྱུང་རིམ་པ་དང་པོ་དེ་མ་གཏོགས་ཁས་ལེན་གྱི་ཡོད་མ་རེད། ཨ་ནི་ཆ་ལ་བཏགས་པ་ཁས་ལེན་གྱི་མ་རེད་པས་ཟེར། ཆ་ལ་བཏགས་པ་ཁས་ལེན། ཆ་ལ་བཏགས་པ་རྟེན་འབྱུང་ཡིན་ཟེར་གྱི་མ་རེད། ད་དབུ་མ་པའི་ཆེད་དུ་ཆ་ལ་བཏགས་པ་དེ་རྟེན་འབྱུང་རེད། བརྟེན་ནས་བཏགས་པ་དེ་རྟེན་འབྱུང་རེད། རྟེན་འབྱུང་གསུམ་ཀ་ཡོད་གསུངས་པ་རེད། ད་རྟེན་འབྱུང་དབུ་མ་པའི་ཆེད་དུ་རྟེན་འབྱུང་འདི་ཆོས་ཐམས་ཅད་ལ་ཁྱབ་པ་ཡིན། རྟག་མི་རྟག་གཉིས་ཀ་ལ་ཁྱབ་པ་ཡིན། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་རྟེན་འབྱུང་འདི་ག་རེ། མི་རྟག་པ་ཁོ་ན་ལ་མ་གཏོགས་རྟག་པ་ལ་རྟེན་འབྱུང་ཡོད་མ་རེད་གསུངས་པ་རེད། ད་དེ་ཡང་ཡིན་གཅིག་མིན་གཅིག་ཉན་པ་ཞིག་གནང་རོགས་གནང་། དེ་འགྲིག་པ་བྱས། ད་བྱས་ནས་རྟེན་འབྱུང་འདི་འགྲིག་སོང་། ད་ངས་འདི་རེད་དེ། རྒྱུ་འབྲས་རྟེན་འབྱུང་རེད་པ། ག་ཚོད་རེད། ལས་རྒྱུ་འབྲས་ཚང་མ་ལོ། ལས་འབྲས་ཀྱི་རྣམ་གཞག་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་ཚང་མ་ལོ། ཨ་ནི་རྒྱུ་འབྲས་རྟེན་འབྱུང་ལ་ཚུད་འགྲོ་རེད། རྒྱུ་འབྲས་རྟེན་འབྱུང་འདི་ལ་ཨ་ནི་རྒྱུ་འབྲས་རྟེན་འབྱུང་ལ་ཁག་གཉིས་ཕྱེ་བ་རེད། ད་རྒྱུ་འབྲས་རྟེན་འབྱུང་ལ་རྒྱུ་དང་འབྲས་བུའི་རྟེན་འབྱུང་སྦྱོར་བ་དེ་ལ་ཁག་གཉིས་ཕྱེ་བ་རེད། ཨ་ནི་ལས་འབྲས་ཀྱི་རྟེན་འབྱུང་གཅིག་དང་ལས་འབྲས་ལས་གཞན་པའི་རྒྱུ་འབྲས་རྟེན་འབྱུང་གཉིས་ཡོད་རེད། རེད་པ། རྒྱུ་འབྲས་སྤྱི་ཙམ་པ་ཞིག་དང་ལས་འབྲས་ཀྱི་རྒྱུ་འབྲས་ཞིག་གཉིས་ཡོང་གི་ཡོད་རེད། རྒྱུ་འབྲས་སྤྱི་ཙམ་པ། དཔེ་འདྲ་པོ་བྱས་འདི་ཟེར་ཡ། ངས་ད་ལྟ་དེ་འོ་རེད། འདི་སུའི་རེད། སུས་བཞག་པ། ཨ་ཅག་ཤ་རྣམ་པས། འོ་ད་དེ་དཔེར་ན་འདི་འདུག་ཨ། དཔེར་ན་འདི་ད་འདི་ལག་པ་ཞིག་ཡིན་རེད་པ། ད་ཤོག་གུ་ཞིག་ཤོག་གུ་འདི་བེ་ནི་འདི་ཟེར་ཡ། ད་འདི་ངས་དེ་ཞུས་སོང་ཨ། འདི་ཞུས་པ་འདི་རྒྱུ་རེད་པ། རྒྱུ་བྱས། དེ་ལ་བརྟེན་སྒྲ་ཞིག་ཐོན་གྱི་འདུག་པ། འདི་འབྲས་བུ་རེད་པ། དེ་ཡང་ཞུ་ཡས་དེ་རྒྱུ་བྱས། དེ་ལ་བརྟེན་འབྲས་བུ་དེ་སྒྲ་ཐོན་སོང་། རྒྱུ་འབྲས་རེད་སོང་། དེ་རྒྱུ་འབྲས་དེ་ལས་འབྲས་སྐད་ཆ་ཡོད་མ་རེད། དེ་ག་རེ་ཟེར་མ་རེད་ཁོ། ཅེས་གང་ལྟར་ཡིན་དེ་ག་ཟེར་དེ་འདི་ད་ཤོག་ཆག་དེ། ཤོག་ཆག་ཅིག་ལག་པ་ལ་གཞུས་ཡོང་དུས་ཙམ་པ་ལ་ཁོ་ཅིག་སྒྲ་ཞིག་ཐོན་འགྲོ་ཡ་དེ་ཁོ་སྤྱིར་བཏང་རྒྱུ་འབྲས་རེད། ལས་འབྲས་རྒྱུ་འབྲས་མ་རེད། རེད་པ། ལས་འབྲས་ཀྱི་རྒྱུ་འབྲས་དང་སྤྱིར་བཏང་གི་རྒྱུ་འབྲས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ལས་འབྲས་ཀྱི་རྒྱུ་འབྲས་ལ་དཔེ་འདྲ་བོ་བྱས་སོང་ན། མི་གཅིག་གིས་ང་ལ་ཞུས་པ་ཡིན་ན་རེད་བ། མི་གིས་ང་ལ་ཞུས་ན་ཨ་རག་ལབ་ཡ་ཅིག་དང་། བེད་འགའ་ཤས་སྤུ་གུ་ཞུས་དེ་མི་འགའ་ཤས་ཞུས་ནས་བེད་དྲག་པོ་ཡོད་དུ་བློ་ཁོག་ཆེན་པོ་ཡོད་དུ་སྐད་མ་རྒྱག་འདི་ག་ཞིག་འདུག་བ། སྐད་མ་རྒྱག་འདི་མི་མང་ཆེ་ད་བེད་ཞུས་པ་དང་ཨ་རག་ལ་སྐད་ཤོར་རེད་བ། འགའ་ཤས་སྐད་མ་རྒྱག་འདི་ག་ཞིག་དང་བློ་ཁོག་དྲག་པོ་ཡོད་དུ་ཆ་ད་ཞིག་རེད་བ། རེད་བ། འོ་འདི་ཟས་དེ་ག་ཞིག་འདུག་བ། འོ་ཁོས་བཀག་གི་ཡོད་རེད་བ། ཁོ་བཀག་ཡ་དེ་ག་རེ་བཀག་གི་ཡོད་རེད། སྐད་མ་རྒྱག་པ་བཞིན་དུ་ཁོས་བཀག་དེ་སེམས་ཀྱིས་བཀག་གི་ཡོད་རེད་བ། སེམས་ཀྱིས་བཀག་གི་ཡོད་རེད། ངས་སྐད་རྒྱག་གི་མིན་ད། ཁོ་དེ་ཁོས་ང་རྡུང་ད་རྡུང་ཚུལ་དེ་དོན་ནས་ཁོ་ངའི་ཡིག་པའི་ཁ་ཉག་སེམས་བཞིན་དེ་ང་བའི་ཁ་ནང་གི་མི་ཚུལ་དོན་བྱས་ནས་སྐད་མ་རྒྱག་འདི་དེ་སེམས་ཀྱིས་བཀག་གི་ཡོད་རེད་བ། ད་རྒྱུ་དང་འབྲས་བུ་ཡིན་པར་རྒྱུ་དང་འབྲས་བུའི་ནང་ལོགས་ལ་སེམས་ཀྱི་ནང་ལོགས་ནས་སེམས་སུ་ད་ང་རང་ཚོའི་དཔེ་ཆའི་ནང་ད་སེམས་ཀྱི་ཚབ་ལ་ཤེས་པ་ལབ་ན་ཡག་ཡོད་རེད། ཤེས་པ་ཤེས་པ་ལབ་ན་ཡག་ཡོད་རེད། སེམས་ལབ་དུས་སེམས་དང་སེམས་བྱུང་གཉིས་ནང་ལོགས་ནས་སེམས་ལ་འགྲོ་རེད་བ། ད་ཤེས་པ་ལབ་ཀྱི་ན་སེམས་སེམས་གཉིས་ཀ་ཚུད་འགྲོ་གི་ཡོད་རེད། ཤེས་པ་ལབ་དེ། ད་ག་ད་ཤེས་པ་དང་འབྲེལ་ནས་ཤེས་པའི་ནང་ལོགས་ལ་ཤེས་པའི་ལས་ཀ་གཅིག་གི་འགུལ་སྐྱོད་རྒྱག་ཡ་དེ། རེད་བ། ལུས་ངག་ཡིད་གསུམ་འགུལ་སྐྱོད་རྒྱག་བཅུག་མཁན་ཅིག་ཡོད་རེད། ལུས་ངག་ཡིད་གསུམ་འགུལ་སྐྱོད་རྒྱག་བཅུག་མཁན་དེ་གི་ཤེས་པའི་ལས་ཀ་དེ་ལ་སེམས་བྱུང་སེམས་པ་ཟེར་གྱི་རེད། སེམས་པ། ས་རིང་པོ་སེམས་མ་སེམས་སེམས་པ་སེམས་པ། སེམས་བྱུང་སེམས་པ་དབྱིན་ཇི་ནང་བྱས་པ་ཨིན་ཊེན་ཤན་ཟེར་གྱི་རེད་བ། སེམས་པ་ས་རིང་པོ་སེམས་མ་ས་སེམས་པ། པ་པ་ཉ་རོ་སེམས་པ། སེམས་བྱུང་སེམས་པ། སེམས་བྱུང་སེམས་པ་དེ་གི་ང་དཔེ་དེ་ཟེར་ཡ་དཔེ་འདྲ་བོ་ཆ་བཞག་ན་ཨ་ནི་དཔེར་ན་མི་གཅིག་གིས་དཔེར་ན་ང་རང་ཚོ་རེད་བ། མི་གཅིག་ཁ་རྡུང་ཞིག་ལ་ཁྱོད་སྤང་འོ་ཟེར་དེ་ལབ་དེ་ཨ་ནི་དཔེ་ལམ་སང་ཁོང་ཁྲོ་ཟ་སོང་གདོང་པ་རྣམ་འགྱུར་ཧ་གོ་འདུག་བ། ཁོང་ཁྲོ་ཟ་གདོང་པའི་རྣམ་འགྱུར་ཧ་གོ་འདུག་གོ་མི་འདུག་མི་འགའ་ཤས་ཧ་གོ་མ་རེད། མང་ཆེ་ད་གདོང་པའི་རྣམ་འགྱུར་ཐོན་ལ་ཁོང་ཁྲོ་ཟ་བ་དེ་ན། ཁོང་ཟེར་ང་ཆུང་ཆུང་སྐབས་ལ་ར། ང་ཆུང་ཆུང་སྐབས་ལ་ཁོང་ཁྲོ་ཟ་མ་ཟ་དེ་ངའི་ཨ་ཅག་གིས་འདི་ཟེར་གི་ད། ང་ཁོང་ཁྲོ་ཟ་མ་ཨ་ཅག་གིས་འདུག་བ། ང་ཁོང་ཁྲོ་ཟ་ངའི་མིག་དེ་ཆུང་ཆུང་ཆགས་རེད་ཟེར་རེད། ཨ་ཅག་གིས་བུ་དང་བུ་མོ་གཉིས་ལ་དེ་ལབ་ཙང་ཨ་ཞང་ཁོང་ཁྲོ་ཟ་སོང་ན་ཨ་ཞང་ཁོང་ཁྲོ་ཟ་མ་ཟ་ཁྱེད་ལྟ་དགོས་རེད་ད། ཨ་ཞང་མིག་ཆུང་ཆུང་ཆགས་འདུག་ན་ཁོང་ཁྲོ་ཟ་ཡོད་རེད་ཟེར་གི་རེད། ཨོ་དེ་བཞིན་མི་སོ་སོའི་གཅིག་ཡོང་གི་འདུག་ཨ། ཁ་ཤས་མ་གཏོགས་གདོང་པ་ནས་ཐོན་འདུག་ང་འདི་ཧ་ལས་སོང་། ཅེས་ཁ་སོ་རེད། སྤུ་གུ་ཆུང་ཆུང་ཡོད། དེ་ངའི་གྲོགས་པོ་ཅིག་རེད། ཁོས་ཀྱི་བུ་ཆུང་ཆུང་བུ་དེ་ལོ་གཅིག་རེད། ལོ་གཅིག་དང་ཕྱེད་ཀ་རེ་ཞིག་རེད། ལོ་གཅིག་དང་ཕྱེད་ཀ་རེ་གཅིག་རེད་ད་བུ་ཆུང་ཆུང་དེ། ལོ་གཅིག་དང་ཕྱེད་ཀ་རེད། ཨ་ནི་པཱ་ལགས་དེ་གིས་པཱ་ལགས་དེ་ཁོ་ལ་བཀྱག་ཡག་བྱས་ནས་ཁོ་པཱ་ལགས་ཀྱི་ལག་ཐོགས་ཁ་པར་དེ་ཕ་གིར་བཞག་དང་ཨ་ནི་བུ་དེ་འདུག་སེ་བཀྱག་སོང་། བུ་ཆུང་ཆུང་དེ་བཀྱག་སོང་། བཀྱག་ནས་པཱ་ལགས་དེ་གིས་བུ་གདོང་པ་དེ་ལ་འདུག་བལྟས་ནས་ཨ་ནི་ལག་པ་ནས་ཚུར་འཕྲོག་སོང་། འཕྲོག་འདུག་ཤུགས་ཆེན་པོ་མ་ཐེབས་པ་བྱས་ག་ལེ་ཞིག་འཕྲོག་སོང་ད། པ་ཕ་ཤུགས་ཆེ་གི་རེད་བ། སྤུ་གུ་ལོ་གཅིག་མ་འཇགས་རེད་བ། པ་ཕ་བུའི་ལག་པ་འདུག་འཕྲོག་སོང་། ག་ལེ་འཕྲོག་བྱས་ཕར་བཞག་སོང་། བུ་ཆུང་ཆུང་དེ་ཚོ་གར་ཅིག་འདུག་བལྟས་ཙང་བུ་ཆུང་ཆུང་དེ་གི་གདོང་པ་ལ་ཁོང་ཁྲོ་ཟ་ནས་གདོང་པའི་རྣམ་འགྱུར་ཁོ་རང་ནས་སྤུ་གུ་ཆུང་ཆུང་དེ་འདྲའི་ཁོང་ཁྲོ་པོ། ཨ་ནི་ཁོས་བེད་དུ་པ་ཕའི་གདོང་པ་ལ་ཕར་ལྟ་ནས་ཡང་འདུག་ཁ་པར་ཚུར་ལེན་སོང་ཡང་། ཚུར་ལེན། ཨ་ནི་ཡང་པ་ཕས་བུའི་གདོང་པར་འདུག་བལྟས་ནས་ཡང་པ་ཕས་ཚུར་འཐེན་སོང་ཡང་། འཐེན་མ་སོང་ག་རེ་ཁོའི་གདོང་པ་དེ་ཁོང་ཁྲོ་གི་ཨ་ཕ་སྤུ་གུ་ཆུང་ཆུང་དེ་ཁོང་ཁྲོ་ཟ་ནས་གདོང་པའི་རྣམ་འགྱུར་ཧ་གོ་འདུག་ཨ། གདོང་པའི་རྣམ་འགྱུར་ད་གདོང་པའི་རྣམ་འགྱུར་དེ་འདྲའི་སུས་སྟོན་བཅུག་ང་རང་རྐང་བཙུགས་བསྟན་ན་བསྟན་ཐུབ་མ་རེད་དེ། ད་ཁོང་ཁྲོ་དེ་བསྟན་བཅུག་ཡོད་རེད་བ། ཁོང་ཁྲོ་དེ་ཁོང་ཁྲོ་དེ་གི་ནང་ཁོང་ཁྲོ་དེ་ནང་ལོགས་ལ་སེམས་བྱུང་སེམས་པ་དེ་ཡོད་རེད་བ། སེམས་བྱུང་སེམས་པ་དེ་འགུལ་སྐྱོད་རྒྱབ་བཅུག་ཡོད་རེད་བ་ད། དེ་ང་ཚོ་མི་ཚེ་སེམས་བྱུང་སེམས་པ་དེ་གིས་ཤེས་པ་འགུལ་སྐྱོད་རྒྱབ། ཤེས་པས་འགུལ་སྐྱོད་རྒྱབ་ནས་ཨ་ནི་འབྱུང་བ་ཕྲ་མོ་འགུལ་སྐྱོད་རྒྱབ། འབྱུང་བ་ཕྲ་མོས་འབྱུང་བ་རགས་པ་འགུལ་སྐྱོད་རྒྱག་གི་ཡོད་རེད། ཨ་ནི་འབྱུང་བ་རགས་པ་འགུལ་སྐྱོད་གདོང་པའི་རྣམ་འགྱུར་ཚང་མ་ཐོན་གྱི་ཡོད་རེད་བ། སོང་ཙང་། ཤེས་པ་དེ་འགུལ་སྐྱོད་རྒྱབ་བཅུག་གི་རེད། དཔེར་ན་སྐད་ཆ་བཤད་པ་ཡིན་ནའི་རེད་བ། མི་གཅིག་གིས་ཨ་ནི་བེད་ཁ་ནས་ཅིག་ཁོ་ག་འདྲ་མི་དེ་དཔེ་ཡག་པོ་ཡོད་རེད་ཟེར་ནས་ནི། ད་བདག་འདི་ཡང་འགའ་ཞིག་གིས་དཔེ་ཡག་པོ་ཡོད་རེད་དེ་ཞིག་ལབ་འདུག་བ། དེ་ག་ཚང་མ་སེམས་ཀྱིས་ལབ་བཅུག་ཡོད་རེད། སྣང་བ་འགྲོ་གི་ཡོད་མ་རེད། སྣང་བ་མ་འགྲོ་བའི་སེམས་ཅིག་ཡོད་རེད་བ། དེའི་སེམས་བྱུང་སེམས་པ་དེ་གིས་དེ་ལབ་བཅུག་ཡོད་རེད་བ། སྣང་བ་འགྲོ་སོང་ན་དེ་ལབ་གི་མ་རེད། སེམས་བྱུང་སེམས་པ་དེ་གིས་དཔེ་ཡག་པོ་རེད། དཔེ་ཡག་པོ་ཡོད་རེད། ད་ག་རེད། འགྲིག་ས་རེད། སོང་ཙང་སེམས་བྱུང་སེམས་པ་དེ་གིས་འགུལ་སྐྱོད་རྒྱབ་ད། རྒྱུ་དང་འབྲས་བུ་ཡིན་པ་ལ་རྒྱུ་དང་འབྲས་བུའི་ནང་ལོགས་ལ་སེམས་བྱུང་སེམས་པ་དེ་འདྲེས་བསྡད་ཡོད་ན། ག་དུས་རྒྱུ་ཡི་ནང་ལོགས་ལ་སེམས་བྱུང་སེམས་པ་དེ་འདྲེས་ཡོད་ན། སེམས་བྱུང་སེམས་པ་དེ་གིས་འགུལ་སྐྱོད་རྒྱབ་བཅུག་རྒྱུ་དེ་བྱེད་ཀྱི་འདུག་ན་དེ་ལས་འབྲས་ཀྱི་རྒྱུ་དེ་ལས་དང་འབྲས་བུའི་རྒྱུ་འབྲས་ཆགས་རེད། རྒྱུ་འབྲས་ཡིན་པ་ལ་རྒྱུ་དང་འབྲས་བུའི་ནང་ལ་སེམས་བྱུང་སེམས་པ་དེ་འདྲེས་བསྡད་ཡོད་ན། དཔེ་འདྲ་བོ་དེ་སི་ཡ། དཔེ་འདྲ་བོ་ཆ་བཞག་ན་ཨ་ནི་མི་གཅིག་གིས་ང་ལ་དེ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས་ཟེར་ན། འདི་སྐུ་གཟུགས་བདེ་པོ་ཡིན་ཟེར། འོ་ལགས་བདེ་པོ་ཡིན་ཟེར་གྱི་ཡོད་རེད་བ། སྐུ་གཟུགས་བདེ་པོ་ཡིན་པས་ཟེར། ཁྱེད་རང་ངའི་གྲོགས་རེད་པས། ག་རེ་ག་རེ་ང་བདེ་པོ་མི་འདུག་ང་གཅིག་གཅིག་ན་གི་ཡོད་ས་མཐོང་གི་འདུག་པས། ད་དེ་སེམས་པ་ལ་ཨ་ནི་མི་ཕར་ཕྱོགས་ཧོན་ཐོར་འགྲོ་ར། ར། སོང་ཙང་ཨོ་ང་བདེ་པོ་ཡིན་ཐུགས་རྗེ་གནང་། ང་བདེ་པོ་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལབ་ཀྱི་འདུག་པ། དེ་ལབ་དུས་སེམས་པ་ལ་དེ་ག་རེ་གོ་གི་འདུག་ཨོ་སེམས་ནང་ལོགས་ལ་ཕར་ཕྱོགས་དེ་ངོས་ལེན་བྱས་པ་ད་གོ་གི་འདུག་པ། ཨ་ནི་སྐུ་གཟུགས་བདེ་པོ་ཡིན་ན་ཟེར། ག་རེ་མ་བདེ་རུ་ཅིག་མཐོང་གི་འདུག་པས། ང་ནད་པ་རུ་མཐོང་གི་འདུག་པས། རེད་པ། ང་ནད་པ་རུ་མཐོང་གི་འདུག་པས་ལབ་དུས། ཕར་ཕྱོགས་དེ་ད་དཔེ་བཟང་སོང་དྲན་གྱི་རེད་པ། ཕར་ཕྱོགས་ཡག་པོ་ཞིག་སྐད་བྱས་པ་རེད་དེ་དཔེ་བཟང་སོང་དྲན་འདུག་དེ་བྱས་འདུག་ག་རེ། བསམ་བློའི་ནང་གི་བསམ་བློ་ངོས་ལེན་བྱས་པ་དང་ངོས་ལེན་མ་བྱས་པ་ཚང་མ་སེམས་ཀྱིས་བྱེད་ཀྱི་འདུག་པ། ད་ལབ་པའི་དུས་ཁོས་ཨ་ནི་འགའ་ཤས་ཀྱིས་ཡང་འགའ་ཤས་ཀྱིས་བདེ་པོ་ཡིན་པས། ཨོ་ང་བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་ན་ཐུགས་བྱེད་དོ། ཁ་ཤས་ཀྱིས་བདེ་པོ་ཡིན་པས་ཟེར་ཏེ་སེམས་ནང་ལ་ང་བདེ་པོ་ཡིན་ཟེར། ཡིན་ནའི་ལན་བསམ་བློའི་ནང་ལོགས་ལ་ད་དྲག་ཆག་ཆག་ཅིག་སྐད་ཆ་དྲིས་པ་རེད་དྲན་གྱི་རེད་ད། ཁོས་ད་དྲག་ཆག་ཆག་སྐད་ཆ་དྲིས་རེད། དངོས་གནས་ཁོ་རང་སྐད་ཆ་དྲིས་ཀྱི་ཡོད་མ་རེད། ད་བདེ་པོ་ཡིན་ལབ་ཤག་རེད་ད། དྲག་ཆག་ཆག་ཅིག་སྐད་ཆ་དྲིས་པ་རེད་ཟེར། ད་དྲག་ཆག་ཅིག་སྐད་ཆ་དྲིས་པ་རེད་ཟེར་སོང་བ་ལ་སྐད་ཆ་དྲི་མཁན་གྱི་བསམ་བློ་དངོས་གནས་བདེ་པོ་ཡིན་པས། སྐུ་གཟུགས་བདེ་ཐང་ཡིན་ན་སྐུ་ཁམས་བཟང་། སེམས་ཀྱི་གཏིང་ནས་མ་ལབ་པ་བྱས་ཁོ་ལས་ཀ་ཞིག་མར་བསྐུལ་དགོས་པ་རེད་ད། རེད་པ། སྐུ་གཟུགས་བདེ་ཐང་ཡིན་ན་ཟེར་ཞིག་རེད། ད་རྙོག་དྲ་ཆགས་ལེགས་པར་རྒྱག་རྒྱག་ཡོང་གི་རེད་ད། རེད་པ། སྐུ་དང་པོ་ཁ་པར་ནང་ནས་ཨ་ནི་སྐུ་གཟུགས་བདེ་ཐང་ཡོད་པའི་རེ་བ་ཡོད་ཟེར་ཞིག་རེད་ད། སྐུ་གཟུགས་བདེ་ཐང་ཡོད་པའི་རེ་བ་ཡོད། སྐུ་གཟུགས་བདེ་ཐང་རྙོག་དྲ་མ་བྱེད་ད་ནི། རྙོག་དྲ་བྱས་ན་སྐུ་གཟུགས་བདེ་ཐང་མ་ཡིན་པ་ཆགས་འགྲོ་འདུག་པ། སེམས་ཀྱི་སྐུ་གཟུགས་བདེ་ཐང་ཡོད་པའི་རེ་བ་ཡོད་ལ། ད་སྐུ་གཟུགས་བདེ་ཐང་ཡོད་ཟེར་ན་ད་སྐུ་གཟུགས་བདེ་ཐང་མེད་པ་བཟོ་དགོས་པ་ད། ཨ་ནི་རྒྱག་རེས་རྒྱག་རེད་ད། རེད་པ། ད་སུ་ངས་ག་སོང་རྒྱག་རེས་རྒྱག་དེ་སེམས་ཤུགས་སེམས་པའི་ཆེད་དུ། ད་ཁ་ནས་སྐད་ཆ་བཤད་པ་ཅིག་སྐུ་གཟུགས་བདེ་ཐང་ཡིན་པས་ལབ་པ་གཅིག་པ་རེད། ལབ་པ་གཅིག་པ་རེད། སྐུ་གཟུགས་བདེ་ཐང་ཡིན་པས་ལབ་ནི་འདི་ཅིག་ལ་རྒྱག་རེས་རྒྱག་ཡོང་འདུག་པ། ད་འདི་ག་རེ་འདི་ནང་ལོགས་འདི་ག་ཚོད་རེད། སེམས་ཤུགས་སེམས་པ་ལ་ཡོད་རེད། ངག་ནས་སྒྲ་ཐོན་པ་གཅིག་པ་རེད། སྒྲ་འདི་སེམས་པ་བཟང་པོ་ཞིག་ཐོན་གཅིག་ཡོད་རེད། སེམས་པ་ངན་པ་ཞིག་ཐོན་གཅིག་ཡོད་རེད། སེམས་པ་བཟང་པོ་དེ་སེམས་ཤུགས་སེམས་པ་འདྲེས་ཀྱི་ཡོད་རེད། སེམས་ངན་པ་དེ་སེམས་ཤུགས་སེམས་པ་འདྲེས་ཀྱི་ཡོད་རེད། སེམས་ཤུགས་སེམས་པ་འདྲེས་བསྡད་པའི་རྒྱུ་དང་འབྲས་བུ་དེ་ལ་ལས་རྒྱུ་འབྲས་ཀྱི་འབྲེལ་བ་ཟེར་རེད། ལས་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་བ་རེད། ལས་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར། ལས་འབྲས་ཀྱི་རྟེན་འབྱུང་ཟེར། སེམས་ཤུགས་སེམས་པ་འདྲེས་ཡོང་དུས་སེམས་ཤུགས་སེམས་པ་མ་འདྲེས་ན། སེམས་ཤུགས་སེམས་དཔེར་ན་མེ་ཏོག་དེ་འདུག་སེ་མར་བཞག་དུས་ཐག་སེམས་ན་ཐག་སེམས་སྐད་ཅིག་རྒྱག་སོང་། དེ་སེམས་ཤུགས་སེམས་པ་ཁྱད་ཡོད་མ་རེད། སེམས་ཤུགས་སེམས་པ་མེད་དེ་གི་རྒྱུ་དང་འབྲས་བུ་དེ་རྒྱུ་འབྲས་སྤྱི་ཙམ་པ་ཟེར་རེད། རྒྱུ་འབྲས་སྤྱི་ཙམ་པ། རྒྱུ་འབྲས་སྤྱི་ཙམ་པ་ཟེར་ནས་ས་པ་ད་པ་ད་སྤྱི་ཙམ་པ་ཙམ་སྤྱི་ཙམ་པ་རྒྱུ་འབྲས་སྤྱི་དང་རྒྱུ་འབྲས་རེད། དེ་རྒྱུ་ལས་འབྲས་སྐད་ཆ་ཡོད་མ་རེད། ད་ལས་འབྲས་ཟེར་ལས་ཟེར་དེ། ལས་འབྲས་ཟེར་ལས་ཟེར་ག་ལབ་དགོས་ཡིན་ན། སེམས་ཤུགས་སེམས་པ་ཞུགས་བྱས། སེམས་ཤུགས་སེམས་ལས་དགུ་ལས་དེ་ནང་ལོགས་ལ་ཨ་ནི་སེམས་ཤུགས་སེམས་པ་ཞུགས་པ་ཡིན་ན། སེམས་ཤུགས་སེམས་པ་ཞུགས་པ་ད་དེ་ལས་འབྲས་ཀྱི་རྟེན་འབྱུང་ཆགས་ཀྱི་ཡོད་རེད། འོ་འདི་ཚུར་བཞག་རོགས་གནང་། དེ་སོང་། འོ་འདི་གལ་ཆེན་པོ་གཅིག་རེད། ད་འདི་ཡིན་པ་ཡིན་ཙང་ཐ་མའི་ང་རང་ཚོ་ག་རེ་ཟེར་ན་བདེ་བ་འདོད་སྡུག་བསྔལ་མི་འདོད་ཟེར་གྱི་འདུག་བདེ་བ་འདོད་སྡུག་བསྔལ་མི་འདོད། ཨ་ནི་ཐར་པ་འདོད་ཀྱི་འདུག་ཐམས་ཅད་མཁྱེན་པ་འདོད་ཀྱི་འདུག་འདི་འདོད་དུས་ཙམ་པ་ད་ག་རེ་བྱེད་དགོས་རེད། ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པའི་ཚུར་འགྲོ་དགོས་ཡོད་རེད། འདི་འགྲོ་བའི་སེམས་ཤུགས་སེམས་པ་འགུལ་སྐྱོད་རྒྱབ་དགོས་ཡོད་རེད། སེམས་ཤུགས་སེམས་པ་འགུལ་སྐྱོད་རྒྱག་དགོས་ཟེར་འདི་ཆགས་ཀྱི་ཡོད་རེད། ལས་འབྲས་ཆགས་ཀྱི་ཡོད་རེད། ལས་དང་འབྲས་བུ་ཆགས་ཀྱི་ཡོད་རེད། ལས་དང་འབྲས་བུ་འདི་ཨ་ནི་རྟེན་འབྱུང་གསུམ་ནང་རྟེན་འབྱུང་དང་པོའི་ནང་ཚུད་ཀྱི་ཡོད་རེད། ད་གང་ལྟར་ཡང་ང་ཚོ་འགུལ་སྐྱོད་རྒྱག་ཡ་རིགས་ཆ་ཚང་ལོ། རེད་བ། རྒྱུ་འབྲས་རྟེན་འབྱུང་ཚུད་ཀྱི་ཡོད་རེད། ཨ་ནི་འགུལ་སྐྱོད་རྒྱག་ཡ་ནང་སོ་སོའི་བདེ་སྡུག་དང་འབྲེལ་བ་ཡོད་དེ་གན། བདེ་སྡུག་དང་འབྲེལ་བ་སེམས་ཤུགས་སེམས་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། བདེ་སྡུག་དང་འབྲེལ་བ་ཡོད་ད་ཐར་པ་ཐམས་ཅད་མཁྱེན་པ་བདེ་སྡུག་འབྲེལ་བ་ཡོད་རེད་བ། བདེ་སྡུག་དང་འབྲེལ་བ་ཡོད་དེ་གན་ཆ་ཚང་ལོ་ལས་རྒྱུ་འབྲས་ཀྱི་ཨ་ནི་རྟེན་འབྱུང་ཆགས་ཀྱི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་རེད། ཐུགས་ལ་བཞག་སོང་ཙང་ང་རང་ཚོས་གང་ལྟར་ཡིན་མཐར་གཏུགས་ན་ལས་འབྲས་བརྩི་སྲུང་བྱེད་དགོས་ཡ་དང་རེད་བ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ་ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཟེར་ཏེ་ལས་འབྲས་ཀྱི་རྒྱུ་འབྲས་གསུང་གི་ཡོད་རེད། རྒྱུ་འབྲས་ནང་ལོགས་ནས་ལས་འབྲས་གསུང་གི་ཡོད་རེད། གཙོ་བོ་དེ་ལས་འབྲས་གསུང་གི་ཡོད་རེད། འོ་འདི་གལ་ཆེན་པོ་བྱས་ན་ད་གལ་ཆེན་པོ་འདི་གལ་ཆེན་པོ་ཡིན་པ་ཡིན་ཙང་རྟེན་འབྱུང་ཕྱི་མ་གཉིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གོ་ནས་ཞུ་གིན་ད། རྟེན་འབྱུང་དང་པོ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་རྟེན་འབྱུང་ཕྱི་མ་གཉིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ང་རང་ཚོ་ག་རེ་གི་ར་བར་ཚུད་བསྡད་ཡོད་རེད། རྟེན་འབྱུང་དང་པོའི་ར་བའི་ནང་ཚུད་བསྡད་ཡོད་རེད། ང་རང་ཚོ་རྟེན་འབྱུང་དང་པོའི་ནང་ལོགས་ལ་ང་བདེ་བ་འདོད་ཀྱི་འདུག་ཟེར་བདེ་བ་འདོད་ན་རྒྱུ་དགེ་བ་ལ་བརྟེན་དགོས་ཡོད་རེད། སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ན་རྒྱུ་སྡིག་པ་སྤང་དགོས་ཡོད་རེད། རྟེན་འབྱུང་འདི་ནང་རྒྱུ་འབྲས་ཀྱི་རྟེན་འབྱུང་ནང་ཚུད་དེ། ད་རྒྱུ་འབྲས་རྟེན་འབྱུང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་རེད་བ། རྒྱུ་འབྲས་རྟེན་འབྱུང་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཡིན་ཙང་ད་རྒྱུ་འབྲས་ནང་ལོགས་ལ་སྡིག་པ་བྱས་ནས་ཨ་ནི་འབྲས་བུ་སྡུག་བསྔལ་ལ་འཛུལ་ཡ་ཅིག་ཡོད་རེད། དགེ་བ་བྱས་ནས་འབྲས་བུ་བདེ་བ་ལ་འགྲོ་ཡ་ཅིག་ཡོད་རེད། ད་སྡིག་པ་དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་འདུག་ན་དགེ་བ་ལ་འཇུག་དགོས་རེད། དགེ་བའི་ནང་མཆོག་ཏུ་གྱུར་པ་དེ་རྟེན་འབྱུང་གཉིས་པ་རྟོགས་པ་དང་རྟེན་འབྱུང་གསུམ་པ་རྟོགས་པ་ཆགས་ཀྱི་ཡོད་རེད། སོ་བསྟན་བཅོས་གཉིས་པ་གསུམ་པ་དེ་གལ་ཆེན་པོ་ཞེ་པོ་ཆགས་དགོས་ཡ་དེ་བསྟན་བཅོས་དང་པོ་དེ་གལ་ཆེན་པོ་ཡིན་ཙང་། ང་རང་ཚོ་བསྟན་བཅོས་གསུམ་ནང་ནས་བསྟན་བཅོས་དང་པོ་དེ་རྒྱུ་འབྲས་རེད། ང་ཤེས་ཀྱི་ལས་སླ་པོ་རེད་ཤག་བསྟན་བཅོས་གསུམ་པ་དེ་ཕྲ་ཤོས་རེད་ཤག་བསྟན་བཅོས་གསུམ་པ། བསྟན་བཅོས་དང་པོ་དེ་གལ་ཆེན་པོ་ཡིན་ཙང་བསྟན་བཅོས་གཉིས་པ་གསུམ་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བསྟན་བཅོས་དང་པོ་གལ་ཆེན་པོ་ཆགས་པ་དེ་ག་རེ་རེད། ང་ཚོ་འདི་ར་བའི་ནང་ཚུད་བསྡད་ཡོད་རེད། དཔེ་འདྲ་པོ་ཅིག་ང་རང་ཚོ་རྒྱ་གར་ནང་བསྡད་ཕྱིན་ཆད་རྒྱ་གར་སྒྲིག་གཞི་འཁྱེར་དགོས་ཀྱི་ཡོད་རེད། ཨ་མི་རི་ཀ་སླེབས་སོང་ཨ་མི་རི་ཀའི་སྒྲིག་གཞི་འཁྱེར་དགོས་ཀྱི་ཡོད་རེད། རྒྱལ་ཁབ་སུ་དང་སུ་ཡིན་ནའི་འདི་གི་སྒྲིག་གཞི་ནང་ཚུད་བསྡད་ཡོད་རེད། རེད་བ། དཔེར་ན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཨ་མི་རི་ཀའི་གཞུང་ཚབ་ཁང་ནང་སླེབས་ཚར་སོང་ན་ཨ་མི་རི་ཀའི་སྒྲིག་གཞི་རེད་ཟེར་གྱི་འདུག་བ། དེ་ག་ནང་བཞིན་རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ནའི་རྒྱལ་ཁབ་དེ་དང་དེ་གཞུང་ཚབ་ནང་སླེབས། གཞུང་ཚབ་ཀྱི་ར་བའི་ནང་སླེབས་ཚར་སོང་ན་རྒྱལ་ཁབ་དེ་དང་དེ་གི་སྒྲིག་འཛུགས་སྒྲིག་གཞི་རེད་འདུག་བ། ཁྲིམས་དེ་དེ་རེད་འདུག་བ། ཨ་ནི་རྒྱ་གར་ནང་ལ་ཡོད་པ་ཡིན་ནའི་རྒྱ་གར་གྱི་སྒྲིག་གཞི་དེ་འཁྱེར་དགོས་ཀྱི་ཡོད་མ་རེད། ད་ཨ་མི་རི་ཀ་ཡིན་པ་ན་ཨ་མི་རི་ཀའི་རྒྱ་གར་གཞུང་ཚབ་སླེབས་ཚར་དུས་རྒྱ་གར་སྒྲིག་འཛུགས་འཁྱེར་དགོས་ཀྱི་ཡོད་རེད། གཞུང་ཚབ་སླེབས་ཚར་དུས། འདི་ནང་བཞིན་བྱས་ནས་ང་རང་ཚོ་སྒྲིག་གཞི་ག་རེའི་སྒྲིག་གཞི་ནང་འཁྱེར་དགོས་ཀྱི་ཡོད་རེད། རྒྱུ་འབྲས་ཀྱི་སྒྲིག་གཞི་ནང་བསྡད་དགོས་ཀྱི་ཡོད་རེད། རྒྱུ་འབྲས་སྒྲིག་གཞི་འདིའི་ནང་ལོགས་ནས་ལས་འབྲས་ཀྱི་རྒྱུ་འབྲས། ལས་འབྲས་ཀྱི་རྟེན་འབྱུང་། ད་འདི་གལ་ཆེན་པོ་ཞུས་བསམ་སོང་། ལས་འབྲས་ཀྱི་རྟེན་འབྱུང་ནང་འགྲོ་དགོས། ད་ལས་འབྲས་རྟེན་འབྱུང་སྡིག་པ་བྱས་ན་སྡུག་བསྔལ་མྱོང་དགོས་ཡོད་རེད། དགེ་བ་བྱས་པ་ན་བདེ་བ་མྱོང་གི་ཡོད་རེད། བདེ་བ་ཐོབ་འདོད་ན་དགེ་བ་བྱེད་དགོས། འདི་སྒྲིག་གཞི་དེ་འཁྱེར་དགོས་ཡོད་རེད། འདི་སྒྲིག་གཞི་འཁྱེར་དགོས། ད་དགེ་བ་ནང་དགེ་བ། བདེ་བའི་ནང་བདེ་བ་ག་རེ་དགོས། བརྒྱ་ཆ་10་དགོས། 15་དགོས། 20་དགོས། 100་དགོས། བྱུང་སོང་བྱུང་ན་100%་དགོས་ཟེར་བ། 100%་དགོས་ན་དགེ་བའི་ནང་ནས་དགེ་བ་སྤུས་དག་ཤོས་དེ་བྱེད་དགོས་རེད། དགེ་བ་སྤུས་དག་ཤོས་ཤིག་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ད་སྟོང་ཉིད་རྟོགས་པའི་ཤེས་རབ་ག་རེ་ཟེར་དགོས་ཟེར་ན་རྟེན་འབྱུང་རིམ་པ་གསུམ་པ་དེ་རེད། ད་སྟོང་ཉིད་རྟེན་འབྱུང་རིམ་པ་གསུམ་པ་དེ་གལ་ཆེན་པོ་ཞུ་བྱ། རྟེན་འབྱུང་རིམ་པ་གསུམ་པ་དེ་ཤེས་པར་རྟེན་འབྱུང་རིམ་པ་གཉིས་པ་ཤེས་དགོས་ཡོད་རེད། རྟེན་འབྱུང་རིམ་པ་གཉིས་པ་དེ་མ་ཤེས་པར་གསུམ་པ་ཤེས་ཀྱི་ཡོད་མ་རེད། སོང་ཙང་རྟེན་འབྱུང་རིམ་པ་དང་པོ་དེ་གི་སྒྲིག་འཛུགས་ནང་ལོགས་ང་ཚོ་ཚུད་བསྡད་ཡོད་རེད། ང་ཚོ་འདི་ནང་ཚུད་བསྡད་ཡོད་རེད། ད་ང་ཚོ་འདི་ནང་ཚུད་པ་ཡིན་ཙང་། ད་འདི་གི་སྒྲིག་འཛུགས་ནང་བྱས་ཡོང་དུས་ཨ་ནི་སྡུག་བསྔལ་མྱོང་ཡག་གི་སྒྲིག་འཛུགས་ཅིག་ཡོད་རེད། བདེ་བ་མྱོང་ཡག་གི་སྒྲིག་འཛུགས་ཅིག་ཡོད་རེད། སྡུག་བསྔལ་མྱོང་ཡག་བདེ་བ་ཡོད་མ་རེད། བདེ་བ་མྱོང་ཡག་སྒྲིག་འཛུགས་ཁུལ་ན་འདི་གི་སྒྲིག་འཛུགས་ནང་ལོགས་ལ་ད་དགེ་བ་སྐྱེ་དགོས་རེད། དགེ་བའི་ནང་ནས་དགེ་བའི་བློ་མཆོག་ཏུ་གྱུར་པ་འདི་མྱང་འདས་ཀྱི་བསམ་པ་འདི་ཡིན་གསུངས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡིན་གསུངས་པ་རེད། འོ་འདི་གི་ད་གལ་ཆེན་པོ་ཞེ་པོ་འདུག་བ། རྟེན་འབྱུང་གསུམ་འདི་བྱས། ད་དེ་ནས་རྟེན་འབྱུང་གསུམ་འདི་སོང་ཨ། འོ་འདི་འགྲུབ་པར་བྱས། ད་དེ་ནས་ང་ཚོ་འདུག་སེ་འགྲོ་བ་རེད་ཟེར། འོ་ད་དེ་འགྲུབ་པར་བྱས། ད་དེ་ནས་རྟེན་འབྱུང་དང་པོ་དེ་གི་ཤེས་ཡོང་དུས་ཙམ་པ་ལ་ང་རང་ཚོ་འོ་ད་ང་བད་ཁོ་རང་ནས་ང་རང་འདུ་བྱེད་རེད་བ། ང་རང་འདུ་བྱེད། འདུ་བྱེད་ཡིན་པ་ཡིན་ཙང་མི་རྟག་པ་རེད། མི་རྟག་པ་ཡིན་ཙང་རྒྱུ་འབྲས་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད། རྒྱུ་འབྲས་རྟེན་འབྱུང་ནང་ཚུད་བསྡད་ཡོད་རེད། རྒྱུ་འབྲས་རྟེན་འབྱུང་ནང་ཚུད་པ་ཡིན་ཙང་ང་འབྲས་བུ་ག་རེ་མྱོང་གི་རེད་ཟེར་ན་རྒྱུ་གིས་ཐག་ཆོད་ཀྱི་རེད། འབྲས་བུ་ག་རེ་མྱོང་གི་རེད་ཟེར་ན་རྒྱུ་གིས་ཐག་ཆོད། ཨ་ནི་ང་འབྲས་བུ་བདེ་བ་འདོད་ཀྱི་མི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་གསུངས་པ་རེད། རེད་པ། འབྲས་བུ་སྡུག་བསྔལ་འདོད་ཀྱི་མི་འདུག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་འདི་སྡིག་པའི་འབྲས་བུ་རེད། སྡིག་པ་ཅི་ཡང་མི་བྱ་ཞིང་གསུངས་པ་རེད། ད་ཁྱེད་རང་ག་རེ་འདོད་ཀྱི་འདུག་ང་བདེ་བ་འདོད་ཀྱི་འདུག་བདེ་བ་འདོད་ཀྱི་འདུག་ན་བདེ་བ་འདི་དགེ་བའི་འབྲས་བུ་རེད། དགེ་བ་ཕུན་སུམ་ཚོགས་པར་སྤྱོད་གསུངས་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱོད། འོ་ད་སྡིག་པ་བྱེད་རྒྱུ་མི་འདུག་དགེ་བ་བྱེད་དགོས། ག་འདྲ་བྱེད་དགོས་རེད་ཟེར་ན་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་འདི་གསུངས་རེད། ད་རང་གི་སེམས་ཡོངས་སུ་འདུལ་སྟངས་ག་རེ་རེད། ཡང་རང་གི་སེམས་ཡོངས་སུ་འདུལ་སྟངས་ག་རེ་ཟེར་བ་ཡིན་ན། སྡིག་པ་འདི་གི་རྩ་བ་འདི་བདག་འཛིན་ཐུག་བསྡད་ཡོད་རེད། སྡིག་པའི་རྩ་བ་འདི་བདག་འཛིན་ཐུག་བསྡད་ཡོད་རེད། བདག་འཛིན་སྤང་ཤོག་སེམས་ཀྱི་འདུལ་ག་རེ། བདག་འཛིན་སྤངས་པའི་ཐོག་ནས་སེམས་འདུལ། ད་དགེ་བའི་གི་རྩ་བ་འདི་མ་གི་ཐུག་ནས་དགེ་བ་སྤུས་དག་ཤོས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཐུག་བསྡད་ཡོད་རེད། རྟེན་འབྱུང་ཕྲ་མོ་རྟེན་འབྱུང་རྟོགས་པའི་ཤེས་རབ་ཐུག་བསྡད་ཡོད་རེད། སོང་ཙང་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྦྱངས་ནས་སེམས་ཀྱི་ག་ཚོད་རེད། སེམས་སྦྱོང་ཤོག་རང་གི་སེམས་ནི་ཡོངས་སུ་འདུལ་བྱས། དེ་ནི་སངས་རྒྱས་བསྟན་པ་ཡིན་བྱས་ནས་ད་འདི་རེད་པ། ད་སྟོང་ཉིད་རྟོགས་ཡ་ཐོག་ཤུགས་རྒྱག་དགོས་འདུག་པ། ཨོ་རེད། ཨ་ཅེ་སྐལ་བཟང་འདི་ནང་ད། ད་ནི་ཕྱི་ལོགས་མ་འཐེན་རོགས། འདི་ད་ནི་འདི་རུཊ་གི་ཌའི་རེག་ཊར་འདུག་ཌའི་རེག་ཊར་ག་འདྲ་ཞུ་ན་རྟོགས་ལྡན་རིན་པོ་ཆེ་གཅིག་འདི་ཕེབས་ཡོད་གསུང་གི་འདུག་རྩད་གཅོད་ལ། 12 11ལབ་འདུག་ད། གཅིག་ད་ནི་རྩད་གཅོད་ནང་ལ་ཕེབས་ཀྱི་འདུག་ན་རང་ཚང་མ་ཕྱི་ལོགས་ཐད། རྟོགས་ལྡན་རིན་པོ་ཆེ་འབྲས་སྤུངས་བློ་གསལ་གླིང་གི་མཁན་ཟུར་རིན་པོ་ཆེ་རེད། རྒྱུད་སྟོད་ཀྱི་མཁན་ཟུར་གནང་ད། རྒྱུད་སྟོད་མཁན་ཟུར་རེད། འབྲས་སྤུངས་བློ་གསལ་གླིང་གི་མཁན་ཟུར་གནང་བ་རེད། བྱས་ནས་ཨ་ནི་ང་ཚོ་དེ་རིན་པོ་ཆེ་ཕེབས་བསུ་ཞུ་ནས་ཡག་པོ་འདུག་རིན་པོ་ཆེ་དེ་ཁྱུག་ཕེབས་ཀྱི་འདུག་སོང་སྟེ། སོང་ཕེབས་བསུ་དེ་ཕྱི་ལོགས་ལ་ཡང་ཕེབས་བསུ་ཞུས་པ་ཡིན་ན། ད་ལྟ་ཆུ་ཚོད་11ནས་ཕེབས་ཀྱི་ཡོད་རེད་ཅེས་གསུངས་སོང་། ད་ངས་ད་ལྟ་དེ་རྩད་གཅོད་གནང་བཞིན་འོ་ད་ཐུག་གི་མི་འདུག་འདུག་ཟིན་ད། འོ་དེ་འགྲིག་སོང་། ད་དེ་ནས་དེ་འགྲིག་སོང་། ད་དེ་ནས་ད་རྟེན་འབྱུང་ག་ཚོད་རེད། དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ནི་ཡོངས་སུ་འདུལ་བར་བྱེད་པ་ལ་ད་རྟེན་འབྱུང་རྟོགས་དགོས་འདུག་རྟེན་འབྱུང་རྟོགས་པ་དེ་ལ་རེད་པ། རྟེན་འབྱུང་རྟོགས་ཡ་དེ་ལ་རྟེན་འབྱུང་ཕྲ་མོར་བྱས་པ་ཡིན་ན། གར་དོ། ཁག་འདི་ཞེ་དྲག་མཐུན་སོང་། བྱས་ནས་ད་རྟེན་འབྱུང་ཕྲ་མོ་རྟོགས་ཡ་ལ་བྱས་ཡོང་དུས། ད་རྟེན་འབྱུང་ཕྲ་མོ་རྟོགས་ཡ་ལ་བྱས་ཡོང་དུས་ཙམ་པ་ནི་རྟེན་འབྱུང་ཕྲ་མོ་ད་སྟོང་ཉིད་རྟོགས་ཡ་དེ་རེད། ད་དོན་དག་ཐོག་ཏུ་ད་ལྟ་རྟེན་འབྱུང་དང་སྟོང་པ། གང་ཞིག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ཚིགས་བཅད་འདི་བློར་ཟིན་རོགས་གནང་། ཁ་སང་ཆོས་ལ་བསྟན་དོན་ལ་སྐྱོར་གནང་སོང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། ད་དེ་ཚང་མ་འདི་ན་ཡོད་རེད་ད། ཚང་མ་འདི་ན་ཕྱག་དཔེ་འདི་ན་ཡོད་རེད་ད། ཡ་ཆོས་ལ་བསྟན་དོན་ག་བ་དང་། ཕྱག་དཔེ་འདི་ན་ཅིག་དབང་ན་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། ཁ་སང་ང་ཚོ་ཅིག་ཕ་གི་དཔལ་ནཱ་ལེནྡྲ་ལ་ང་ཚོ་ཅིག་འགྲོ་ཡོད་རེད། དཔལ་ནཱ་ལེནྡྲའི་ནང་འདིའི་ཚིགས་བཅད་དེ་འགྲོ་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཅེས། དེ་ལ། 284། ལགས་སོ། ཤོག་གྲངས་284ལ་འདུག་གསུངས་ད། 158ལ་འདུག་གསུངས་ད། 158སྒང་ལ་ཟེར། ལགས་སོ། ཨོ། ད་158ཀྱི་ཚིགས་བཅད་18རེད་འདུག་བ། ཚིགས་བཅད་18 19རེད་འདུག་བ། 18 19གཉིས་རེད་ཤག་ཚིགས་བཅད་18 19གཉིས་རེད་ཤག་ཨོ་ཡ། ད་རྟེན་ཅིང་འབྲེལ་བར་འབྱུང་བ་གང་། ད་འདི་ལ་ད་ཁོ་འདི་གཅིག་པོ་མེད་པ་བྱས། འདི་ཁོ་རང་ནང་བྱུང་སའི་གི་དེ་རྩ་བའི་ཁུངས་འདི་ག་རེ་རེད་དོ། དབུ་མ་རྩ་བ་ཤེས་རབ་རབ་བྱེད་18། རབ་བྱེད་18ལབ་ན་ལེའུ་ཅེབ་ཊར་18ཟེར་གྱི་ཡོད་རེད་བ། ལེའུ་18། 18བྱས། འདི་གསུངས། འདི་18དེ་ཡང་ག་རེ་གི་18རེད་ཟེར་ན། དབུ་མ་རྩ་བ་ཤེས་རབ་18། དབུ་མ་རྩ་བ་ཤེས་རབ་སུས་རྩོམ་པ་རེད་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱིས་རྩོམ་པ་རེད་ཟེར། ལྗགས་རྩོམ་པ་རེད་ཟེར་ནས་འོ་དེ་བྱས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ནས་ཚིགས་བཅད་འདི་གཉིས་དེ་ཡིན་གཅིག་མིན་གཅིག་ཐུགས་འཛིན་གནང་རོགས། ཐུགས་འཛིན་གནང་ཐུབ་ནས་སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་ད་ལོ་མང་པོ་ལོ་ཕལ་ཆེར་20་རྩ་གྲངས་གོང་བསྡད་པ་ནི་རེད། ངས་ད་དྲན་གསོ་རེ་བྱས་པ་འདི་སྔོན་ནས་བཀའ་གནང་གི་ཡོད་རེད་བ། ད་ང་རང་དྲན་གསོ་བྱས་པ་ལོ་20་རྩ་གྲངས་ནས་རེད། ཚིགས་བཅད་འདི་གཉིས་ཡིན་གཅིག་བློ་འཛིན་བྱེད་ཤོག་ཨ་ཞེས་ཡང་སེ་ཡང་སེ་བཀའ་གནང་གི་འདུག་ད་ནི་ཚིགས་བཅད་18 19གཉིས་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་ནས་འོ་དེ་ཡིན་པའི་བློ་འཛིན་བྱེད་ཤོག་ཟེར་ནས་བཀའ་ཕེབས་ཀྱི་འདུག་འོ་དེ་ཡིན་ད། ད་སོང་ཙང་ད་ང་ཚོ་དེ་ངས་སྐད་ཆ་གཅིག་བཤད། ཨ་ནི་དེ་ནས་མ་མཚམས་དེ་ཀ་ང་ཚོ་བར་གསེང་བཞག་བཞིན་འདུག་ད་དེ་ཡིན་ད། འོ་རེད། འོ་རེད། ད་བྱས་ནས་ད་གང་དོན། སྟོང་པ་ཉིད་ཟེར་ན་ད་ད་ལྟ་བར་དུ་ང་ཚོས་སྟོང་པ་ཉིད་སྟོང་པ་ཉིད་རྟེན་འབྱུང་དོན་གཅིག་པ་རེད་ཟེར། རྟེན་འབྱུང་རིམ་པ་གསུམ་ཡོད་རེད་ཟེར་དེ་འགྲོ་བསྡད་རེད་བ། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ག་རེ་ཟེར་ཡོད་རེད། སྟོང་པ་ཉིད་ག་རེ་ཕྱག་རྒྱ་ལ། སྟོང་པ་ཉིད་ཟེར་ག་རེ་ཟེར་རེད། ཡང་ད་ཕྱག་རྒྱ་ཕྱག་རྒྱ་ལེ་བས། སྟོང་པ་ཉིད་ག་རེ། ཨོ་ཡ་ཆོས་ལགས་ཕུན་ཚོགས་ལགས་ཡིན་ད། གདགས་གཞི་གསེབ་ནས་བཏགས་ཆོས་དེ་མ་གྲུབ་པ། ལོ། གདགས་གཞི། རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས། ད། སྟོང་པ་ཉིད་དེ་ཟེར། སྟོང་པ་ཉིད་ཟེར་སྟོང་པ་ཟེར་ཅིག་ཚིག་རེད་ད། སྟོང་པ་ཟེར་དུས་མ་རེད། མིན། མ་གྲུབ་ཟེར་འདི་གི་ད་དགག་བྱ། འདི་དགག་ཚིག་ཡོད་དེ་ཟེར་བ་ད་དགག་ཚིག་མེད། མ་མིན་མེད་མེད་ཟེར་བ་ཅིག་རེད་ད། མ་མིན་མིན་མེད། འོ་དེ་ཟེར་བ་ཅིག་རེད་བ། ད་ད་ལྟ་དེ་རྒན་ཕུན་ཚོགས་ལགས་གསུངས་ཡ་ལ་རང་བཞིན་གྱིས་མེད། རང་བཞིན་གྱིས་མེད། རང་བཞིན་གྱིས་སྟོང་པ། རེད་བ། ག་ལེ་ག་ལེ་བྱས་ནས་དཔེ་ཆ་ཚིག་རང་ཐོག་ཏུ་བེད་སྤྱོད་བཏང་ཐུབ། ད་ང་རང་ཚོ་ད་ཡང་སོ་སོའི་ངོ་ཤེས་པ་དེ་འདྲ་ཡོང་གི་རེད། གཞི་ནས་ནང་ཆོས་ལ་ཅིག་དོ་སྣང་གསར་པ་བྱེད་མཁན་དེ་དེ་ཚོ་ལ་ཡང་ལམ་སང་སྟོང་པ་ཉིད་རང་བཞིན་གྲུབ་པས་སྟོང་པ་རེད། བདེན་པར་གྲུབ་པས་སྟོང་པ་དེ་འདྲ་མ་རེད་ཞེས་རང་བཞིན་གྱིས་ཡོད་མ་རེད་ཟེར། ད་ནི་དེ་ཆོས་ལགས་ཀྱིས་རྒན་ཕུན་ཚོགས་ལགས་ཀྱིས་རང་བཞིན་གྱིས་མེད་པ་ཟེར་སོང་ཨ། འོ་དེ་ནང་བཞིན་ཚིག་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་ད་ང་རང་ཚོ་མི་གསར་པ་ཚོ་ལ་རང་བཞིན་གྱིས་ཡོད་མ་རེད། ཨ་ནི་མི་དེ་ང་ཚོ་མཐོང་བ་ནང་བཞིན་ཡོད་མ་རེད་ཟེར་དེ་འདྲ་ཞིག་ལབ། སོ་སོས་བེད་སྤྱོད་བཏང་པའི་སྐབས་ལ་རང་བཞིན་གྱིས་སྟོང་པ་ཟེར་ཚིག་བེད་སྤྱོད་བཏང་དཔེ་ཡག་པོ་ཡོད་རེད། རང་བཞིན་གྱིས་སྟོང་པ་ཟེར་ཚིག་བར་སྟོང་པ་ཟེར། སྟོང་པ་ཉིད་ག་རེ་ཟེར་ན་རང་བཞིན་གྱིས་སྟོང་པ། བདེན་པར་གྲུབ་པས་སྟོང་པ། རེད་བ། ཡུལ་གྱི་ངོས་ནས་གྲུབ་པས་སྟོང་པ། འོ་དེ་དེ་གསུང་ཐུབ་པ་ཞིག་གནང་རོགས་གནང་། སྟོང་པ་ཉིད་ཟེར་བ་ཡིན་ན་རེད་བ། སྟོང་པ་ཉིད་ཟེར་ན་ནི་མཐོང་བ་ནང་བཞིན་ཡོད་མ་རེད། ད་དེ་དེ་རེད། ད་དེ་ཁོ་གོ་བརྡ་སྤྲད་ཕྱིར་ཚིག་ཁ་ཐུག་ལབ་བཞག་གི་ན་རང་བཞིན་གྱིས་གྲུབ་པས་སྟོང་པ། བདེན་པར་གྲུབ་པས་སྟོང་པ། སྟོང་པ་སྟོང་རྐྱང་ཟེར་གྱི་ཡོད་མ་རེད། བདེན་པར་གྲུབ་པས་སྟོང་པ་ཟེར་གྱི་ཡོད་རེད། སྟོང་པ་མ་རེད། ཡོད་རེད། ཨ་ནི་སྟོང་པ་ཉིད་ཟེར་ག་ཟེར་གྱི་ཡོད་རེད། བདེན་པར་གྲུབ་པས་སྟོང་པ་ཟེར་གྱི་ཡོད་རེད། ད་འདི་གྲུབ་པ་བྱས། ད་དེ་ནས་བདེན་པར་གྲུབ་པས་སྟོང་པ་ཟེར་ལབ་པ་ལ་རེད་བ། བདེན་པར་གྲུབ་པས་སྟོང་པ་ཟེར་ལབ་ཡོང་དུས་ག་རེ་ཟེར་གྱི་ཡོད་རེད། ཡང་བདེན་པར་གྲུབ་པས་སྟོང་པ་ཟེར་ག་རེ་ཟེར་གྱི་ཡོད་རེད། ད་དྲི་བ་གཅིག་རེད་བ། ད་དེ་ལ་དེ་ཟེར་ཡ་ད་དེ་ལ་ང་ཚོས་འདི་སྦྱང་དགོས་རེད། གནས་བཞི་ཚང་བའི་གཏན་ཚིགས་ཟེར་སྦྱང་དགོས་རེད། ད་མང་པོ་ཞིག་སྦྱང་ད་སྦྱང་ས་ཅིག་མཁྱེན་ད་མཁྱེན་གྱི་ཡོད་རེད། ད་ཡིན་ནའི་འདི་ཅིག་ཁ་ཚུར་འདི་བསྐྱར་སྦྱོང་ཆགས་འགྲོ་རེད། གནས་བཞི་ཚང་བའི་གཏན་ཚིགས། ག་བ་ན་སའི་གནས་དེ་ག་ནས་ཁྲིད་རོགས་གནང་། ག་བ་ན་ད་ཡའི་གནས་དེ་ག་ནས་ཁྲིད་རོགས་གནང་། ཐུགས་ཁྱད་མི་འདུག་ག་བ་ན་སའི་གནས། གནས་བཞི་ཚང་བའི་གཏན་ཚིགས། བ་གོ་ཞ་གོ་བཞི་གྲངས་ཀ་བཞི། གནས་བཞི་ཚང་བའི་གཏན་ཚིགས། ག་བ་ཏ་ན་ཏན་ཚ་གོ་ཚི་ག་ས་ཚིགས། གཏན་ཚིགས། གནས་བཞི་ཚང་བའི་གཏན་ཚིགས་བྱས། ཨོ་ཡ། གནས་བཞི་ཚང་བའི་གཏན་ཚིགས། ད་མི་ཁ་ཤས་ཀྱིས་རྙོག་དྲ་ཞིག་བཟོ། ད་འདི་གཅིག་གཅིག་གི་ལུགས་སྲོལ་རེད། གཉིས་གཉིས་ལུགས་སྲོལ་རེད་ཞིག་ད་འདི་དེ་འདྲ་དགོས་ཡོད་མ་རེད། གནས་འདི་སུའི་ལུགས་སྲོལ་ཡིན་ན་ཡིན་ཤེས་ན་འགྲིག་རེད། ཤེས་ན་ཡིན་ཏོག་ཙམ་འགྲིག་རེད་ད། རང་ཡང་ཁ་ཤས་རྙོག་དྲ་ཚ་ཤོད་དུ་འགྲིག་རེད། སུས་ལབ་སོང་ཟེར་རེད། ཁྱེད་རང་སྐད་ཆ་ར་གནས་བཞི་ཚང་བ་འདི་ག་ཟེར་ན་ཨ་ནི་ཅི་ཞིག་ཁོ་རང་ཡག་པོ་ཨམ་ཅོག་ཁོ་དེ་འདྲ་གོ་མེད་ཡིན་ན་ཁོ་རང་ཤེས་མེད་ཅིག་ཡིན་གྱི་རེད། སུས་ལབ་སོང་ཟེར། དགེ་བཤེས་རྡོ་རྗེ་གྲགས་ལགས། ཁོ་འབྲས་སྤུངས་རེད། ཁོ་རང་ཚོའི་འབྲས་སྤུངས་བློ་གསལ་གླིང་གི་ལུགས་སྲོལ་རེད་དེ། དེ་དྲིན་གྱི་ཡིད་ཆེས་ན་ཡོང་ན་མ་རེད། དེ་འདྲ་ཁྱེད་ཚོ་ལ་ག་དེ་འདྲ་ཡོད་རེད། ར། ད་ཁོ་ག་ལ་ལབ་ཞུ། ང་ཚོ་ཤེས་ན་འགྲིག་འདུག་ང་ཚོ་ཤེས་ཏོག་ཉེ་ཏོག་འགྲིག་ས་རེད། ར། ཁྱེད་ཚོ་དེ་འདྲ་མི་ཁྱེད་ཚོ་འདུག་ད། ཨོ་ཡ། ད་གནས་བཞི་ཚང་བའི་གཏན་ཚིགས་དཔེ་གནད་འགག་ཆེན་པོ་རེད། གནས་བཞི་ཚང་བའི་གཏན་ཚིགས་བྱས། ད་གནས་བཞི། སྟོང་ཉིད་འདི་རིགས་པས་སྒྲུབ་དགོས་ཀྱི་ཡོད་རེད་བ། སྟོང་ཉིད་ཀྱི་བློ་སྦྱོང་བྱས་ནས་ད་སྟོང་ཉིད་ཤེས་པ་བྱེད་དགོས་ཡོད་རེད། ད་བློ་སྦྱོང་བྱས་དེ་ལ་ད་རིགས་པའི་གི་འགྲོས་རེད་པ་བྱས་ཡོང་དུས་ཨ་ནི་དེ་ནི་རིགས་པ་དེ་ལ་གཏན་ཚིགས་ཟེར་གྱི་ཡོད་རེད། རིགས་པ་བཀོད་དེ་རྒྱུ་མཚན་བཀོད་དེ་གཏན་ཚིགས་ཟེར་གྱི་ཡོད་རེད། ད་ཨ་ནི་གཏན་ཚིགས་དེར་གཏན་ཚིགས་མང་པོ་ཡོད་པའི་ནང་ལོགས་ནས་ད་ད་ལྟ་དེ་དཔེ་གོ་བདེ་པོ་ཡོད་རེད། གནས་བཞི་ཚང་བའི་གཏན་ཚིགས་བྱས། ཨ་ནི་ག་འདྲ་ཡིན་ཅིག་ག་ཚོད་རེད། མ་འོངས་པ་ལ་ང་རང་ཚོས་ད་འབྱུང་བར་འགྱུར་བ། ད་ཅི་ཡང་དུས་ཁོམ་ར་བྱུང་བ་ཡིན་ན་ད་མཐའ་བདུན་འགོག་པའི་གཏན་ཚིགས་མང་པོ་ཡོད་རེད། ད་དེ་ཚོ་ཡི་ཏོག་ཙམ་སློབ་སྦྱོང་བྱས་ན་ཡག་པོ་འདུག་ཨོ་རེད། ད་བྱས་ནས་གནས་བཞི་ཚང་བའི་གཏན་ཚིགས་བྱས་ནས་ད་ག་ཚོད་རེད། གནས་བཞི་ཡག་པོ་ཞིག་ཤེས་པ་ཡིན་ན་ཨ་ནི་ང་ཚོ་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་གཞན་པ་ག་རེ་དང་ག་རེ་ཡིན་པ་འདིར་ཚུར་སྦྱར་ཆོག་གི་ཡོད་རེད། འདི་ཤེས་ཚར་འདི་ནས་ཕར་ཁྱེར་བྱས་ཨ་ནི་རིགས་པ་གཞན་པ་ཚོ་ལས་སླ་པོ་ཆགས་འགྲོ་གི་ཡོད་རེད། ལགས་སོ། ད་གནས་བཞི་ཚང་བའི་གཏན་ཚིགས་ཀྱི་གནས་བཞི་དེ། དང་པོ་དེ་དགག་བྱ་ངེས་པའི་གནས་ཟེར། དགག་བྱ་ངེས་པའི་གནས། ད་འོ་ག་ག་དགག་པ་དེ་བྱ། དགག་བྱ་ངེས་པའི་གནས། ང་རོ་ངེ་ས་ངེས། དགག་བྱ་ངེས་པའི་གནས་བྱས། དགག་བྱ་ངེས་པའི་གནས་དང་པོ་དེ། ད་གཉིས་པ་དེ་ལ་ད་གསུང་སྟངས་ར་མང་པོ་ཡོད་རེད། གོ་རིམ་འདི་ད་ཐུགས་ཁྱད་མི་འདུག་གོ་རིམ་འདི་སྔོན་མ་ངས་སྐབས་གཅིག་ལ་སྐྱབས་མགོན་རིན་པོ་ཆེ་དེ་འདྲ་བཀའ་གནང་བ་ཞིག་ངས་འདི་དྲན་གྱི་འདུག་དགག་བྱ་ངེས་པའི་གནས། གཉིས་པ་དེ་ཁྱབ་པ་ངེས་པའི་གནས་ཟེར། ཡང་རིགས་གཅིག་གིས་ཁྱབ་པ་ངེས་པའི་གནས་མཐའ་མ་བཞག་གི་རེད། ད་ཐུགས་ཁྱད་མི་འདུག་བ། གཉིས་པ་དེ་ཁྱབ་པ་ངེས་པའི་གནས། ད་ང་རང་ཚོའི་བླ་མ་སྐྱབས་མགོན་རིན་པོ་ཆེ་གིས་རྩ་བའི་བླ་མས་དེ་འདྲ་བཀའ་གནང་ཡོང་དུས་འོ་འདི་དང་མཐུན་པ་བྱས་ན་ཡག་པོ་ཡོད་རེད། ཁྱབ་པ་ངེས་པའི་གནས། ཁ་ཡ་བཏགས་ཁྱ་བ་ཁྱབ་པ། ཁྱབ་པ་ངེས་པའི་གནས། དགག་བྱ་ངེས་པའི་གནས། ཁྱབ་པ་ངེས་པའི་གནས། ཁ་ཡ་བཏགས་ཁྱ་བ་ཁྱབ་པ། ཁྱབ་པ་ངེས་པའི་གནས། ཨོ་ཡ། ད་དེ་ནས་གསུམ་པ་དེ་ལ་ཨ་ནི་གཅིག་བྲལ་ངེས་པའི་གནས། གཅིག་བྲལ། བ་ར་བཏགས་བྲ་ལ་བྲལ་རེད་བ། གཅིག་བྲལ་ངེས་པའི་གནས། མཐའ་མ་དེ་ལ་དུ་བྲལ་ངེས་པའི་གནས་བྱས། དུ་བྲལ་ངེས་པའི་གནས། ད་ཞ་ཞུ་དུ། དུ་བྲལ་ངེས་པའི་གནས། ཨོ་ཡ། ད་དགག་བྱ་ངེས་པའི་གནས། ཁྱབ་པ་ངེས་པའི་གནས། གཅིག་བྲལ་ངེས་པའི་གནས། དུ་བྲལ་ངེས་པའི་གནས་བྱས་གནས་བཞི། ཨོ་ད་གནས་བཞི་ཚང་བ་བྱུང་འོང་རེད། ཨོ་རེད། ད་དེ་ནམ་རྒྱུན་དབྱིན་ཇི་ནང་ལ་ངས་དེ་འདྲ་དབྱིན་ཇི་ནང་ལ་ཚིག་སྦྱོར་དེ་དཔེ་ཡག་པོ་བྱུང་འདུག་ད་བོད་སྐད་ནང་ལ་ངས་ནམ་རྒྱུན་ཁྲིད་ཀྱི་ཡོད་མ་རེད་བ། ཞེ་པོ་ཁྲིད་ཀྱི་མེད་པ་ཡིན་ཙང་དེ་ཚིག་སྦྱོར་ངས་བསམ་བཏང་ཡོད་མ་རེད་བ། དབྱིན་ཇི་ནང་ཚིག་སྦྱོར་དཔེ་སྙིང་རྗེ་མོ་ཡོད་རེད། དབྱིན་ཇི་ནང་བྱས་པ་ཡིན་ན་ད་དེ་སྡོམ་འདྲ་པོ་ཞིག་རྒྱག་ཡོང་དུས་རེད་བ། སྡོམ་འདྲ་པོ་ཞིག་རྒྱག་ཡོང་དུས་ད་ད་ལྟ་དེ་གནས་བཞི་ཚང་བའི་གཏན་ཚིགས་ད་ནམ་རྒྱུན་དཔེ་ཆ་ཡོངས་གྲགས་རེད་ད། ཡོངས་གྲགས་རེད། ད་འདི་ངས་ནམ་རྒྱུན་སྡོམ་ཞིག་རྒྱག་གི་ཡོད། སྡོམ་འདི་ང་རང་གི་གསར་བཟོ་མཁན་མ་རེད། སྡོམ་གསར་བཟོ་མཁན་མ་རེད། སྐྱེས་ཆེན་དམ་པ་ཚོས་བཀའ་གནང་བཞག་པ་དེ་ཚོས་ངས་ད་ཚིག་ཡར་སྒྲིག་མར་སྒྲིག་བྱས་བཞག་རེད་བ། དེ་སྐྱེས་ཆེན་དམ་པ་གསུངས་བཞག་པ་དེ་ལས་ལྷག་ཅིག་ཡོད་མ་རེད། ད་འདི་ནང་ལོགས་དབྱིན་ཇི་ནང་བྱས་པ་ངས་དེ་འདྲ་བྱས་པ་རེད། དེ་གང་རེད། ཀ་ཡེ་བསྟན་འཛིན་རིན་པོ་འདུག་མི་འདུག་ལ། འོ་ནས་ཀ་ཡེ་བསྟན་འཛིན་རིན་པོ་འདི་ཤོག་དང་། ཀ་ཡེ་བསྟན་འཛིན་རིན་པོ་སྡོམ་འདི་རྒྱག་རེད་ད། ཀ་ཡེ་བསྟན་འཛིན་ད་ལྟ་ཡི་བཅུ་པ་emptiness of objectivity ཟེར་ཞུ་འདི་ལ་ད། ཡ་ཀ་ཟུ། མོ་ལ་ཡོད་ད་མི་སྐྱོ་ཡར་དེ། དེ་ཁ་པ་དེ་ཁ་པ་ཁ་པ་ཁ་པ། མོ་ལ་སྐྱོ་ཡར་ད། བཀྲ་ཤིས་བདེ་ལེགས་གསུངས་ལ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་གསུངས། བཀྲ་ཤིས་བདེ་ལེགས། མ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་འདི་གསུངས། Therefore, emptiness of. Therefore, emptiness of. ད་ཁྱེད་རང་ལབ་ཀྱི་ཡོད། རྣམ་རྒྱལ་ལབ་ད། ཁྱེད་རང་ཨ་མ་ལགས་གཉིས་ཀྱིས་ལབ་ཀྱི་ཡོད་པ་ལབ་ད། གསུངས་ད། Therefore, emptiness of. Therefore, emptiness of. Objectivity of the object. Objectivity of the object. Is. Is. ག་རེ། Objectivity of the object. Objectivity of the object. ད་ཚང་མ་ལབ་ད། Emptiness of. Emptiness of. Objectivity of the object. Objectivity of the object. Is the object with the object. Is the object with the object. ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཞུ་ན། ལགས་སོ། ད་ནི། ད་ཡིན་དེ་ཨ་བུ་ཅི་ར་སོང་དེ། ལགས་སོ། ལགས་སོ། ད་དེ་བ་དེ་ཅོ་ཅོ་བྲིས་ཏེ། ཨོ། ད་དེ་དེ་རེད། ངས་ཨིན་ཇིའི་ནང་ལ་ད་ག་དུས་འཛིན་སོ་ཨིན་ཇི་ནས་སོ་དེ་ག་མེད་ས་བོད་ཡིག་ནང་ལོགས་ངས་ཚུར་དེ་བྱས་ཡོད་མ་རེད། ཨིན་ཇིའི་ནང་དེ་རེད། ད་སྡོམ་རབ་བརྒྱབ་ནས་གནས་གཞི་ཆ་ཚང་ཅིག་བྱས་ཚར་ནི། ཨོ་རེད། ཨོ་རེད། ད་བོད་སྐད་ནང་ཐུགས་བསམ་འགྲིག་འདུག་ཡུལ་དེ་ཡུལ་གྱི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཡུལ་གྱི་རང་བཞིན་ཡིན། ཨོ་རེད། ཡུལ་དེ་ཡུལ་གྱི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་དེ་ཡུལ་གྱི་རང་བཞིན་ཡིན། ཡུལ་དེ་ཡུལ་གྱི་རང་བཞིན་གྱིས་གྲུབ་པའི། ཡུལ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་དེ་ལ་ཡུལ་རང་བཞིན་གྱིས་གྲུབ་པ་ལབ་དགོས་མི་འདུག་ཡུལ་དེ་མ་རེད། ཡུལ་གྱི་རང་མ་རེད། ཡུལ་འོ་རེད། ཡུལ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་ནི། ཡུལ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་ནི་ཡུལ་གྱི་རང་བཞིན་ཡིན། ཡུལ་གྱི་རང་བཞིན་ཡིན། ཡུལ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་ནི་ཡུལ་གྱི་རང་བཞིན་ཡིན། ཡུལ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་ནི་ཡུལ་གྱི་རང་བཞིན་ཡིན། འོ་ད་ཨིན་ཇི་ནང་བྱས་པ་ན། Therefore, emptiness of objectivity of the object is the objectivity of the object. ད་ཨིན་ཇི་ནང་བྲིས་པ་ན། Therefore, emptiness of objectivity of the object is the objectivity of the object. ཡུལ་དེ་ཡུལ་གྱི་རང་བཞིན་གྱིས་སྟོང་པ་དེ་ཡུལ་གྱི་རང་བཞིན་ཡིན་ཟེར་ན། ད་འདི་ནང་ལོགས་འདུག་བལྟས་པ་ན་རེད་བ། འགལ་འདུ་རུ་བརྗོད་རེད། འགལ་འདུ་ལབ་པ་ཡིན་ན། ཡུལ་གྱི་རང་བཞིན་ཡུལ་རང་བཞིན་སྟོང་པ་ལ་ཡུལ་རང་བཞིན་གྱིས་མེད་པ་ལབ་རེད། མེད་པ་ལབ་ཀྱི་ལ་འོ་འདི་རང་བཞིན་ཡིན་ཟེར། འདི་འགལ་འདུ་བརྗོད་རེད། འགལ་འདུ་དེ་མ་རེད་བ། འགལ་འདུ་འདྲ་པོ་བརྗོད་རེད། འགལ་འདུ་འདྲ་པོ་བརྗོད། ད་ཡང་ཅིག་མི་རྣམ་དཔྱོད་ལྡན་པ་ཞེ་པོ་ཡིན་ན་ནི་བས་འདི་ཀློག་ཡོང་དུས་ནས་བས་ཁ་རང་ལམ་སང་བས་དོན་དག་ཧ་གོ་ནས་མོ་ལམ་སང་ཧ་ལས་འགྲོ་རེད། ད་ངས་ལོ་རྒྱུས་ཞུས་པ་འདི་ཟེར། ད་ལྟ་འདི་ག་ཟེར། ཨིས་ར་ཨེལ་ལ་2019་ལོ་ལ་ཚོགས་འདུ་ཆེན་པོ་ཞུས་ཚོགས་རེད། ཚོགས་འདུ་སྐོང་ཚོགས་བྱེད་མཁན་འདི་ཨིས་ར་ཨེལ་ལུང་པ་རེད། ཚོགས་འདུ་སྐོང་ཚོགས་བྱེད་མཁན་འདི་ད་ཀླད་པའི་ཚན་རིག་པ། ཡོ་རོབ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཀླད་པའི་ཚན་རིག་པ་ཡིན་དུས་ཁོ་རང་འདི་ཨིས་ར་ཨེལ་མི་རང་རེད་ཤག་ཡོ་རོབ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཀླད་པའི་ཚན་རིག་པ་རེད། ད་ནིའུ་རོ་སའེན་ཊིསི་ཁོ་རང་གིས་སྐོང་ཚོགས་གནང་སོང་། ད་ཁོ་རང་གི་ལས་རོགས་བྱས་ནས་ཀླད་པའི་ཚན་རིག་པ་དཔེ་མང་པོ་འདུག་ཕེབས་ཤག་ཀླད་པའི་ཚན་རིག་ལོ་བགྲེས་པོ་དེ་འདྲ་འདུག་ལོ་གཞོན་པ་འདུག་མང་པོ་འདུག་ད་དེ་ག་ནང་བཞིན་སེམས་ཁམས་རིག་པ་སྨྲ་བ་དེ་འདྲ་སའི་ཀོ་ལོ་ཇིསི་དེ་འདྲ་མང་པོ་ཞེ་པོ་འདུག་ད་མི་འདྲ་ང་འདྲ་དེ་འདྲ་ཞུ་ཁོ་རང་གིས་དེ་དུས་ང་ཡི་ཕར་བཅར་ཡ་གོ་སྐབས་ཅིག་རག་སོང་། ཨ་ནི་འདི་དུས་ཙམ་པ་ལ་ད་མི་སོ་སོས་གཏམ་བཤད་རེ་བྱས་བྱས་ནས་ད་ཀླད་པའི་ཚན་རིག་པ་ཚོས་གཏམ་བཤད་བྱེད་ཀྱི་འདུག་ད་གཏམ་བཤད་ཨ་ནི་དྲི་བ་བཏང་གི་འདུག་དྲི་བ་ད་དྲི་བ་ང་ཚོ་ཆོས་རེད། ངས་འདི་བཏང་བའི་སྐབས་ལ་མ་ངས་ཅིག་ཁ་སོ་གྲྭ་སའི་ནང་ལོགས་ལ་གྲྭ་སའི་བཏང་ཞོར་བ་ད་འོ་འདི་ང་དྲན་གྱི་འདུག་བྱས་སོང་། ཤེས་རྣམས་ཀྱི་ཚོགས་འདུ་མང་ཆེ་ལ་ད་དྲི་བ་ཞིག་བཏང་ཨ་ནི་ལན་འདི་ཆོ་ཡོད་ནི་མེད་ནི་ཨ་ནི་འདུག་བཞག་བཞག་རེད། ད་ཕ་གི་ཨིས་ར་ཨེལ་གྱི་མི་གཤིས་ཀ་དཔེ་ལོགས་ཀ་རེད་འདུག་བ། ཕ་གི་ལན་འདི་ཏག་ཏག་བྱས་མ་བྱུང་བ་ད་དཔེ་ད་སྐད་ཆ་ལ་དྲི་བ་དཔེ་ཁོ་རང་ནི་དངོས་གནས་དྲི་བ་ག་ཚོད་བཏང་བཞག་ཕོག་དང་མ་ཕོག་སྐད་ཆ་མི་འདུག་བ། ཕ་ཕྱོགས་ལ་ཕོག་ཐུག་རུ་ག་ཚོད་དྲི་བ་བཏང་བཞག་འདུག་དཔེ་ཁོ་རང་ནི་ཕོག་ནི་ཕོག་མ་ཐུབ་མ་ཐུབ་དཔེ་ཁོ་དྲི་བ་བཏང་བཞག་འདུག་བ། དཔེ་ཡག་པོ་འདུག་དེ་འདྲ་བྱས་ནས་ཨ་ནི་ཚོགས་འདུ་ཚང་མ་ཚར་བ་དང་ད་འདི་བྱས་མོ་རེད། ད་ངས་གཏམ་བཤད་བྱེད་པའི་སྐབས་ལ་འོ་འདི་ངས་སྟོང་ཉིད་སྐོར་ཏོག་ཙམ་བཤད་པ་རེད། སྟོང་ཉིད་ཟེར་ཨ་ནི་ད་ therefore empty is objective without the object is objective without objects ལབ་པ་རེད། དེ་ད་ལྟ་དེ་ཚན་རིག་དེ་ཚོགས་འདུ་སྐོང་ཚོགས་གནང་མཁན་གྱི་ཀླད་པའི་ཚན་རིག་པ་ད་ཁོ་རང་དགུང་ལོ་བགྲེས་པོ་རེད། དགུང་ལོ་ཕལ་ཆེར་70་ནས་ཡིན་ས་རེད་དྲན་འདུག་ད་སྐད་གྲགས་ཤིག་མི་ཤོར་རེད་ཤག་ཁོ་རང་བྱས་ཏེ་བས་ཁོ་རང་ནས་ཁོ་ཚོ་གཞན་པ་ལ་ཅེས་སྐད་ཆ་དྲིས་འདུག་ཨ་ནི་ད་ཅིག་ངའི་ཚིག་འདི་ therefore empty is objectivity ཨ་ནི་ག་རེ་རེད་ཟེར་ཚིག་འདི་ཁོས་སྐད་ཆ་དྲིས་འདུག་མི་འདི་ངའི་རྩར་ཁྲིད་རེད་སོང་། ཁོ་ལ་སྐད་ཆ་དྲིས། ཁོ་རང་ལབ་མཁན་ཁོ་རང་རེད། ཁོ་ལ་སྐད་ཆ་དྲིས་ད་སོང་། ངའི་རྩར་དེ་ཨ་ནི་ངས་ལབ་ཡིན་ད། Therefore empty is objective without the object is objective without the ཁོ་རང་སྤུ་གུ་ཆུང་ཆུང་ནང་བཞིན་ཞིག་ནི་དེབ་ནང་ཟིན་བྲིས་བརྒྱབ་བྱས། ཟིན་བྲིས་ངས་ཟིན་ལབ་ཚར་བ་ཟིན་བྲིས་བརྒྱབ་ཚར་ནས་ལམ་སང་མར་ཁྱེར་སྤུ་གུ་ཆུང་ཆུང་བློ་འཛིན་བྱས་ནས། རིག་པ་ཡག་པོ་རེད་བ། ད་རྣམ་དཔྱོད་ཞེ་པོ་ཅིག་རྣམ་དཔྱོད་ལྡན་པ་རེད་བ། དེ་བློ་འདི་ཡམ་འགྲོ་ཚན་ཡིན་ས་རེད་བ། དེ་ད་རྦད་དེ་ཞེ་པོ་ཅིག་ཟབ་པོ་འདུག་རེད། ཨ་ནི་རྦད་ཁོ་རང་ཨ་ནི་དོན་དག་ཁོ་རང་ཧ་གོ་གི་ཡོད་མ་རེད། ཚིག་ཁོ་རང་ནི་རྦད་ཁོ་རང་ཅིག་ཚིག་ལྟ་ཡོང་དུས་ནས་དེ་ནང་ལོགས་ལ་ཟབ་པོ་རེད་ཞུ་དུས་ཨ་ནི་སྤུ་གུ་ཆུང་ཆུང་བློ་འཛིན་བྱས་ནས། དགུང་ལོ་70་ནང་རེད་ད། ཚན་རིག་པ་སྐད་གྲགས་ཆེན་པོ་འདི་རེད། Therefore empty is objectivity is objective without object. Therefore empty is objective is བློ་འཛིན་བྱས་ནས། ཨ་ཕ་ཡིད་མ་ཆེས་རེད་ཤག་ཨོ། ད་འདི་གནས་གཞི་ཚང་མ་གཏན་ཚིགས་འདི་ང་ཚོ་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད། ད་ད་ལྟ་བསྡད་བཞག་གི་བྱས། དེ་ལྟ་བུ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་